དེ་རིང་ང་ཚོ་དེ་ད་ལམ་རིམ་སློབ་ཁྲིད་དེ་ཁྲིད་གོང་ལ་གོང་འདྲ་གོང་ཚང་ཁྲིད་ཚར་ཡོད་རེད། ད་དེའི་གི་སྟེང་ནས་ངེད་ཚོ་ཤར་སྒོམ་བྱེད་ཡག་སྒོམ་རྒྱབ་ཡག་སྟབས་བདེ་བོ་འདྲ་བོ་གི་སྒོམ་རྒྱབ་ཡག་གི་བཟོ་དགོས་འདུག་ད་ངེད་ཚོ། ག་རེ་ཟེར་ན་ལམ་རིམ་ཟེར་བ་དེའི་ནང་ལོགས་ལ་ད་འདི་རེད་རོ། ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་བྱེད་པ་ལ་དམིགས་ཡུལ་གསུམ་རང་རེད་རོ། དམིགས་ཡུལ་གསུམ་རང་རེད། ད་ང་ཚོ་དམིགས་ཡུལ་དེ་ལ་གསུམ་རང་རེད། དམིགས་ཡུལ་དེ་ལ་གསུམ་ག་རེ་ཟེར་བ་ཡིན་ན། སྐྱེ་བ་ཕྱི་མ། མངོན་མཐོ་ལྷ་དང་མིའི་གི་སྐྱེ་བ་ལེན་ཡག་ཨ་ནི་མངོན་མཐོ་ལྷ་མིའི་གི་གོ་འཕང་ཐོབ་ཡག་དེའི་ཆེད་དུ། དམིགས་ཡུལ་དེ་གཅིག་སེམས་བསྐྱེད། དམིགས་ཡུལ་གཉིས་པ་དེ་ལ། ཐར་པ་ཐོབ་ཡག་གི་ཆེད་དུ། རང་ཉིད་ཙམ་ཐར་པ་ཐོབ་ཡག་གི་ཆེད་དུ། གཅིག་བྱས། དམིགས་ཡུལ་གསུམ་པ་དེ་ལ་སེམས་ཅན་ཐམས་ཅད་ཀྱི་དོན་དུ་རང་ཉིད་ཐར་པ་ཐོབ་ཡག་ད་དེ་གསུམ་དེ་རེད། དམིགས་ཡུལ་དེ་གསུམ་དེ་རེད་རོ། གཞན་པ་གང་ཡོད་མ་རེད། ཡང་ན་སྐྱེ་བ་ཕྱི་མ་ལ། ཨ་ནི་ངེད་ཚོ་མངོན་མཐོ་ལྷ་དང་མིའི་ཨ་ནི་གོ་འཕང་ཐོབ་ཡག་ཅིག་སྐྱེ་བ་ཐོབ་ཡག་ཅིག་ཡང་ན་རང་ཉིད་གཅིག་པུ་ཐར་པ་ཐོབ་ཡག་ཅིག་ཡང་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཡག་ཅིག་ཐར་པ་ཐོབ་ཡག་འདི་གསུམ་རེད་དམིགས་ཡུལ། ད་དེ་གསུམ་དེ་དམིགས་ཡུལ་དེ་གསུམ་གྲུབ་པ་ལ་ཆོས་བྱེད་སྟངས་གསུམ་རང་རེད། ཆོས་བྱེད་ཡག་ཆོས་གསུམ་རང་རེད་ད། ཆོས་བྱེད་ཡག་གི་ཆོས་གསུམ་དེ་ག་རེ་རེད་ལབ་ཡོང་བ་ཡིན་ན། སྐྱེས་བུ་ཆུང་ངུ་གི་ཆོས་བྱེད་ཡག་གཅིག་སྐྱེ་བ་རྗེས་མ་མངོན་མཐོ་ལྷ་མིའི་གི་གོ་འཕང་ཐོབ་ཡག་གི་ཆེད་དུ་སྐྱེས་བུ་ཆུང་ངུ་གི་ཆོས་བྱེད་ཡག་གཅིག་ཨ་ནི་ཚེ་འདིའམ་ཚེ་ཕྱི་མ་ལ་རང་ཉིད་གཅིག་པུ་ཐར་པ་ཐོབ་ཡག་གི་ཆེད་དུ་སྐྱེས་བུ་འབྲིང་གི་ཆོས་བྱེད་ཡག་གཅིག་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཡག་གི་ཆེད་དུ་སྐྱེས་བུ་ཆེན་པོ་གི་ཆོས་བྱེད་ཡག་གཅིག་ད་དེ་གསུམ་དེ་རེད། ཆོས་བྱེད་ཡག་དེ་ཡང་རྣམ་པ་གསུམ་རེད། ཆོས་བྱས་ནས་དམིགས་ཡུལ་དེ་ཡང་གསུམ་རང་རེད། ད་ཆོས་ག་བ་ལ་བཤད་སོང་ན་ག་རེ་བྱས་སོང་བ་ཡིན་ན། དེ་གསུམ་དང་འབྲེལ་བ་ཅིག་དགོས་ཡོད་རེད། དམིགས་ཡུལ་དེ་གསུམ་དང་འབྲེལ་བ་ཅིག་དགོས་ཡོད་རེད། དེ་གསུམ་དང་འབྲེལ་བ་ཆགས་མི་འདུག་ན་ཆོས་དེ་ཆོས་ཆགས་ཡོད་མ་རེད། ཆོས་དེ་ཆོས་ཆགས་ཡོད་མ་རེད། སྐྱེ་བ་ཕྱི་མ་མངོན་མཐོ་ལྷ་མིའི་གི་གོ་འཕང་ཙམ་ཡང་ཐོབ་ཡག་གི་ཆེད་དུ་རེད་མི་འདུག་ན། ཁྱོད་རང་ག་རེ་བྱས་པ་ཡིན་ན་དེ་ཆོས་རེད་ཡོད་མ་རེད། ད་གང་ལྟར་ཆོས་ཆགས་ཡོད་མ་རེད། དེ་བྱས། ད་ངེད་ཚོ་སྐྱེས་བུ་ཆུང་ངུའི་སྐོར་དེ་བཤད་ཚར་རེད། རེད་བ། སྐྱེས་བུ་ཆུང་ངུའི་སྐོར་དེ་བཤད་ཚར་རེད། ག་འདྲས་བཤད་རེད་ཟེར་ན། སྐྱེས་བུ་ཆུང་ངུ་ལ་ཆོས་ག་རེ་བྱེད་ཀྱི་འདུག་ལབ་ཡོང་དུས་ངེད་ཚོ་སྐྱེ་བ་རྗེས་མ་མི་དང་ལྷ་དང་ལྷ་མ་ཡིན་གྱི་ལུས་རྟེན་ཐོབ་པ་ལ་ཆོས་ག་རེ་བྱེད་ཀྱི་འདུག་དྲི་བ་གཏོང་ཡོང་དུས། ད་ངེད་ཚོ་ཆོས་བྱེད་ཡག་དེ་ལ། དང་པོ་དེ་ལ། ངས་དཔེ་ཆ་ཅིག་གཏོང་བཞག་ཡིན། ད་དཔེ་ཆ་དེའི་སྟེང་ནས་ལབ་ཡིན་ངེད་ཚོ། ཨ་ནི། རྗེས་མ་ཁྱོད་རང་ཚོ་དེ་བལྟས་ནས་དེ་བྱས་པ་ཡིན་ན་སྟབས་བདེ་བོ་རེད་ཤག་དེ་ཏག་ཏག་བྱས་པ་ཡིན་ན། འདི་ཁྱོད་རང་ཚོ། ངེད་ཚོ་གང་ག་ལ་ཡོད་བ། དཔེ་ཆ་ཡོད་རེད་བ། ངེད་ཚོ། དཔེ་ཆ་དེ་ལྟ་བྱེད་རེད་བ། འདི་ནས་ལ་མ་ཅིག་མི་འདི་འདྲས་མ་ཀློག་བཞག་པ་ཡིན་ན་རེད་བ། བྱང་ཆུབ་ལམ་གྱི་རིམ་པའི་གི་ཁྲིད་ཡིག་འཇམ་དཔལ་ཞལ་ལུང་ཟེར་གྱི། མཆོད་པར་བརྗོད་པ་ཟེར་ལབ་ཡོང་དུས་ད་དེ་ནས་ཕར། ཆོས་དེ་བྱེད་པ་ལ་ངེད་ཚོ་ད་ཅིག་ཆོས་འདི་འདྲས་འདི་འདྲས་བྱེད་ཀྱི་ཡིན་དམ་བཅའ་ཟེར་དུས་ཁས་ལེན་འདྲ་བོ་ཅིག་དགོས་ཡོད་རེད་ཟེར་ཡག་སྦྱོར་བ་དང་པོ་དེ་ལ་དེ་ཅིག་བྱེད། ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་གི་ཚུལ་ཟེར་བ་དེ། ད་དང་པོ་དེ་ལ་དེ་སླེབས་རེད་རེད་བ། ངེད་ཚོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་གི་ཚུལ་ཟེར་བ་དེ། དེ་སྐྱེས་བུ་ཆེན་པོ་ལ་དགོས་ཡོད་རེད། འབྲིང་ལ་དགོས་ཡོད་རེད། ཆུང་ངུ་ལ་དགོས་ཡོད་རེད། གང་ག་ལ་དགོས་ཡོད་རེད། དེ་གསུམ་གའི་ཁོངས་སུ་མ་རེད། ག་ཟེར་བ་ཡིན་ན། བཤེས་གཉེན་ཟེར་ན་མ་ཟེར་ན། ཨ་ནི། སོ་སོ་གི་རྒྱུད་ལ་རྟོགས་པ་སྐྱེ་བའམ་སོ་སོ་གི་རྒྱུད་ལ་ད་ཀྱི་ཧ་གོ་བའི་གི་བློ་དེ་སྐྱེ་བ་ལ་དགེ་རྒན་གྱིས་ངེས་པར་བསྟེན་དགོས་རེད་ཟེར་བ། ད་དེའི་སྐབས་ལ་བཤེས་གཉེན་བསྟེན་ཚུལ་གོམ་ག་ཚོད་བརྒྱབ་ན་འདི་ལ་བརྒྱབ་ན་འགྲིག་ཡོད་རེད། རེད་བ། བཤེས་གཉེན་བསྟེན་ཚུལ་སྐོར་དུ་གོམ་ག་ཚོད་བརྒྱབ་པ་ཡིན་ན་སོ་སོ་གི་རྩ་བའི་བླ་མ་དང་དཔེར་ན་རྒྱལ་བ་རིན་པོ་ཆེ་ལ་སོགས་པ་བཀའ་དྲིན་ཆེན་པོ་ཡིན་པའི་གི་རྒྱུ་མཚན་དང་ད་དེའི་རིགས་ལ་སོགས་པ་འདི་གི་ས་བཅད་འདིའི་སྟེང་ལ་གོམ་བརྒྱབ་ན་འགྲིག་ཡོད་རེད། བཤེས་གཉེན་བསྟེན་ཚུལ་སྐོར་དུ་འདིའི་ཚིག་དུ་མ་སྐྱོར་གྱིས་དེ་ལ་གོམ་བརྒྱབ་ན་འགྲིག་ཡོད་རེད། དེའི་འོག་དེ་ནས་ལས། ད་སྐྱེས་བུ་ཆུང་ངུ་སླེབས་ཡོད་རེད། དལ་བའི་རྟེན་ལ་སྙིང་པོ་ལེན་པའི་གི། དལ་བའི་རྟེན་ལ་སྙིང་པོ་བླང་བའི་གི་ཆེད་དུ་བསྐུལ་བ་ལབ་འོང་དུས། ད་སོ་སོ། ལུས་རྟེན་དེ་རྩ་ཆེན་པོ་ཡིན་པ། ཨ་ནི། ལུས་རྟེན་དེ་དཔེར་ན་རོ་དལ་བའི་རྟེན་དེ་ཡིད་ནོར་ལས་ལྷག་འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན་ཟེར་བ་དེ། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ་ཟེར་བ་དེ། ད་གང་ལྟར་སོ་སོ་གི་ལུས་རྟེན་དེ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་གི་ལུས་རྟེན་རྩ་ཆེན་པོ་ཡིན་པ་ཅིག་དེའི་ཁ་ཐོག་ལ་གོམ་དགོས་ཡོད་རེད། རེད་བ། དད་པ་རྒྱུད་དུ་འགྱུར་བ་ཅིག་གོམས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ཟེར་བ་ཡིན་ན། འདི་ཐོབ་ཁག་པོ་དང་རག་ཁག་པོ་འདི་འདྲ་ཅིག་རག་བསྡད་པའི་སྐབས་ལ་ཆོས་ཅིག་མ་བྱས་ན། རྗེས་མ་གོ་སྐབས་ཟེར་བ་དེ་ལས་སླ་བོ་མ་རེད་བསམ་པའི་གི་བསམ་བློ་དེ་དེ་ལ་དད་པ་རྒྱུད་དུ་འགྱུར་བ་རྒྱུ་དེ་འདིའི་ཁ་ཐོག་ལ་སྒོམ་དགོས་ཡོད་རེད། རེད་བ། དེ་གཅིག་ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། ད་སྐྱེས་བུ་ཆུང་ངུ་གི་སྐོར་དེ་རེད། ཐུན་མོང་བ་ཟེར་བ་དེ་སྐྱེས་བུ་འབྲིང་དང་ཆེན་པོ་དེ་ཚོ་གི་ངན་སོང་ལ་མ་སྐྱེ་བའི་གི་ཆེད་དུ་ལམ་ཉམས་ལེན་བྱེད་དགོས་ཡོད་རེད། ཐུན་མོང་བ་ལབ་དགོས་པའི་རྒྱུ་མཚན་དེ་རེད། རེད་བ། ད་དེ་ནས་འགོ་བཙུགས་ཡོད་རེད། དང་པོ་དེ་ལ་སྐྱེས་བུ་ཆུང་ངུའི་སྐོར་ལ་ལམ་ཉམས་ལེན་བྱེད་ཡོང་དུས། སོ་སོ་ཆོས་བྱེད་ཡག་གི་བསམ་བློ་གཏོང་ཡག་གི་ཆེད་དུ། སོ་སོ་དལ་བརྒྱད་འབྱོར་བཅུ་ཚང་བའི་གི་མི་ལུས་ཐོབ་བསྡད་པ་དེ་བསམ་བློ་ཅིག་གཏོང་བྱེད། གཉིས་པ་དེ་ལ། དལ་བརྒྱད་འབྱོར་བཅུ་ཚང་བའི་གི་མི་ལུས་དེ་ཐོབ་བསྡད་པའི་སྐབས་སུ་ཆོས་ངེས་པར་དུ་ད་ལྟ་རང་ལ་བྱེད་དགོས་ཀྱི་འདུག་བསམ། མ་བྱས་ན། འཆི་བ་མི་རྟག་པའི་ཟེར་བ་དེ་ཡོང་གི་རེད་བསམ་པའི་བསམ་བློ་དེ་དེ་ལ་གཏོང་དགོས་ཀྱི་ཡོད། འཆི་བ་མི་རྟག་པའི་སྐོར་དེ་དེ་ལ་བསམ་བློ་གཏོང་དགོས་ཀྱི་ཡོད། ཁྱོད་རང་ཚོ་དཔེ་ཆ་དེ་མགོ་མགོ་དེ་ན་ཡོད་ད། ཁྱོད་རང་ཚོ་དཔེ་ཆ་དེ་མགོ་མགོ་དེ་ལ་ལྟ་ཤོག་ཁྱོད་རང་ཚོ། ཨ་ནི། འཆི་བ་མི་རྟག་པའི་སྐོར་དེ་དེ་ལ་བསམ་བློ་གཏོང་དགོས་ཀྱི་ཡོད། ད། འཆི་བ་ཏན་ཏན་ཡིན་པ། ནམ་འཆི་ངེས་མེད་ཡིན་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཟེར་བ་ས་བཅད་ཁ་ཤས་བརྗོད་པ་དེ་ལ་བསམ་བློ་མི་རྟག་པའི་སྐོར་དེ་ག་ཚོད་སྒོམ་རྒྱབ་པ་ཡིན་ན། འདིའི་ཁ་ཐོག་ལ་སྒོམ་རྒྱབ་དགོས་ཡོད། དེ་བསམ་བློ་གཏོང་ནི་དེ་ལ་སྒོམ་རྒྱབ་དགོས། དེ་ནས་མ། མི་རྟག་པ་ཡིས་འཆི་བ་ངེས་མེད་ཡིས་ཤི་ཚར་ནས་ག་རེ་ཡོང་གི་རེད་ཟེར་ལབ་འོང་དུས། ངན་འགྲོའི་སྡུག་བསྔལ་བསམ་པ་ཟེར་བ་དེ་སྒོམ་རྒྱབ་དགོས་ཡོད། དེ་ལ། ད་ཀྱི་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་ཤིང་སྐོམ་པའི་གི་སྡུག་བསྔལ། དུད་འགྲོ་ལ་གླེན་ཞིང་ལྐུགས་པའི་གི་སྡུག་བསྔལ་ཟེར་བ་དེ་ངན་སོང་གསུམ་གྱི་སྡུག་བསྔལ་དེ་དེ་ལ་བསམ་བློ་གཏོང་དགོས་ཡོད་རེད། ག་རེ་ཟེར་ན། དེ་བསམ་བློ་གཏོང་བ་ཡིན་ན་སོ་སོ་ཆོས་བྱེད་ཡག་དེ་དྲན་ཡོད་རེད་བ། དེའི་ཆེད་དུ་རེད། ཨ་ནི་དེའི་འོག་ལ། བསྟན་པ་ལ་འཇུག་པའི་གི་སྒོ་སྐྱབས་སུ་འགྲོ་བ། སྐྱབས་འགྲོ་བསམ་བློ་གཏོང་དགོས་ཡོད། སྐྱབས་འགྲོ་ཟེར་བ་དེ་ག་འདྲས་ཀྱི་བསམ་བློ་གཏོང་དགོས་རེད་ཟེར་བ་ཡིན་ན། སྐྱབས་འགྲོ་ཟེར་ལབ་ཡོང་དུས་ང་ཚོ། ང་ཚེ་འདི་ལ་སུ་ལ་སྐྱབས་བཅོལ་ན་བཅོལ་ཆོག་རེད། ནང་མི་ལ་སྐྱབས་བཅོལ་ན་བཅོལ་ཆོག་རེད། དཔོན་པོ་ལ་སྐྱབས་བཅོལ་ན་བཅོལ་ཆོག་རེད། སློབ་སྦྱོང་ཡོད་ཆོག་ལ་སྐྱབས་བཅོལ་ན་བཅོལ་ཆོག་རེད། ག་རེ་ཡིན་ན་སྐྱབས་བཅོལ། ཡིན་ན་ཡང་ཤི་བའི་སྐབས་སུ་དཀོན་མཆོག་གསུམ་མ་གཏོགས་པ་ལ་སུ་གཅིག་གིས་ང་སྐྱབས་ཐུབ་མ་རེད་བསམ་པའི་བསམ་བློ་དེ་གཏོང་དགོས་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་ལབ་དུས་སྐྱབས་སུ་འགྲོ་ཐོག་དེ་རེད། ག་རེ་ཟེར་ན་ཤི་བའི་སྐབས་སུ་ལམ་སྟོན་ཚད་དང་ལྡན་པ་བྱེད་ཐུབ་མཁན་དེ་སངས་རྒྱས་མ་གཏོགས་ཡོད་མ་རེད། རེད་བ། དེ་མེད་པ་ཡིན་ཙང་སངས་རྒྱས་ལ་སྐྱབས་སུ་འགྲོ་དགོས་ཡོད་རེད་ལབ། དངོས་གནས་ཀྱི་ངན་སོང་དང་ཨ་ནི་ཀྱི་དམྱལ་བ་ཡི་དྭགས་དུད་འགྲོ་ལ་མི་སྐྱེ་བ་དེ་ལས་སྐྱོབ་ཐུབ་པའི་གི་ནུས་པ་དེ་སུ་ལ་ཡོད་ཟེར་ན། ཆོས་དཀོན་མཆོག་ལ་མ་གཏོགས་སུ་གཅིག་ལ་ཡོད་མ་རེད་ལབ་རེད། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་དེ་རེད། དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་དེ་ཆོས་སྒྲུབ་པའི་གི་སྐབས་སུ་རོགས་པ་འདྲ་བོ། ད་ང་ཚོ་ཆོས་གྲོགས། ད་ལྟ་ང་ཚོ་ད་དགེ་འདུན་དཀོན་མཆོག་གི་ཚོགས་འདྲ་བོ་ཨེ་འདྲས་ཅིག་བྱས་ན་འགྲིག་ཡོད་རེད། ང་ཚོ་ཅིག་སློབ་ཚན་འགྲོ་ཅིག་མཉམ་དུ་ཧ་ཧོ་ཅིག་མང་པོ་ཅིག་མཉམ་དུ་ཡོད་པ་ན་སློབ་སྦྱོང་བྱེད་ཡག་ཤུགས་སླེབས་ཡག་ཅིག་གི་ཕར་ཚུར་ཤེས་ཅིག་གོ་རྟོགས་སྤེལ་ཡག་ད་དགེ་འདུན་ཟེར་བ་དེ་དེ་རེད། ཆོས་སྒྲུབ་པའི་གི་རོགས་པ་ལབ་པ་རེད། དེ་འདྲའི་གི་ཕན་ཐོགས་དེ་གི་ངན་སོང་ལས་སྐྱབས་ཡག་གི་ཆེད་དུ་སྤྱིར་བཏང་གི་འཕགས་པའི་གང་ཟག་འདྲ་བོ་ཅིག་བཞག་ཡོད་པ་ཡིན་ན་ཡང་ད་དེ་འདྲ་ཅིག་བྱེད་རེད་བ། ད་དེའི་འོག་དེ་ནས་ལས། བདེ་ལེགས་ཐམས་ཅད་ཀྱི་རྩ་བ། ལས་འབྲས་གོམས་པ་ཟེར་བ་དེ་རེད་བ། ད་ག་རེ་ཟེར་བ་ཡིན་ན་ལས་རྒྱུ་འབྲས་ཟེར་བ་དེ་བསམ་བློ་གཏོང་དགོས་རེད་ཟེར་བ། དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ་ཙམ་གྱིས་ཕན་གྱི་མ་རེད། སོ་སོ་གི་ལས་རྒྱུ་འབྲས་བསམ་བློ་གཏོང་དགོས་རེད། ད་ལས་ཡག་པོ་བྱས་ན་ཨ་ནི། ཡར་བདེ་འགྲོ་ལ་སྐྱེ་ཡོད་བ། ལས་སྡུག་ཅག་བྱས་ན་མར་དམྱལ་བ་ལ་སྐྱེ་ཡོད་པའི་སྐོར་དེ་བསམ་བློ་དེ་ལ་གཏོང་དགོས་ཡོད། ལས་རྒྱུ་འབྲས་སྐོར་དེ། སྐྱེས་བུ་ཆུང་ངུའི་ཆོས་དེ་རེད། ད་སྐྱེས་བུ་ཆུང་ངུ་ལ་སྒོམ་བརྒྱབ་ན། ང་དེ་རིང་ལམ་རིམ་ཤར་སྒོམ་བྱེད་ཀྱི་ཡིན། སྐྱེས་བུ་ཆུང་ངུའི་སྐོར་གྱི་སྒོམ་རྒྱག་གི་ཡིན་བསམ་པ་ཡིན་ན། འོ་དེའི་སྐོར་ཨ་ནི་དུས་ཚོད་རིང་པོ་ཡོད་ན། སྡེ་ཚན་རེ་རེ་ལ་ཕར་རྒྱས་ཤིང་རྒྱས་པ་སྒོམ་རྒྱོབ། དུས་ཚོད་ཞེ་དྲག་མེད་པ་ཡིན་ན་ཐུང་ཐུང་གི་མར་སྒོམ་རྒྱབ་བྱས་ན་འགྲིག་ཡོད་རེད། བསམ་བློ་གཏོང་ནས་དེ་འདྲའི་བྱས་ནས་སྒོམ་རྒྱབ་བསྡད་པ་ཡིན་ན་ལམ་རིམ་ཤར་སྒོམ་ཟེར་བ་འགྲོ་ཐོག་དེ་རེད། རེད་བ། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱོང་ཚུལ་ཟེར་བ་དེ། ད་ངེད་ཚོ་དེ་རེད། སྡུག་བསྔལ་འཁོར་བའི་ཉེས་དམིགས་བསམ་པ་ཟེར་བ་དེ་སྡུག་བསྔལ་བདེན་པའི་སྐོར་བཤད་ཡོད་རེད། ད་ངེད་ཚོ་ད་ལྟ་དེ་ལ་འགྲོ་བསྡད་ཡོད་རེད། སྡུག་བསྔལ་བདེན་པའི་གི་སྐོར་དུ་འགྲོ་བསྡད་ཡོད་རེད། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ་ཟེར་ལབ་འོང་དུས་སྡུག་བསྔལ་བདེན་པ་དེ་ཀུན་འབྱུང་ལས་བྱུང་བའི་སྐོར་ཡིན་པ་ཤེས་པ། ཨ་ནི། རྟེན་འབྲེལ་ཡན་ལག་12་སྐོར་ཅིག་བཤད་འདུག་དེ་ཅིག་ཡོང་བ་རེད། ཨ་ནི་འཁོར་བ་ལས་ཐར་བའི་གི་ལམ་ཉམས་ལེན་གྱི་རིམ་པ་ལམ་བསྟན་ཟེར་བ་དེ་བཤད་ཡོད་རེད། ཨ་ནི། དེ་ནི་སྐྱེས་བུ་ཆེན་པོའི་སྐོར་ལ་བཤད་འགྲོ་གི་ཡོད་རེད། རེད་བ། ད་ག་རེ་ཟེར་བ་ཡིན་ན་བདེན་པ་བཞི་དེ་སྐྱེས་བུ་འབྲིང་ཁམས་ཐོག་ལ་ཕར་བཤད། ད་དེའི་འོག་ལ་སྐྱེས་བུ་ཆེན་པོ་བཤད་ཀྱི་ཡོད་རེད། སྐྱེས་བུ་ཆེན་པོ་ལ་བཤད་འོང་དུས་དང་པོ་བྱང་ཆུབ་སེམས་ཀྱི་བཤད་ཀྱི་རེད། སྙིང་རྗེ་བཤད་ཀྱི་རེད། དེ་ནས་ཕར་ཕྱིན་དྲུག་དེ་བཤད་ཀྱི་རེད། གཙོ་བོ་དེ་ག་རེད་ད། སྦྱིན་པའི་ཕར་ཕྱིན། བཟོད་པའི་ཕར་ཕྱིན། བརྩོན་འགྲུས་ཕར་ཕྱིན། བསམ་གཏན་ཕར་ཕྱིན། ཤེས་རབ་ཀྱི་ཕར་ཕྱིན་ཟེར། ཨ་ནི་དེའི་ཁ་ཐོག་ལ་ཏོག་ཙམ་འདུག་ ད་དེ་ང་ཚོ་ད་ལྟ་ཞེ་པོ་འགྲོ་མི་དགོས་པ་ཅིག་རེད་བ། འོ་དེ་དེ་རེད། ཁྱོད་རང་ཚོ་མར་ཅིག་ལྟ་དང་ས་བཅད་ག་རེ་ག་རེ་ཡོང་འདུག་སྡེ་ཚན་དེ་ག་རེ་ག་རེ་ཡོང་འདུག་ལམ་རིམ་ནས་ལྟ་བ་ཡིན་ན་འདི་ནས་རེད། བྱང་ཆུབ་སེམས་སྦྱོང་བའི་གི་རིམ་པ། ག་འདྲས་སྦྱོང་དགོས་མིན། ཨ་ནི་སེམས་ཅན་ཆོ་གའི་གི་གཟུང་བ་ཆོ་ག་སེམས་ཅན་གྱི་སྤྱོད་པ་ལ་སློབ་པའི་གི་ཚུལ། རང་རྒྱུད་སྨིན་པར་བྱེད་པ་གི་ཕར་ཕྱིན་དྲུག་ལ་བསླབ་པ་ཟེར་ལབ་ན་ཕར་ཕྱིན་དྲུག་དེ་སྦྱིན་པའི་ཕར་ཕྱིན། སྦྱིན་པ་ག་འདྲས་གཏོང་དགོས་རེད། ཚུལ་ཁྲིམས་ག་འདྲས་སྲུང་དགོས་རེད། བཟོད་པ་ག་འདྲས་སྒོམ་དགོས་རེད། བརྩོན་འགྲུས་ག་འདྲས་བྱེད་དགོས་རེད། བསམ་གཏན་ག་འདྲས་སྒོམ་དགོས་རེད། ཤེས་རབ་ག་འདྲས་སྒོམ། ཨ་ནི་གང་ཟག་གི་བདག་མེད་ཉམས་སུ་ལེན་པ་དང་ཆོས་ཀྱི་བདག་མེད་ཉམས་སུ་ལེན་པ། ཨ་ནི་གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་ཟེར་བ་དེ་ནི་ལམ་རིམ་རྫོགས་འགྲོ་གི་ཡོད་རེད། ད་ལམ་རིམ་གྱི་བརྗོད་ཡ་དེ་དེ་རེད། དོན་དག་རྡོག་རྡོག་རེད་བ། ད་ངེད་ཚོ་དེ་རིང་ཏོག་ཙམ་ཚོ་རོབ་ཙམ་ཙམ་དེའི་སྒོམ་རྒྱོབ་དེ་ད་ལྟ་ཁྱོད་རང་ཚོ་གི་ག་བ་ལ་སྒོམ་ན་སྒོམ། སྐྱེས་བུ་ཆུང་ངུའི་སྐོར་ལ་སྒོམ་ན་སྒོམ། སྐྱེས་བུ་འབྲིང་གི་སྐོར་ལ་སྒོམ་ན་སྒོམ། སོ་སོ་གི་ག་རེ་སྒོམ་ཉན་བྲོ་བ་ཡིན་ན། ས་བཅད་གཅིག་རང་སྒོམ་ན་སྒོམ། ས་བཅད་རིམ་པས་བྱས་ན་མར་སྒོམ་ན་སྒོམ། ག་བ་ལ་སྒོམ་ན་སྐར་མ་གཅིག་གཉིས་སྒོམ་དེ་ངེད་ཚོ། ཨོ་ལགས་སོ། བཀའ་དྲིན་ཆེ། ཨ་ནི་བསྐྱར་བཤད་ཅིག་གནང་རོགས་གྱིས། ཨ་མ་རྡོ་རྗེ། ལགས་སོ། དགེ་བཤེས་ལགས་དང་ནི། སློབ་ཕྲུག་རྣམ་པ་ཚང་མ་ལ་ནི་ཞོགས་པ་བདེ་ལེགས་ཞུ་ཡས་ཡིན། དགེ་བཤེས་ལགས་ང་དེ་ཁ་སང་ངག་ཐོག་ནས་ད་ཡང་སྐྱོར་ཐུབ་མི་འདུག་ར། དེ་གཅིག་མར་བྲིས་བཞག་ཡིན་པ། ཨོ་ཁེ། འདི་ང་དེ་མར་ཀློག་ཆོག་པ་ཞུ་རོགས་བྱེད། ཡ་ལ་འདི་ནོར་འཁྲུལ་ད་ཡོད་ར། དེ་ཏིས་མང་པོ་འདྲ་བོ་ཅིག་ཆགས་སོང་། ཨ་ནི་དགོངས་དག་ཞུ་ཡས་ཡིན། ཡ། ཨ་ནི་ཁ་སང་བདུན་ཕྲག་དེ་ལ་ནི་སྡུག་བསྔལ་གསུམ་གྱི་སྐོར་ལ་གསུངས་སོ། ཨ་ནི་ད་སྡུག་བསྔལ་གསུམ་དེ་འགྱུར་བའི་སྡུག་བསྔལ་དང་། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་གསུམ་རེད་བཞག་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་དེ་སོ་སོ་ལ་རྨ་ཡོད་པ་དེ་གང་ལ་ཨ་ནི་ཚྭ་བྱུགས་པ་ཡིན་ན་ས་དེ་ན་ཟུག་མང་པོ་བཏང་གི་རེད་བ་ས། དེ་སྡུག་བསྔལ་གྱི་སྡུག་བསྔལ་རེད་གསུངས་སོ། ཨ་ནི་དེ་སྡུག་བསྔལ་གྱི་སྡུག་བསྔལ་རེད་གསུངས་སོ། ཨ་ནི་བདེ་བའི་སྡུག་བསྔལ་དེ་སྡུག་བསྔལ་ལ་གྱུར་པ་དེ་འགྱུར་བའི་སྡུག་བསྔལ་རེད་གསུངས་སོ། ཨ་ནི་སོ་སོ་སྐྱེ་བོ་དེ་སྤུ་གུ་ནང་བཞིན་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་བདེ་བ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད་གསུངས་སོ། ཨ་ནི་ཐོག་གཅིག་ནས་མགོ་ནས་མར་རྐང་པ་ཡན་ཆད་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད་གསུངས་སོ། ཨ་ནི་འཁྱག་པའི་ནང་ལ་ཚུད་བཞག་པ་གཅིག་ཆགས་པ་ཡིན་པ་ཡིན་དུས་ས་དེའི་ནང་ནས་མ་ཐར་བར་དུ་ས་དྲོ་བོ་ཡོང་ཡས་དེ་ཡོད་མ་རེད་གསུངས་སོ། ལས་དང་ཉོན་མོངས་ཀྱི་འཁོར་བ་ལ་སྐྱེ་བ་ལེན་པ་ཡིན་ཙང་ས་སྡུག་བསྔལ་མ་གཏོགས་བདེ་བ་ཡོད་མ་རེད་གསུངས་སོ། དེ་ལྟར་འདི་ག་རེ་རེད་ལབ་ན་ས་སྡུག་བསྔལ་གསུམ་གྱི་ཐོག་ནས་ས་བཤད་པ་རེད། འདི་བཤད་ནས་དགོས་པ་གང་ཡོད་རེད་ལབ་ན་ས་སྡུག་བསྔལ་གསུམ་གྱི་གནས་སྟངས་འདི་མར་བཤད་ཡོང་དུས་ས་སྡུག་བསྔལ་གྱི་སྒོ་ལ་ཀུན་འབྱུང་བཤད་ཀྱི་ཡོད་རེད་གསུངས་སོ། སྡུག་བསྔལ་གྱི་བཤད་ཟིན་པ་རྗེས་ལ་ས་སྡུག་བསྔལ་གྱི་སྡུག་བསྔལ་ཡིན་པ་ཧ་གོ་དུས་ས་དེ་ག་ནས་ཡོང་བའི་བསམ་བློ་བཏང་ན་ས་དེ་ཀུན་འབྱུང་བདེན་པ་ཡོང་གི་ཡོད་རེད་གསུངས་སོ། བརྗོད་བྱ་དེ་སྡུག་བསྔལ་གསུམ་དེ་རེད་གསུངས་སོ། མཐར་ཐུག་གི་མི་ལུས་བདེན་པ་བཞི་གི་བློ་སྦྱོང་བྱེད་པ་ས་ཐར་པ་ཐོབ་པ་ལ་བྱེད་པ་དེ་རེད་གསུངས་སོ། དེ་དག་རྡོག་རྡོག་བཤད་ན་ས་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ལ་ས་ཉོན་མོངས་ལ་སྐྱེས་པ་དེ་ལ་གཟུགས་པོ་དེ་ས་སྐྱེ་བ་བླངས་པ་ཕྱིན་ཆད་ས་ད་ལྟའི་ཕུང་པོ་དེ་བརྟེན་ནས་སྡུག་བསྔལ་མྱོང་བཞིན་པ་དེ་ས་ད་ལྟའི་ལུས་དེ་བླངས་བཞིན་པའི་ས་ད་ལྟའི་སྐྱེ་བ་སྔོན་མའི་ས་ལས་དང་ཉོན་མོངས་ཀྱི་སྡུག་བསྔལ་ སྡུག་བསྔལ་གྱི་འབྲས་བུ་མྱོང་བཞིན་པ་རེད་གསུངས་སོ། འདི་ཡིན་པས་ཚེ་ནས་ཉེར་ལེན་གྱི་སྡུག་བསྔལ། འདི་ཡིན་པས་ཚེ་ནས་ཉེར་ལེན་གྱི་སྡུག་བསྔལ་ལབ་ཀྱི་རེད་གསུངས་སོ་ས། སྡུག་བསྔལ་སྐྱེ་བ་རེད་ས། སྡུག་བསྔལ་ལ་སྐྱེ་བ་ལ་འགྲོ་ས་ཡོད་མ་རེད་གསུངས་སོ། ཨ་ནི་ཉེར་ལེན་ལ་ལབ་དགོས་པ་ག་རེ་རེད། དོན་དག་ག་རེ་རེད་ལབ་ན་ས། ཉེར་ལེན་འདི་ག་རེ་ལ་གོ་གི་རེད་ལབ་ན་ས། འདོད་ཆགས་དང་འདོད་པ་ལ་གོ་གི་རེད་གསུངས་སོ། ཕུང་པོ་ལ་ག་རེ་བྱས་ནས་ཉེར་ལེན་ལབ་ཀྱི་ཡོད་རེད་གསུངས། ཡོད་རེད་གསུངས་ན་ཨ་ནི་འདོད་ཆགས་དང་འདོད་པ་གང་ཡང་མ་རེད་ལབ་པ་ཡིན་ན་ས། འདོད་ཆགས་དང་ས་འདོད་པ་ལ་བརྟེན་ནས་ཕུང་པོ་འདི་བྱུང་རེད་གསུངས་སོ། ཨ་ནི་སྐྱེ་བ་མང་པོ་ཆ་ཤས་གཅིག་ས་ང་བསམ་པའི་བློ་དེ་གཅིག་ལས་བསགས་ས། ལས་བསགས་པ་བརྟེན་ནས་ས་ད་ལྟའི་ཕུང་པོ་དེ་བྱུང་ཡོད་རེད། བྱུང་ཡོད་རེད་ས། དེ་ལྟའི་ཕུང་པོ་དེ་ལ་ས་འདོད་ཆགས་དང་འདོད་པ་ལབ་ཆོག་གི་ཡོད་རེད་གསུངས་སོ། རྒྱུ་དེ་ལ་བརྟེན་ནས་མིང་དེ་བཏགས་བཞག་དུས་ས་འདོད་ཆགས་དང་འདོད་པའི་འབྲས་བུ་ཡིན་ཙང་ས་མིང་དེ་བཏགས་པ་རེད་གསུངས་སོ། ཤིང་དེ་ལ་ཤིང་གི་མེ་ལབ་ཀྱི་འདུག་པ་ས། དངོས་གནས་བྱས་ན་ས་ཤིང་དེ་ཤིང་གི་མེ་མ་རེད་བ་ས། ཤིང་ནས་ཡོང་བ་ཡིན་ཙང་ས་ཤིང་མེ་ལབ་རེད་གསུངས་སོ། དཔེར་ན་དེ་ལྟ་བུ་ཕུང་པོ་འདི་ལ་ས་ཉེར་ལེན་ལབ་ཀྱི་རེད་ས། ག་རེ་བྱས་ནས་ལབ་ཀྱི་རེད་ལབ་ན་ས། སྔོན་མ་གི་ས་འདོད་པ་དང་ས་ཆགས་པ་གཉིས་བྱུང་བ་དེ་ས་སྔོན་ནས་བྱུང་བ་ཡིན་དུས་ས། སྔོན་ནས་བྱུང་བ་ཡིན་དུས་དེ་ལ་ཉེར་ལེན་ཟེར་བ་དེ་རེད་ལབ་སོང་། ཨ་ནི་མ་འོངས་པ་ལ་ཡང་ལུས་འདི་ལ་ཆགས་པ་སྐྱེས་ས། སྐྱེ་བ་རྗེས་མ་ཡང་ས་འདོད་ཆགས་དེ་སྐྱེ་ཡོང་གི་རེད་གསུངས་སོ། རྒྱུ་ལ་བརྟེན་ནས་ཉེར་ལེན་ལབ་ཆོག་གི་རེད་གསུངས་སོ། འབྲས་བུ་ལ་བརྟེན་ནས་འདི་ལ་ཉེར་ལེན་ལབ་ཆོག་གི་རེད་གསུངས་སོ། ཨ་ནི་ཀུ་ཤུ་ཤིང་ཏོག་ཀུ་ཤུ་ཤིང་གཅིག་བཏབ་རེད་ས། ཤིང་ཏོག་ཆུང་ཆུང་གཅིག་མར་བཏབ་པ་དེ་ས། བཏབ་པ་རེད་ས། ཡིན་ན་ཡང་ས་འབྲས་བུ་སྐྱེ་ཡོད་མ་རེད་ས། ཡིན་ན་ཡང་འབྲས་བུ་ཤིང་ཏོག་བཏགས་བཞག་རེད་ས། རྒྱུ་དང་འབྲས་བུ་རྐྱེན་གྱིས་ས་མ་འོངས་པར་འབྲས་བུ་སྐྱེ་ཡས་ཡིན་ཙང་ས་དེ་ལ་མིང་བཏགས་བཞག་པ་རེད་གསུངས་སོ། ཨ་ནི་གྲུབ་པའི་ལུས་འདི་ལ་འདོད་ཆགས་དང་ས་འདོད་པ་སྐྱེ་གི་རེད་བ་ས། རང་གི་ལུས་འདི་ཡག་པོ་ཡིན་བསམ་ནས་ས་ཆགས་པ་སྐྱེ་གི་རེད་བ་ས། དེ་ལ་བརྟེན་ནས་འབྲས་བུ་སྐྱེ་གི་ཡོད་རེད་ས། སྔོན་ལ་བརྟེན་ནས་ཕྱི་མ་ཡོང་གི་ཡོད་རེད་ས། དེ་ལ་བརྟེན་ནས་འཁོར་བ་ལ་འཁོར་གྱི་ཡོད་རེད་ས། གོང་ལ་བཤད་པ་ཡིན་པ་ས་སྡུག་བསྔལ་གྱི་སྡུག་བསྔལ་འདི་ཡིན་པ་མ་ཟད་ས་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ས། ཆགས་པ་འདུ་ཤེས་ཀྱི་སྡུག་བསྔལ་ས། བདེ་བ་ཡོད་ན་ས་རྟག་པ་བརྟན་པ་ཡོད་མ་རེད་ས། དབང་ཆ་ཆེན་པོ་ཡོད་ན་ས་ཡང་རྟག་པ་བརྟན་པ་ཡོད་མ་རེད་ས། ད་ལྟ་ཡོད་ན་ད་ལྟ་མེད་པ་ཆགས་ཀྱི་རེད་ས། ཡིད་ཆེས་བྱེད་ཡས་ཡོད་མ་རེད་ས། བརྟན་པོ་གང་ཡང་ཡོད་མ་རེད་ས། སྐྱེ་བ་སྔོན་མ་ཁྱོད་ས་ཁྱེད་རང་གི་ས་བུ་ཡིན་ན་ས་ཡང་ས་སྐྱེ་བ་རྗེས་མ་ཁྱེད་རང་གི་ཕ་ཡིན་སྲིད་ཀྱི་རེད་ས། སོ་སོ་མ་དེ་སྐྱེ་བ་སྔོན་མའི་སོ་སོའི་མ་ཡིན་ན་ཡང་ས་སྐྱེ་བ་འདི་ལ་སོ་སོའི་ཆུང་མ་ཡིན་སྲིད་ཀྱི་རེད་ས། སྐྱེ་བ་སྔོན་མ་སོ་སོའི་ས་ཕ་མ་ཡིན་པ་ཡིན་ན་ས་སྐྱེ་བ་འདི་ལ་སོ་སོའི་དགྲ་ཆགས་པ་ཡང་ཡོང་གི་རེད་ས། དགྲ་དེ་ཡང་ས་གཉེན་ཆགས་ཀྱི་རེད་ས། དགྲ་ཡིན་ན་གྲོགས་ཆགས་པ་ཡིན་པ་མ་ཡིན་པ་ཆགས་ས། མ་ཡིན་པ་དེ་ས་ཡིན་པ་ཆགས་ས། འདིའི་ཚེ་འདི་དགྲ་ཡིན་ཙང་ས་འཇིག་རྟེན་འཁོར་བ་འདི་དག་ས་དམྱལ་བ་དུད་འགྲོ་ས་ཡི་དྭགས་གང་ལ་སྐྱེས་པ་ངེས་པ་ཡོད་མ་རེད་ས། ཕ་མ་དང་གཉེན་བཤེས་དང་ས་དགྲ་དང་སྐྱེ་བ་རིམ་བརྒྱུད་ལ་ཡོང་བ་ས། ཚེ་འདི་ལ་ལྟ་ཆོག་གི་རེད་ས། ཚེ་སྟོད་ས། ཚེ་སྟོད་ལ་གྲོགས་པོ་གྲོགས་མོ་ཡིན་པ་བྱས་ས། ཚེ་སྨད་ལ་དགྲ་ཆགས་པ་ས། ཕ་དང་བུ་དགྲ་ཆགས་པ་སོང་བ་ས། མ་དང་བུ་མོ་དགྲ་ཆགས་པ་སོང་བ་ས། དེ་འདྲ་མང་པོ་ཡོང་གི་ཡོད་རེད་ས། ལོ་སྔོན་མ་དགྲ་ཆགས་པ་ཡིན་ན་ཡིན་པ་ས། རྗེས་ལ་གཉེན་ཆགས་ཉེན་ཡོད་རེད་ས། ལོ་རྟིང་མ་མངོན་སུམ་དུ་ས་བྱུང་བའི་ རྒྱུ་མཚན་ཤེས་ཡས་གལ་ཡོད་མ་རེད་ས། དགྲ་དང་གཉེན་ཟེར་བ་དེ་དང་ས་དེ་རེད་ལབ་ནས་ཐག་ཆོད་ཡས་གལ་ཡོད་མ་རེད་ས། འཇིག་རྟེན་ཟེར་བ་དེ་ས་ཡིད་ཆེས་ཡས་གལ་ཡོད་མ་རེད་ས། དེ་ལྟར་སོ་སོ་ལ་བདེ་སྐྱིད་ཡོད་པ་དེ་ས་ངོས་ཟིན་ས་ཐུབ་པ་དང་ས་བདེ་སྐྱིད་ཡིན་བསམ་ནས་ས་མི་ལ་ཐུབ་ཚོད་བཏང་ཡས་དང་དེ་འདྲའི་བྱེད་ཡས་གང་ཡོད་མ་རེད་ས། དེ་ལ་རྟག་པ་བརྟན་པ་གང་ཡང་ཡོད་མ་རེད་ས། སོ་སོ་མི་ཆེན་པོ་ཡིན་བསམ་ནས་ས་བསྡད་ཡས་ཡོད་མ་རེད་ས། དེ་ལ་འགྱུར་བ་འགྲོ་གི་རེད་ས། རྟག་པ་བརྟན་པ་གལ་ཡོད་མ་རེད་ས། འགྲོ་བ་མི་དེ་ལ་འདོད་པ་ཁེངས་ཡས་ཡོད་མ་རེད་ས། ན་ཚ་སྡུག་ཅག་ས་མཛེ་ནད་ན་ཚ་ས་ན་བ་དེ་ས་རྨ་ལ་ཟབ་ར་མང་པོ་བརྒྱབ་པ་དེ་ས་ཆགས་པ། ཟབ་ར་མང་པོ་དེ་བརྒྱབ་པ་དེ་ས་འདི་ཆགས་པ་དེ་གཅིག་པ་རེད། ན་ཚ་ཆགས་པ་དེ་གཅིག་པ་རེད་ས། འདོད་པའི་མི་དེ་འཚོ་བ་འདོད་པ་ཆགས་པ་ས་དེ་ཕུགས་ལ་གནོད་སྐྱེལ་གྱི་རེད་ས། མཛེ་ནད་ན་ཚ་ས་ཆགས་པ་དེ་ས་མེ་དྲོ་བོ་མེ་སྤྲོད་ན་ས་དེ་བདེ་བ་ཐོབ་ཀྱི་ཡོད་རེད་ས། རྨ་དེ་མེ་ལ་མང་པོ་སྤྲོད་ན་ས་དེའི་སྡུག་ཅག་ཆགས་ཀྱི་ཡོད་རེད་ས། སོ་སོ་འདོད་པའི་དབང་དུ་གྱུར་བ་ཡིན་ན་ས་དཀའ་ངལ་མ་གཏོགས་གང་ཡང་ཡོད་མ་རེད་ས། དེ་ལ་ཆགས་ཞེན་བསྟེན་དགོས་རེད་ས། ལྷ་གི་བདུད་རྩི་ལྟ་བུ་ས། ལྷ་གི་བདུད་རྩི་མང་པོ་འཐུང་མྱོང་ཡོད་རེད་ས། བར་མ་ནས་ས་ནུ་མ་མང་པོ་འཐུང་མྱོང་ཡོད་རེད་ས། ཐ་མ་མི་གཙང་བའི་ས་གཅིན་པ་འཐུང་མྱོང་ཡོད་རེད་ས། དམྱལ་བ་ཁུར་བའི་ས་ཁྲོ་ཆུ་ཁོལ་མ་མང་པོ་འཐུང་མྱོང་ཡོད་རེད་ས། འཐུང་བ་འདི་བསགས་པ་ཡིན་ན་ས་རྒྱ་མཚོ་ཆེན་པོ་ལས་མང་བ་ཆགས་ཀྱི་ཡོད་རེད་ས། དེ་ཡི་འདོད་པ་མ་བཀང་བ་ས་འདོད་པའི་ལོངས་སྤྱོད་ས་ཚིམ་ཡས་ཡོད་མ་རེད་ས། དེ་ཡི་སོ་སོ་ལ་གང་ཡོད་པ་དེ་འདོད་པ་ཁེངས་པ་བྱེད་དགོས་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། འགྲིག་ས་ཀྱང་། འགྲིག་སོང་འགྲིག་སོང་། འགྲིག་ས་ཀྱང་། ཨ་མ་ཐུགས་རྗེ་བོད་ཡིག་ཡ་ཡིག་ཡག་པོ་འདུག་ད། མ་རེད་མ་རེད། ག་ད་སི་འདི་བཤད་ཡིན་པ། སྔོན་མ་དེ་ཕ་གིར་རྒྱ་གར་ལ་ཡོད་པའི་སྐབས་ལ་བོད་ཡིག་དེ་ནི་ལས་ཀ་བྱེད་མྱོང་ཡོད་ས་རེད་ད། མ་རེད་མ་རེད། རྒན་ལགས་ང་དགེ་བཤེས་ལགས་ང་ལས་ཀ་དེ་འདྲ་གལ་བྱེད་མ་མྱོང་རོ། སྔོན་མ་ང་མ་གཞི་ང་སྔོན་མ་རོ། ཆུང་ཆུང་སྒང་ནས་འཛིན་གྲྭ་བདུན་པ་བར་དུ་ད་འགྲོ་ཡིན་རོ། སྔོན་མ་ང་ཆུང་ཆུང་ཡིན་དུས་ད་ཡང་བོད་ཡིག་དེ་ཏོག་ཙམ་ཡག་ག་ཡོད་རོ། དེ་ནས་མང་པོ་ཞེ་པོ་ཅིག་ང་འབྲེལ་བ་མེད་པ་ལོ་50་ཅིག་ད་ང་བེད་སྤྱོད་སྐོར་བྱས་མེད། རྗེས་རྗེས་ལ་ནི་ཏོག་ཙམ་ཏོག་ཙམ་ཡིན་པ། བོད་ཡིག་གཙང་མ་ཞེ་པོ་ཀློག་འདུག་ཨ་ནི། ལགས་སོ་ནི། ཤེས་ན་ཡ་ཤེས་ལ། ཁ་སང་བསླབ་བྱ་ཅོག་དེའི་ནང་ལ་100%ཐམ་པ་གཅིག་ནོར་འཁྲུལ་མེད་པའི་བཟོ་འདྲ་བོ་བྱས་ཤག་ཡག་པོ་ཞེ་པོ་གོ་འདུག་ཆུ་ཡི། ཀྱེ་གོ་བ་ལེན་ཡག་ཅིག་ཡོད་ར། ཨ་ནི་མ་གོ་བ་ལེན་ཡག་དང་ཏག་ཏག་མ་རག་ན་མ་ཁྲིད་པའི་ཁ་ཐུག་ཏག་ཏག་ཁྲིད་ཐུབ་མ་རེད་བ། ག་བ་ལ་ཅིག་གོ་འདུག་ག་བ་ལ་འདི་ག་ལ། ངེད་ཚོ་ཁ་སྐད་རང་ཁྱེར་ནས་བྲིས་ནས་ཞེ་པོ་གོ་བདེ་བོ་ལབ་འདུག་ཁྱོད་ཡི་གེ་ཡ་ཡག་པོ་རེད་ཤག་ལགས་སོ། དེ་རིང་དཔེ་མང་པོ་ཆགས་སོང་། ངས་དེ་ཉུང་ཉུང་ག་ཚོད་ཉུང་ཉུང་ཐབས་ཤེས་བྱས་པ་ཉུང་ཉུང་བཟོས་ཐུབ་མ་སོང་། ཡ་ཡག་པོ་བྲིས་བྲིས་ཤིག་འདུག་ཁྱོད། ལགས་སོ། ཐུགས་རྗེ་ཆེ། ཡ་ཡག་པོ་འདུག་བོ་དཔེ་ཡག་པོ་གོ་ཤག་ཅེས་གོ་ཡག་གོ་རོགས་པོ་འདུག་རྒན་པ་བྱེད་ད་བྱེད་ཆོག་ས་རེད་ངེད་ཚོ། རྩེད་མོ་ལ་ཡི་ད་རྒན་པ་བྱེད་ད་སོ་ཕོག་རེད་ཡོ། ད་ང་ཚོ་དེ་ཡིན། ད་ང་ཚོ་སྐྱེས་བུ་ཆུང་ངུའི་སྐོར་དེ་བཤད་ཟིན་པ་བྱས། ད་སྐྱེས་བུ་འབྲིང་དེ་སླེབས་ཡོང་དུས་སྐྱེས་བུ་འབྲིང་དེ་ལ་སྡུག་བསྔལ་བདེན་པ་བཤད་པ་ཟེར་ལབ་རེད་རོ། སྡུག་བསྔལ་བདེན་པ་བཤད་ཡོང་དུས་སྡུག་བསྔལ་བདེན་པ་ལ་ས་བཅད་གསུམ་བཞག་རེད། ས་བཅད་གསུམ་དེ། ད་དང་པོ་ས་བཅད་གསུམ་བཞག་རེད། དེ་གསུམ་དེ་ལ་ཡག་ཡོད། ད་སྒོམ་བརྒྱབ་ན་ཨེ་འདྲས་རྒྱག་དགོས་རོ། སྐྱེས་བུ་འབྲིང་ཁ་ཐོག་ལ་བདེན་པ་བཞི་དེ་བཤད་ཡོད་རེད། བདེན་པ་བཞི་བཤད་ཡོང་དུས་ད་སྡུག་བསྔལ་བདེན་པ་དེ་རྒྱས་པ་ཅིག་སྒོམ་རྒྱག་དགོས་བསམ་པ་ཡིན་ན། དེའི་ས་བཅད་གསུམ་དེ་བཞག་དགོས་ཡོད་རེད། ལ་ཡག་ཡོད། ཨ་མ་རྡོ་རྗེ་ཕར་ཕུད། གཞན་པ་དེ་ཚོ་སུ་ལ་ལ་ཡག་ཡོད། ཁྱེད་གོ་འདུག་རྒན་ལགས། གོ་འདུག་གོ་འདུག་དེ་ངས་རྒན་ལགས་དྲི་བ་མ་དྲིས་མཁན་ང་རང་དྲི་བ་བྱེད་འོ་དེ་དྲིས་རག་མ་སོང་། རྒན་ལགས་དྲི་བ་དེ་ག་རེ། སྡུག་བསྔལ་བདེན་པ་ལ། སྡུག་བསྔལ་དེ་ལ་དབྱེ་བ་གཙོ་བོ་གསུམ་བཤད་ཡིན་པ། སྡུག་བསྔལ་དེ་ལ་དབྱེ་བ་མི་འདྲ་བ་གཙོ་བོ་གསུམ་བཤད་ཡིན་པ། དེའི་གསུམ་དེ་ག་རེ། ད་ང་ཚོ་ས་བཅད་བགོ་བཤའ་རྒྱག་འོང་དུས། སྡུག་བསྔལ་བདེན་པ་ཟེར་ལབ་རོ། སྡུག་བསྔལ་བདེན་པ་དེའི་ནང་ལ། ས་བཅད་འདྲ་བོ་སྡུག་བསྔལ་དེ་ལ་དབྱེ་བ་མི་འདྲ་བ་ཆེན་པོ་གསུམ་ཡོད་རེད་ཤེས་རོ། དེ་གསུམ་དེ་ག་རེ་གསུམ་དེ་ཆགས་རེད། སྡུག་བསྔལ་བདེན་པ། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱད་པར་མ། དང་པོ་དེ་རེད་ད། ཁོ་སྡེ་ཚན་ཆེན་པོ་བཤད་འོང་དུས། མི་ཡི་སྡུག་བསྔལ་བསམ་པ། ཨ་ནི་དེ་རོགས་པ། ལྷ་ཡི་སྡུག་བསྔལ་བསམ་པ། ལྷ་ཡི་སྡུག་བསྔལ། བདེ་འགྲོ་གཉིས། ཨོ་དེ་ག་རོ། བདེ་འགྲོ་གཉིས་ཀྱི་སྡུག་བསྔལ་བསམ་པ་དབྱངས་ཅན་ལ་ཡ། དེ་རོགས་པ་དེ། ཞར་བྱུང་དྲུག་ཨོ་དེ། ཐུན་མོང་། ཞར་བྱུང་ཐུན་མོང་འགྲོ་བ་རིགས་དྲུག་གི་སྡུག་བསྔལ་དེ་ཤེས་པ་ད་དེ་བཟུང་དེ་རེད། ད་རོ། འཇིག་རྟེན་ཁམས་ཀྱི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ན་མ་ཟེར་ན། ད་སྡུག་བསྔལ་ཟེར་ན་མ་ཟེར་ན་དེའི་ནང་ལ་དོན་འགྲོ་གི་རེད་ལབ་པ་རེད་རོ། དང་པོ་དེ་ལ་མི་ཡི་སྡུག་བསྔལ་དེ་བསམ་བློ་གཏོང་དགོས་རེད། གཉིས་པ་དེ་ལ་འགྲོ་བ་གཞན་གཉིས་ཀྱི་སྡུག་བསྔལ་དེ་བསམ་བློ་གཏོང་དགོས་རེད། གསུམ་པ་དེ་ལ་ད་ཞར་བྱུང་རིགས་དྲུག་གི་སྡུག་བསྔལ་དེ་བསམ་བློ་གཏོང་དགོས་རེད། འགྲོ་བ་རིགས་དྲུག་གི་སྡུག་བསྔལ་དེ་བསམ་བློ་གཏོང་དགོས་རེད་ཟེར་བ། ད་མི་ཡི་སྡུག་བསྔལ་དེ་ཤེས་འོང་དུས་མི་ཡི་སྡུག་བསྔལ་དེ་ལ་གཙོ་བོ་དེ་ལ་བདུན་བཤད་རེད་བ། ད་ལྟ་ང་ཚོ་དེ་རིང་མི་དང་ཉི་མ་གཅིག་ལ་ངས་དེ་འདྲ་བོ་ལབ་ཡི་དེ་ན། སྡུག་བསྔལ་གསུམ་ཟེར་ཡ་འགྱུར་བ་ང་ཚོ་འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་བ་དེ་ག་རེ་ཁོངས་ལ་གཏོང་འདུག་ཟེར་ན། ཞར་བྱུང་རིགས་དྲུག་གི་སྡུག་བསྔལ་བསམ་པ་ཟེར་དེ་ལ་འགྲོ་དགོས་འདུག་དེ་རིགས་དྲུག་གི་མྱོང་ཡོད་རོགས་གང་གི་མྱོང་ཡོད་རོགས་དེ་མ་ཤེས་དགོས་འདུག་ད་འགྲོ་བ་མི་ལ་སྡུག་བསྔལ་ཆེན་པོ་བདུན་བཤད་རེད་རེད་བ། འགྲོ་བ་མི་ལ་སྡུག་བསྔལ་ཆེན་པོ་བདུན་བཤད་རེད། འགྲོ་བ་མི་ལ་སྡུག་བསྔལ་བསམ་བློ་གཏོང་ཡོང་དུས་ད་དང་པོ་དེ་ལ་མི་ཡི་སྡུག་བསྔལ་བསམ་པ། བདེ་འགྲོ་གཞན་གཉིས་ཀྱི་སྡུག་བསྔལ་བསམ་པ། ཞར་བྱུང་རིགས་དྲུག་གི་སྡུག་བསྔལ་བསམ་པ་བྱས། ད་མི་ལ་སྡུག་བསྔལ་བདུན་དེ་བཤད་ཡོང་དུས་ག་རེ་བདུན་དེ་རེད། སྐྱེ་རྒ་ན་འཆི་ལྔ་དེ་ད་ར་འདི་ཡིན་ཙང་འདི་ག་བཞི། ཨ་ནི། དེ་སྐྱེ་རྒ་ན་འཆི་དེ་བཞི་དེ་ཡིན་པ་བྱས། སྐྱེ་བའི་སྡུག་བསྔལ། ཨ་ནི། རྒས་པའི་སྡུག་བསྔལ། ན་བའི་སྡུག་བསྔལ། ཤི་བའི་སྡུག་བསྔལ་དེ་བཞི་དེ་ཡིན་པ་བྱས། འགྲོ་བ་མི་ལ་མ་གཏོགས་མེད་བྱས། ཨ་ནི་གཉིས་གསུམ་དེ་ག་ལ་དེ་ནམ་རྒྱུན་ཡོངས་གྲགས་ཞེ་དྲག་མ་ད་རེད། སྡུག་པ་དང་མི་སྡུག་པ། སྡུག་པ་དང་། འདི་ར། བྲལ་བའི་སྡུག་བསྔལ་དང་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ར། ད་རེད་ད་རེད། ཨ་ནི་བདུན་པ་དེ་འདི་མ་རེད། སོ་སོ་འདོད་པ་ཡོད་པ་དེ་མ་རག་པ་དེ་སྡུག་བསྔལ། ད་རེད། ད་རོ་རེད། དཔེ་དེ་ལ་ཡ་ད་ག་རོ་རེད། འོ་དེ་ག་རོ་རེད་ཟེར། འགྲོ་བ་མི་ཟེར་བ་དེ་ལ་སྡུག་བསྔལ་ག་ཡོད་རེད་ཟེར་བ་ཡིན་ན། སྐྱེ་བའི་སྐབས་སུ་སྡུག་བསྔལ་མང་པོ་ཅིག་ཡོད་རེད། ད་སྐྱེ་བའི་སྐབས་ལ་ང་ཚོ་ག་རེ་ལབ་སོང་། སྡུག་བསྔལ་ཡོད་ཚུལ་དེ་སྐྱེ་བའི་སྐབས་ལ་སྡུག་བསྔལ་ག་རེ་ཡོད་རེད་ལབ་སོང་ང་ཚོ། ཁོག་པ་ལ་སྐྱེ་གནས་ཆེན་རེད། སྐྱེ་བའི་གི་སྡུག་བསྔལ་དེ་ག་རེ། སྐྱེ་བའི་སྡུག་བསྔལ། སྐྱེ་བའི་སྡུག་བསྔལ། རྒས་པའི་སྡུག་བསྔལ། ན་བའི་སྡུག་བསྔལ། ཤི་བའི་སྡུག་བསྔལ། སྐྱེ་བའི་གི་སྡུག་བསྔལ་བཤད་ཡོང་དུས་སྐྱེ་བའི་གི་སྐབས་སུ་སྡུག་བསྔལ་ག་ཡོད་རེད་ལབ་སོང་། ང་ཚོ་ལ་ཁ་སྐད་སྟེང་དུ་མ་བཤད་པ་ཡིན་ན། སྐྱེ་བའི་སྡུག་བསྔལ། ཨ་མའི་པང་ལ་སྐྱེས་དུས། གོས་འཇམ་པོ་སྟེང་བཞག་ན་ཚེར་མ་བཙོག་དེ་ནས་ག་རེ་ཟེར། སྐྱེ་བའི་སྡུག་བསྔལ་མང་པོ་ཅིག་ཡོད་རེད། དེ་ནས་མ། ཨ་མའི་ཁོག་པའི་ནང་ལ་ཡོད་ཅོག་གི་སྡུག་བསྔལ་གང་ག་སྐྱེ་བའི་སྡུག་བསྔལ་ཁ་ཐོག་ལ་བཞག་སོང་བ། ལགས། ཨ་ནི་དེ་རེད་ཤག་དགེ་བཤེས་ལགས། དང་པོ་ཡ་ད་ཕ་མའི་གི་ཁོག་པ་ནང་ཡོད་དུས་ཙམ་མ་ནི་ཁོག་པ་ད་ག་ལོ་རེད། ཨ་ནི་དམ་པོ་བྱས་པའི་དང་སྤུ་གུ་དེ་ལ་ཕར་ལྷོད་ལྷོད་མེད་པའི་གི་སྡུག་བསྔལ། དེ་ནས་ནི་མར་སྐྱེས་དུས་ཙམ་མ་ནི་བྲག་གཅིག་གི་བར་དུ་ལ་བརྩེ་བའི་གི་སྡུག་བསྔལ། མར་སླེབས་དུས་ཙམ་མ་ཡང་དང་པོ་མར་སླེབས་དུས་ད་འཇིག་རྟེན་ལ་མར་སླེབས་དུས་ཙམ་མ་ཡང་དེ་གྲང་ཨ་ནི་སྤུ་གུ་དེ་ལ་ཡ་ཅིག་ག་རེ་ཐུག་ན་ལས་རྩུབ་པོ་འདྲ་པོ་མི་ཚེ་འཇམ་པོ་སྐྱེས་མེད་འགྱོ་འདྲ་པོ་ཞིག་ཐུག་གི་ཟེར། ད་རོ་རེ་སྐྱེ་བའི་སྡུག་བསྔལ། རྒས་པའི་གི་སྡུག་བསྔལ་དེ་ད་ལས་སླ་རེད་རོ། དེ་ད་ང་ཚོ་གང་ག་ལ་གར་བྱ་བྱ་ན་འགྲིག་རེད་རོ། དེ་ད་དཀའ་ངལ་མེད་པ། ན་བའི་སྡུག་བསྔལ་ལ་བཤད་དགོས་ཡ་ཁོ་རང་ཡོད་མ་རེད་རོ། ང་ཚོ་ན་བའི་སྡུག་བསྔལ་དེ་ད་གང་གི་ཧ་གོ། ཤི་བའི་སྡུག་བསྔལ་དེ་བཤད་དགོས་ཡ་གི་ཡོད་མ་རེད་མ་རེད། སྟབས་བདེ་བོ་ཞུ་རེད་རོ། ཨ་ནི་སྡུག་པ་བྲལ་བའི་གི་སྡུག་བསྔལ་ཟེར་བ་དེ་ཁ་ཤས་སོ། ད་ལྟ་བེ་དེ་ལ་ཡ་དེ་བེ་དེ་ཡི། སྡུག་ཨ་ལེ། ཡི་ག་ལ་ཡི་ག་ལ། ཡི་ག་ལ། ཡི་ག་ལ། སྡུག་པ་བྲལ་དེ་ཟེར་རེད་ཟེར་ན་ད་སོ་སོ་གི་ཕ་མ་སྤུན་ཀྱག་ནི་དགའ་བོ་ཉེ་བོ་ཡིན་ན་རེད། དཔེ་དགའ་བོ་འཆམ་པོ་ཡག་པོ་བྱེད་དེ་ནི་ཁ་བྲལ་འགྲོ་དུས་དེ་ལས་སྡུག་བསྔལ་བྱུང་ར་ལ། དེ་རེད། དེ་རེད། མི་སྡུག་པ་འཕྲད་པའི་སྡུག་བསྔལ་ཟེར་བ། འདོད་པ་མེད་ཅོག་དེ་ཚོ་ཡང་ཅིག་ཐོབ་ཡོང་བའི་གི་སྡུག་བསྔལ་རེད་བ། འདོད་པ་རྩ་ཆུ། ལབ་དེ། མི་སྡུག་པ་འཕྲད་དེ་ད་གལ་སྲིད་དཔེ་ཆ་ཡང་ན་ང་ཚོ་ལས་ཀ་བྱེད་ས་ལ་ཁ་ཚོ་མི་གཅིག་ལ་ལས་རོགས་གཅིག་ང་ནར་སི་དེ་ལ་དགའ་པོ་སྐྱེས་མེད་ཟེར། ང་མཉམ་དུ་འཁྱེར་གྱི་འདུག་ཟེར། ཁྱོད་དེ་བརྗེ་པོ་རྒྱག་རོགས་བྱེད་དུ་ལབ་དེ་ཡ་ཆོ། སོ་སོ་གི་མ་དགའ་ས་དེ་ལ་མཉམ་དུ་འཁྱེར་བས་ན་ཉི་མ་ཉིན་མཚན་ཁོ་ར་ཁོ་ལ་དཀའ་ངལ་རབ་ཅིག་ཡོད་ས་ར་ཡ། འོ་དེ་གི་སྡུག་བསྔལ་དེ་ཡོད་ས་རེད། ད་རོགས་རེད། ཨ་ནི་འདོད་པ་བཙལ་ཀྱང་མ་རྙེད་པའི་གི་སྡུག་བསྔལ་ཟེར་ཡ་དེ་རོ། ལོ། དེ་ག་རེད། འདོད་པ་བཙལ་མ་རྙེད་པ་དེ་དེ་ངས་ཞུ་ན་འགྲིག་ར་གི། འགྲིག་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 འགྲིག། དེ་ད་སོ་སོ་ དཔེ་ཆ་ཡང་མི་ཁ་ཤས་ད་སོ་སོ་དཔོན་པོ་ཆགས་སྙིང་བྲོ་གོ་ར་ལ། རྐུ་ཇ་ཅིག་རག་དགོས་ཀྱི་རེད། རྐུ་ཇ་རག་པ་ཡིན་ན་ཡང་རྐུ་ཇ་དེ་ནི་ཤོར་བའི་གི་སྡུག་བསྔལ། སོ་སོ་གི་ཡང་ཤོག་ལས་དེ་སྐྱེ་ལས་ཡ་གཅིག་གཉའ་གནོན་གཅིག་ལས་ཀ་བསྐུལ་གཏོང་བྱེད་དུས་ཡང་ཁ་ལ་མ་ཉན་པ་གི་སྡུག་བསྔལ། སོ་སོ་གི་ཤོག་མི་འཇོག་ཡང་ཁ་གཏད་དེ་གི་ཨ་ནི་སོ་སོ་ལ་ཡ་གཅིག་སྡུག་ཅག་ལབ་པའི་གི་སྡུག་བསྔལ་དང་། ང་རང་ཚོ་འདྲ་བ་ཡིན་ན་ད་ཁ་ལག་འདྲ་བ་ཞིམ་པོ་ཅིག་ཟ་དགོས་བསམ་ན་དེ་མ་རག་པའི་གི་སྡུག་བསྔལ། ཁང་པ་འདྲ་བ་ཅིག་ཡོད་ན་ཁང་པ་ཅིག་ཡག་པོ་ཅིག་དགོས་འདུག་བསམ་ནས་སྡུག་བསྔལ། ཨོ་ད་དེ་དཀའ་ལས་རྒྱག་དགོས་ར། འོ་དེ་གི་སྡུག་བསྔལ་འདི་རེད། དེ་རེད། ད་འདི་གི་ག་ལ་ཡོད་རེད་ཟེར་ན། མི་ལ་སྐྱེས་ན་ཡང་བདེ་བ་དེ་ལ་སྙིང་པོ་ཞིག་ཡོད་མ་རེད། སྡུག་བསྔལ་རེད་ཡོད་རེད། ཐར་པ་མ་ཐོབ་ན་ཨ་ནི་ག་རེ་བྱས་ན་སྡུག་བསྔལ་ནང་ལ་འཁོར་བསྡད་ཡག་ཅིག་རེད་ཟེར་ཡག་ཅིག་རེད་དོ། ང་ཚོ་བསམ་བློ་གཏོང་ཡག་ད་མི་ཡི་སྡུག་བསྔལ་ཤེས་དགོས་པའི་རྒྱུ་མཚན་དེ། ད་ལྷ་དང་ལྷ་མ་ཡིན་ལ་སྐྱེས་སོང་ན། ཁྱོད་རང་སྐྱེས་ས་ཡང་སྐྱིད་པོ་ཡོད་རེད་དྲན་ཡོད་ཀྱི་རེད་ཟེར་བ། ཡིན་ན་ཡང་དེ་ལ་སྡུག་བསྔལ་ཡོད་རེད། འགྲོ་བ་བདེ་འགྲོ་གཞན་གཉིས་དེ་ལྷ་དང་ལྷ་མ་གཉིས། ད་ང་ཚོ་ཁ་ཚོ་གསལ་བོ་ཞེ་དྲག་མེད་ཆོག་ཅེས་མང་པོ་ཤེས་ཡིན་པ། ལྷ་དང་ལྷ་མ་ཡིན་ཟེར་བ་དེ་ངེད་ཀྱི་ལྟ་ཡིན་རོ། ལྷ་ཟེར་བ་དེ། མདོ་ལ་རིགས་དྲུག་ལ་སྦྱར་ནས་དེ་ནས་ཡར་བརྩིས་འདུག་མདོ་ལ་རིགས་དྲུག་ལ་སྦྱར་འོང་དུས་རྒྱལ་ཆེན་རིགས་བཞི་དེ་ལྷ་ཡི་ཁོངས་དེ་དང་པོ་དེ་བཞག་དགོས་འདུག་རྒྱལ་ཆེན་རིགས་བཞི། སུམ་ཅུ་རྩ་གསུམ། འཐབ་བྲལ། དགའ་ལྡན། འཕྲུལ་དགའ། ཞི་ཁྲོ་དབང་ཕྱུག་ཟེར། དེ་དེ་མདོ་ལ་རིགས་དྲུག་ཟེར་བ་དེ་ཡར་བརྩི་དགོས་འདུག་རྒྱལ་ཆེན་རིགས་བཞི་དེ་དང་པོ་བརྩི་རོགས། ངེད་ཚོ་རྒྱལ་ཆེན་རིགས་བཞི་ཟེར་ཡ་ཡོད། རྣམ་ཐོས་སྲས། སྐྱེར་མོ་སོང་། ཨ་ནི་དེའི་རིགས་ཡོད་བ། འོ་འདི་ལས་ཡར་བརྩིས་པའི་གི་རི་རབ་ལྷུན་པོ་གི་ཨ་ནི་རྩ་བ་ནས་ཡར་དེ་འདྲ་ཡར་ཆགས་ཡོད་རེད། ཁོང་ཚོ་རོགས་རྩེ་བར་དུ་ཡར་ཆགས་ཡོད་རེད། དེ་འདྲ་ཅིག་ཡར་བཟོ་འགྲོ། ད་ལྷ་མ་ཡིན་ཟེར་བ་དེ་འོ་ན་ག་བ་ཡོད་རེད་ཟེར་དུས། རི་རབ་ཀྱི་ཁོང་གསེང་ལ་ཡོད་རེད་ཟེར་ལབ་འདུག་རི་རབ་ཀྱི་ཁོང་གསེང་ཟེར་ལབ་འོང་དུས། རི་ཡི་རྒྱལ་པོ་རི་རབ་ཀྱི་ནང་ལོགས་ལ་ཡོད་རེད་ཟེར་ལབ་འདུག་མཐོ་དམན་དེ་ག་བ་ཡོད་རེད་ཟེར་ན། རི་ཡི་རི་རྒྱལ་ལྷུན་པོ་དེ་མར་རྒྱ་མཚོའི་ནང་ལ་ཟུག་བསྡད་དུས། རྒྱ་མཚོ་གི་ཕ་རོལ་དེ་བ། རྒྱ་མཚོའི་འོག་དེ་བ་ལ་ད་རི་མར་འཛུལ་དུ་ཡོད་ར། རི་ཆུ་ནང་ལ་མར་འཛུལ་དུ་ཡོད་ར། དེའི་ནང་ལོགས་ལ་ཡོད་རེད་ལབ་འདུག་ལྷ་མ་ཡིན་ཟེར་བ་དེ་དེའི་ནང་ལོགས་ལ། རི་རབ་ཀྱི་ཁོང་གསེང་ལ་ཡོད་རེད་ཟེར་ལབ་འདུག་དེ་ལ་ཡང་ཁོ་རང་ཚོ་སྡེ་ཚན་མང་པོ་ཅིག་བཤད་འདུག་ཁོ་རང་ཚོ་ཁམས་འདྲ་བོ་ཡོད། སྡེ་ཚན་མང་པོ་ཅིག་བཤད་འདུག་ད་དེ་ཚོ་ཚན་རིག་གི་སྐད་ཆ་སོང་འདྲ། ནང་པའི་གི་ཚན་རིག་སོང་འདྲ་རོ། ཞུ་ཞུ་ཅིག་གལ་ཆེན་པོ་ཞིག་མ་རེད་རོ། ད་ཅིག་སྤྱིར་བཏང་གི་རྩིས་བྱས་ན་འགྲིག་ཡོད་རེད་རོ། འོ་འདི་ལ་དེ་ལ་སྐྱེས་སོང་ན་སྡུག་བསྔལ་ག་ཡོད་རེད་ལབ་སོང་། ལྷ་ལ་སྐྱེས་སོང་ན་ལྷ་ལ་བདེ་བ་ཞིག་ཡོད་མ་རེད། སྡུག་བསྔལ་ག་ཡོད་རེད་ལབ་སོང་། ལྷ་ཚེ་རིང་པོ་གཅིག་སྡུག་བསྔལ་གཅིག་དེ་ནས་ཤི་རན་ཁ། ཁོ་རང་སྐྱེ་བ་ཕྱི་མ་ག་བ་འགྲོ་ཡོད། དེ་ནས་དམྱལ་བ་ལ་སྐྱེ་འགྲོ་དེ་དེའི་སྡུག་བསྔལ། རེད། རོ། དེ་དོན་ལས་ཁོ་དེ་ཁོ་རང་ལ་ཤི་རན་ཁ་ང་མི་རིག་ན་ག་དུས་ཤི་རན་ཡོད་དེ་ཧ་གོ་མ་རེད། ལྷ་ནི་དེ་འདྲས་ཞིག་དེ་ཧ་གོ་ནི་ཁོ་རང་སྡུག་བསྔལ་དཔེ་མི་སྲིད་ལ་ཡོད་པ་དེའི་སྡུག་བསྔལ་དེ། དེ་རེད། ཨོ་ཨ་ནི་ལུས་ལ་དྲི་ནག་ཆགས་ཡོང་བ་དང་། ཨ་ནི་ཅིག་དྲི་མ་སྡུག་ཅག་བྲོ་འོང་ཡ་དང་ཨེ་འདྲས་ཀྱི་སྡུག་བསྔལ་ཡོད་རེད་ཟེར་ལབ་རོ། ད་འགྲོ་བ་རིགས་དྲུག་ཨ་ནི་རིགས་དྲུག་གི་སྡུག་བསྔལ་ཤེས་འོང་དུས། ད་སྡུག་བསྔལ་ད་ལྟ་ཨ་མ་རྡོ་རྗེ་གིས་ཤེས་སོང་དེ་རེད་རེད་བ། སྡུག་བསྔལ་གྱི་སྡུག་བསྔལ། ཨ་ནི་འགྱུར་བའི་གི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་ད་དེ་བཞི་དེ་ཤེས་རེད་རོ། དེ་བཟུང་སྟེ་ཤེས་རེད་རོ་གཙོ་བོ། ད་དེ་ནི་ལ་མ་ད་ལྟོ་གི་སྡུག་བསྔལ་མང་པོ་ཅིག་ཤེས་ཟེར་བ། ད་ཡིད་བརྟན་མི་རུང་བའི་གི་སྡུག་བསྔལ་ཟེར་བ་དེ། ཨ་ནི་ལུས་ཡང་ཡང་ལེན་པ་ཟེར་བ། ད་དེའི་སྐོར་དུ་འགྲོ་ཡིན་ད་ངེད་ཚོ། རྒན་ལགས་ང་དྲི་བ་ཞིག་དྲི་ཆོག་ཅིག་ཡ་ཡ། ད་རྒན་ལགས་ཀྱིས་འདི་སྔོན་ལ་ང་ཚོ་བསྐྱར་བཤད་མ་རེད། འདི་ག་ལ་རེད། ཤར་སྒོམ་སྐབས་དུ། ད་སྐྱེས་བུ་ཆུང་ང་གི་ད་ང་ཚོ་མངོན་མཐོ་ལྷ་དང་ལྷ་མ་ཡིན་ལ། མངོན་མཐོ་ལབ་རེད། མངོན་མ་འོ་མཐའ་ན་རོ་མཐོ། མཐོན་པོ་ལབ། མངོན་མཐོ། ཨ་ལས་མངོན་འདོད་དེ་འོ་ད་ན་རོ་འདོད་ད་འདོད་དེ་མ་རེད། མ་རེད་མ་རེད། མ་འོ་མཐའ་ན་རོ་མཐོ་རེད། མངོན་མཐོ་མངོན་མཐོ་རེད། མངོན་མཐོ་ཨ་ལས། མ་འོ་མཐའ་མ་འོ་ང་ན་རོ་མངོན་ན་མངོན་མ་འོ་མཐའ་ན་རོ་མཐོ། ཨ་ལས་སྐྱེ་ས་པར་མངོན་འདོད་དེ་ལ་རེད་བསམ་ས། འོ་ད་ན་རོ་འདོད་ད་འདོད། མཐོ་རེད་མཐོ། མཐོན་པོ་ལ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལས་མཐོ་རོ་སྐྱེ་བ། ཨ་ལས་ཨ་ལས་ལོས་ལོས་ལོས། ཨ་ནི། མངོན་མཐོ། འདི་ལ་ཡིན་གཅིག་མཐོ་གཅིག་པོ་ཞིག་ལབ་ན་འགྲིག་གོ་མ་རེད། ཡང་ཡིན་གཅིག་མིན་གཅིག་མངོན་མཐོ་ལབ་དགོས་ཡ་མངོན་རྒྱག་དགོས་ཡ་དེ་གཅིག་རྒྱུ་མཚན་ཅིག་ཡོད་རེད། ག་འདྲ་རེད། མཐོ་གཅིག་པོ་ལབ་བྱ་བ་ཡིན་ན། གོ་རྒྱུ་ཚོད་ཀྱི་སུ་འདུག་དེ་ཆེད་དུ་ལྟ་ས་ཅིག་མ་མཐོང་ད། ཁོ་མཐོན་པོ་རེད་ཟེར་ན་གཅིག་མཐོན་པོ་རྒྱག་ས་ཅིག་འདི་མཐོན་པོ་རེད་ཟེར་ལབ་དགོས་རོ། འདི་དམའ་བོ་རེད་ཟེར་ལབ་དགོས་རོ། དེ་མ་ཡིན་པ་ད་ས་མཐོན་པོ་རེད་ཟེར་ལབ་བྱ་བ་ཡིན་ན་ག་རེ་མཐོན་པོ་རེད་ཟེར་ལབ་རོ། ད་ས་ཡག་པོ་རེད་ཟེར་ལབ་བྱ་ན་ག་རེ་ཡག་པོ་རེད་ལབ་རོ། དྲི་བ་དེ་ག་རུ་སླེབས་རོ། དཔེ་ལྟ་གི་ཁྱོད་རང་ལ་ལབ་དགོས་ར། ཡག་པོ་རེད་ཟེར་ལབ་ན་ར་མི་གཅིག་གིས་ཡག་པོ་རེད་ཟེར་ལབ་ན། ག་རེ་ཡག་པོ་རེད་ཟེར་ལབ་ཡིན་ལབ་ར་དྲི་བ་སླེབས་ར། ཁ་ལག་དེ་ཡག་པོ་རེད་ལབ་ཡིན་ཟེར་ལབ་ར། ག་ལ་བལྟོས་ནས་ཟེར་ལབ་ར། ཡག་པོ་རེད་ཟེར་ལབ་དུས་ཁྱོད་ག་ལ་བལྟོས་ནས་ཡག་པོ་རེད་ལབ་ཡོད། ཨ་ནི་ཅིག་ཅིག་ཅིག་ཟེར་ལབ་དགོས་ར། འོ་འདི་གོ་ཐོག་ཏུ་སླེབས། ད་ནི་མངོན་མཐོ་ལབ་དུས་ཙམ་པ་ལ་སྔོན་འདི་རྒྱབ་པའི་རྐྱེན་གྱིས་འདི་མི་ལུས་ལས་ཡག་ག་རེད། གོ་བ་ལེན་དགོས་རེད། ག་འདྲ་རེད། སྔོན་ཟེར་བ་དེ་ལུས་ལབ་ཡོད་རེད། ད་ལྟ་ལུས་རྟེན་དེ་ལབ་རེད། སྔོན་ཟེར་བ་དེ་ད་ལྟ་ལུས་རྟེན་དེ། སྔོན་ན་ལུས་རྟེན་ལབ་རེད། ཨོ་ལུས་རྟེན་དེ་ལབ་རེད། མ་འོངས་སྔ་ན་རོ་སྔོན་འདི་ལུས་རྟེན་ལབ་རེད། ཨོ་སྐབས་དེ་དུས་ལུས་རྟེན་ལ་གོ་འགྲོ་གི། ཨ་ལས། ཨ་ལས་ལོས་ལོས། ལུས་རྟེན་འདི་ལས་མཐོ་བ་ལ་ལོས་ལོས་ལོས། ལུས་རྟེན་མཐོན་པོ་རེད་ཟེར་ལབ་ར། ལུས་རྟེན་མཐོན་པོ་རེད་ཟེར་ལབ་ར། ག་ལས་མཐོན་པོ་རེད་ཟེར་ལབ་འོང་དུས་དམྱལ་བ་ཡི་དྭགས་དུད་འགྲོ་སོགས་ལས་མཐོན་པོ་རེད་ད་ཟེར་ལབ། ཨ་ལས་ད་ལྟ་སྔོན་ལ་དེ་ལུས་རྟེན་ལ་གོ་གོ་རེད། མངོན་མཐོ་ལ། ཁ་སང་སྔོན་མ་ང་ཚོ་མ་འོངས་སྔ་ན་རོ་སྔོན་སྐོར་ལ་སྐད་ཆ་མང་པོ་བཤད་པ་ཡང་མངོན་མཐོ་ལ་དང་མངོན་ མར་མར་དེ་ཁོ་རོགས་པ་ལ། དབྱིན་ཇིའི་སྐད་ནང་ལ་བྱས་ན་ཀོན་ཊེག་ཟེར་ཡ་ཅོ་དེ་ལ་ཕར་རྒྱག་འགྲོ་རོ། ཁོ་འདྲ་མི་འདྲ་ལ་གོ་འགྲོ་རོ། ཁོ་རོགས་པ་བྱེད་མཁན་ཅིག་རེད་མ་གཏོགས་པ་ལ་སྔོན་ཟེར་བ་ཁོ་རང་གཅིག་པུ་ལ་གོ་བྱ་ཡ་ཡོད་མ་རེད། ཨ་ལས། ལོས་ལོས་ཐུགས་རྗེ་གནང་། ཨོ་ཡ་ད་དེ་བ་རེད། ད་ང་ཚོ་ཁྱོད་རང་ཚོ་དྲི་བ་ག་རེ་འདུག་ན་དྲི་བ་གཏོང་རོགས། ང་ཚོ་དྲི་བ་མང་སེ་གཏོང་། ཕར་ཚུར་བཤད་བྱས་པ་ཡིན་ན་མང་ཤེས་འདུག་ང་ཚོ། ཨ་ནི། དྲི་བ་གཏོང་བའི་སྐབས་ལ་ལྷུག་ལྷུག་བྱེད་རོགས། སོ་སོ་གིས་ང་ཤེས་གི་མི་འདུག་ང་དེ་དྲི་བ་གཏོང་བ་ཡིན་ན་ཁྱད་མཚར་ཆགས་མི་ཡོང་ཟ་ས་དེ་སྐྱེ་དགོས་མ་རེད་རོ། ཨ་ནི་དེ་བསམ་བསྡད་པ་ཡིན་ན་ང་ཚོ་དེ་ཆགས་འགྲོ་ད། འཇིག་རྟེན་ཆོས་བརྒྱད་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། ང་དྲི་བ་གཏོང་ན་སྤུས་དག་ཅིག་གཏོང་དགོས། ངའི་དྲི་བ་འདི་སྤུས་དག་ཆགས་འོང་ས་མ་རེད་བསམ་དེ་ན་འཇིག་རྟེན་ཆོས་བརྒྱད་ཆགས་འགྲོ་གི་རེད། དྲི་བ་ག་རེ་ཡོད་ན་གཏོང་རོགས། གནད་འགག་ཅི་ཡོད། ངས་གི་ང་རང་ག་རེ་ཤེས་ཚོད་ཡོད་པ་དེ་ལབ་གི་རེད། ཨ་ནི་མཚམས་རེ་མཚམས་རེ། མ་ཡིན་ཀྱང་ཡིན་ཀྱང་ལབ། ཡིན་ཀྱང་མ་ཡིན་ཀྱང་ལབ་རེད། ཡང་རྗེས་མ་ལ་ང་ཚོ་འགྱུར་བ་གཏོང་གཏོང་འགྲོ་ཆོག་རེད་རོ། ཐོག་མ་མ་ངེས་པ་རོ། ད་པ་རེ་ཀ་རེ་ཀ་རེ་མཐོན་པོ་ཡིན་དྲན་ན། མཐོན་པོ་ཡིན་པའི་ངེས་པ་ཡོད་མ་རེད། ཀ་རེ་ཀ་རེ་དམའ་བོ་རེད་དོ་དྲན་ན། དམའ་བོ་ཡིན་པའི་ངེས་པ་ཡོད་མ་རེད་ཟེར་བ། ད་སྐྱེ་བ་སྔོན་མ་དང་ཕྱི་མ་ཡིན་ན་ཤེས་པ་ཡིན་ན་ད་སྟབས་བདེ་བོ་བྱེད། ཚེ་འདི་ལ་ཤེས་ན་ག་ཚོད་གོ་གོ་རོ་ཡ། ངེས་པ་ཟེར་གྱི་ཡོད་མ་རོ། ཏན་ཏན་ཡོད་མ་རེད་ཟེར་བ། ངེས་པ་ཟེར་བ་དེ་ཏན་ཏན་ཡོད་མ་རེད། དཔེར་ན་ཨ་ནི་ད་ལྟ་སྐྱོ་བོ་ཡིན་ན་ལོ་ཁ་ཤས་ཀྱིས་ནི་ཕྱུག་པོ་དེ་འདྲ་ཆགས་འགྲོ་ཡ་ཡོད་རེད། ད་ལྟ་ཡང་སྐྱོ་བོ་ཡིན་ན་དེ་ཡག་པོ་ཡིན་ན་ཡང་ལོ་ཁ་ཤས་ཀྱིས་ནི་སྐྱེ་མེད་པ་དེ་འདྲ་ཆགས་འགྲོ་ཡ་ཡོད་རེད། དེ་འདྲ་ཡོང་དུས་ང་ཚོ་རྐྱེན་ངན་བར་ཆད་བྱུང་འོང་དུས་མི་ཚོ་ཡག་པོ་དེ་འདྲ་སྐར་མ་ཁ་ཤས་ནང་ལ་ག་གེ་ཅིག་མེད་ཀྱོག་དེ་འདྲ་ཆགས་འདུག་ང་ཚོ་ཉེ་ཆར་བྱུང་སོང་བ། དེ་མི་ནི་སོ་ཊ་ལ་དེ་འདྲ་ཡོང་འདུག་སྐར་མ་གཅིག་ནང་ལོགས་ལ་ག་གེ་ཅིག་མེད་ཀྱོག་ཆགས་འགྲོ་འདུག་དོ་མེད་ཟེར། ད་ཅིག་མི་ཚོ་དེ་ཚོ་དཔེ་མི་སྲིད་པའི་གི་ཡག་པོ་འདྲ་ག་རེ་ཡིན་ན་ཆ་རྐྱེན་ཡོངས་རྫོགས་པ་འཛོམས་པ་ཡོད་པ་ཡིན་ན། ད་འགྲུལ་བཞུད་ཀྱི་མཐོང་རྒྱ་ཨེ་འདྲ་བྱུང་ནས་ག་གེ་ཅིག་མེད་ཀྱོག་འདྲ་བོ་ཨེ་འདྲ་བྱུང་ཡ། སྐར་མ་གཅིག་ནང་ལ་བྱུང་ཡ་ཨེ་འདྲ་འདུག་ང་ཚོ་མཐོང་འདུག་ད་དེ་ཚོ་ལ་དཔེ་རྒྱག་ཡོད་ར། ཏན་ཏན་ཡོད་མ་རེད། གོང་གི་མེད་ཅིག་དེ་དཔེ་ག་གེ་རེད། མགོ་ནས་ཅི་བྱེད་ཀྱི་མི་འདུག་འོ་ཐུགས་རྗེ་གནང་། 80། 80 ཡོད། ལགས་ལགས། ཐོག་མ་མ་ངེས་པ་ཟེར་དུས་ཏན་ཏན་ཡོད་མ་རེད། བརྒྱ་བྱིན་འཇིག་རྟེན་ཕྱུག་པོ་གྱུར་ནས་ནི་ཟེར་བ། བརྒྱ་བྱིན་ཟེར་བ་དེ་མི་གཅིག་གི་ད་ཁོ་ངའི་རེད་འདི་རེད་ལབ་ཡིན་པ། བརྒྱ་བྱིན་ཟེར་བ་དེ་མི་གཅིག་ལ་གོ་ཡ་ཡོད་མ་རེད་ལབ་ཡིན་པ། བརྒྱ་བྱིན་ཟེར་བ་དེ་སུམ་ཅུ་རྩ་གསུམ་གྱི་རྒྱལ་པོ་གཅིག་གི་མིང་རེད། རྒྱལ་པོ་དེ་རིང་མོ་རིང་མོ་གྱེ་མོ་ལོང་འགྲོ་གི་རེད། རོ། ང་ཚོ་གྱེ་མོ་ལོང་འགྲོ་གི་རེད། འདི་ཚོ་འདྲ་བོ་དེ་འདྲའི་འདྲ་བོ་ད་ཀྱི་ང་ཚོ་བཟོ་འཁྱུག་བྱས་ཏེ་ཟེར་གི་ཡི་དྭགས་ལྷ་འདྲ་བོ་འདྲ་ད་དེ་འདྲའི་རྟག་པར་དེ་དུ་ཡོད་ན་མེད་ན་རོ། ཁ་ཤས་རི་དེ་འདྲའི་འདྲ་བོ་ང་ཚོ་རྟག་པར་རེ་དེ་དེ་ཡོད་ཀྱང་ཁོ་རི་དེའི་བདག་པོ་གི་བཟོ་འདྲ་བོ་ཅིག་རེད་མ་གཏོགས་ལུས་ཁོ་རང་གྱེ་མོ་ལོང་འགྲོ་ཡོད་ས་རེད། ང་ཚོ་རྒྱལ་པོ་གི་བཟོ་འདྲ་ང་ཚོ་གི་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་དེ་ཚོ་གྱེ་མོ་གཏོང་བ་སློང་བ་ནང་བཞིན་རེད། ཁོ་རང་ཚོ་བརྒྱ་བྱིན་ཟེར་བ་དེ་བརྒྱ་བྱིན་ཟེར་བ་དེ་གྲངས་བཤད་དུས། མཆོད་པ་བརྒྱ་འདྲ་བོ་ཅིག་ཡར་ཕུལ་ནས་རོ། ཨོ་ཕ་རིང་། 100 ཨོ་ཕ་རིང་བྱས་ནས་ཨ་ནི་ཁོ་ལུས་རྟེན་དེ་ཆགས་པ་རེད་ལབ། སུམ་ཅུ་རྩ་གསུམ་གྱི་རྒྱལ་པོ་ཆགས་པ་རེད་ལབ། བརྒྱ་བྱིན་ཟེར་བ་བརྒྱ་ཟེར་བ་དེ་100རོ། བྱིན་ཟེར་བ་དེ་ཨོ་ཕར་ཟེར་ཡ་དེ་རོ། སྤྲད་པའི་དོན་དག་རོ། བྱིན་ཟེར་བ་དེ་སྤྲད་པའི་དོན་དག་རོ། འཇིག་རྟེན་ཕྱུག་པོ་གྱུར་ནས་ནི། འཇིག་རྟེན་པའི་གི་ཕྱུག་པོ་ཟེར་བ་དེ་མཆོད་པ་འབུལ་ས་ཅིག་གྱུར་ནས་ནི་ཟེར་བ། མཆོད་པ་འབུལ་ས་ཅིག་ཆགས་ནས་ནི། ལས་ཀྱི་དབང་གིས་ཁྱེར་ཡོང་ས་སྟེང་ལྷུང་ཟེར་བ། ལས་ཀྱི་སྐོར། སུམ་ཅུ་རྩ་གསུམ་གྱི་རྒྱལ་པོ་ཅིག་བརྒྱ་བྱིན་ཆགས་ན་ཡང་མར་སྔོན་མ་ཡང་ལས་ངན་པ་བསགས་བཞག་ཀྱང་དེ་ལ་བརྟེན་ནས་མར་འཇིག་རྟེན་དུ་ལྷུང་ཡོང་གི་རེད། མར་ཟག་ཡོང་གི་རེད་ཟེར་བ། ཁོ་ད་སུམ་ཅུ་རྩ་གསུམ་ཟེར་དུས་མཐོ་ཤོས་ཡིན་པའི་སྐད་ཆ་རོ། ང་ཚོ་དེ་མདོ་ཁམས་ནང་ལ་ད་འཛམ་གླིང་ནང་ལ་མཐོ་ཤོས་ཡིན་པའི་སྐད་ཆ་རོ། དེ་ན་ལ་སྐྱེ་བ་བླངས་ཡོད་ན་ཡང་མར་དམྱལ་བ་ལ་ཟག་ཡོང་ད་ལྷུང་ཟེར་བ་དེ་ས་སྟེང་ལ་མར་ལྷུང་ཡོང་གི་རེད། འཁོར་ལོས་སྒྱུར་བ་ཉིད་དུ་གྱུར་ནས་ཀྱང་། འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་བ་དེ་རེད་རོ། ང་ཚོ། ཤི་ལ། སུམ་ཅུ་ 33ལབ་ཡ་དེ་གང་ལབ་པ་རེད། 30 དེ་གྲངས་ཀ་ལབ་པ་མ་རེད། 33ལབ་པ་རེད། 33ལབ་པ་རེད། རིམ་པ་འདྲ་བོ་བརྩི་འགྲོ་དུས་33ལབ། ཨ་ལེ་རྩ་གསུམ་ལབ་དང་ཨ་ནི་རྩ་ལབ་པ་རེད། ཨ་ནི་འོ་དེ་རྩ་རྩ་ལབ་ར་རྩ་ད་རྩ་རང་རེད། ཨ་ལེ། 23ལབ་འདུག 23ལབ་འོང་། འོ་དེ་གཅིག་པ། 33། 33ག་ཅི་ནས་ལབ་པ་མ་རེད། སྔོན་མའི་གི་ཚིག་རྙིང་པ་དེ་ཚོ་ནང་ལ་དེ་འདྲས་ལབ་རེད། 33། 43། 53ཟེར་ལབ་རེད། ཚིག་རྙིང་པ་ཐ་སྙད་རེད་དེ། ད་དེང་སང་ངེད་ཚོ་འགྱུར་བ་གཏོང་རེད། 23དེ་མ་གཏོགས་པ་ལྷག་ཡོད་མ་རེད། ད་གཞན་པ་དེ་ཚོ་གང་ག་33དང་འགྱུར་བ་གཏོང་ས་རེད། ཨ་ལེ་ལགས། དེ་རེད། 23གཅིག་པུ་ལྷག་རེད། ད་དེ་དང་ལབ་དེ་དང་གཅིག་པ་གཅིག་ལྕོགས་ལབ་རེད། 33ཟེར་བ་དེ། ཨ་ལེ་ལགས། མཐོན་པོ་གི་སྐད་ཆ་ལ། ལོངས། འོ་དེ་འདྲའི་དྲི་བ་གཏོང་ཤག་ཁྱོད་ཚོ་ཚིག་ག་རེ་དྲི་བ་གཏོང་། མཚམས་རེ་མཚམས་རེ་ཕར་བཤད་ཚུར་བཤད་བྱས་ན་མཚམས་མཚམས་ང་ལ་ཁྱོད་རང་ཚོ་སློབ་ཀྱི་ཡོད་རེད། མཚམས་མཚམས་ངས་ཁྱོད་རང་ཚོ་ཕར། འཁོར་ལོ་སྒྱུར་བ་ཉིད་དུ་གྱུར་ནས་ནི། འཁོར་ལོ་སྒྱུར་བ་ཟེར་བ་དེ་དེ་རེད་བ། སྟོང་འཁོར་ལོ་སྒྱུར་བའི་གི་རྒྱལ་པོ་ཟེར་དེ་ད་འཛམ་བུ་གླིང་ཐམས་ཅད་དེ་རེད་གི། ང་ཚོ་འཛམ་བུ་གླིང་དེ་ས་དེ་གང་གི་གི་རྒྱལ་པོ་དེ་འདྲའི་ཡོད་རེད་ལབ་བ། རྒྱལ་སྲིད་སྣ་བདུན་ཟེར་ཡག་ཅིག་འདུག་དེ་འདྲའི་ཡོད་ཅོག་ལབ། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་པོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ་ཟེར་དོ། འོ་འདི་ཁོ་གི་ཅ་ལག་ཡིན་ལབ་བ། རྒྱལ་སྲིད་སྣ་བདུན་ཟེར་བ་དང་འཁོར་ལོ་སྒྱུར་བའི་གི་རྒྱལ་པོ་གི་ཅ་ལག་ཡིན་ལབ་བ། འདི་འོ་འདི་འདྲའི་ཡོད་ཅོག་འཛམ་བུ་གླིང་གང་ག་དེ་ལ་ཁོ་རང་འོག་ལ་སྡོད་དེ་ཅོག་ཨེ་འདྲའི་རྒྱལ་པོ་ཡོད་རེད་ལབ་བ། ད་རྒྱལ་པོ་དེ་འདྲ་ད་ད་ལྟའི་དུས་ལ་ད་གི་མི་འདུག་ད་དེ་འདྲ་ཡོད་ཟིག་ཟིག་ཆོག་རོ། ཨ་རི་དེ་ཨ་རི་གི་པྲེ་སི་ཌེན་ཊི་འདྲ་བོ་འདྲ་བོ་ཆགས་མི་དེ། གང་ག་དེ་ལ་ཁ་འཕྲོ་འདྲ་བོ་བྱེད་འགྲོ་གི་མི་དེ། ཅིག་རྒྱལ་པོ་ཡིན་མ་ལབ་ན། འཁོར་ལོ་རྒྱལ་སྔོན་མ་འཁོར་ལོ་སྒྱུར་བའི་རྒྱལ་པོ་ཟེར་འདི་སྔོན་མ་སངས་རྒྱས་ནི་དང་པོ་འཁྲུངས་དེ་ནི་འོ་ན་འཁོར་ལོ་སྒྱུར་པོ་གི་སྟོང་འཁོར་ལོ་སྒྱུར་བའི་རྒྱལ་པོ་འོང་ས་རེད་ཟེར། འོ་ན་ནི་ཁོ་རང་ནི་དཔེ་དེ་ད་སངས་རྒྱས་ཆགས་ས་རེད་ཟེར་དེ་དེ་ལ་འགྲོ་དགོས་རེད། དེ་རེད་དེ་རེད། རྒྱ་གར་ལ་སྤུ་སྐྱེས་ཚར་དུས་མཚན་རྟགས་ཟེར་བ། མཚན་ཟེར་བ་དེ་མ་འོངས་ཚར་ན་མཚན། སའིན་ཟེར་ཡ་རོ། ཁོ་རང་ཚོ་རྟགས་གང་དུ་བརྟག་དཔྱད་བྱེད་མཁན་གྱི་དེ་ཀྱི་འདུག་ཨོ་འདི་སྤུ་དེ་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་རྒྱལ་པོ་བྱས་ན་འཁོར་ལོ་སྒྱུར་བའི་གི་རྒྱལ་པོ་ཆགས་ས་རེད། ཨ་ནི་གྲྭ་པ་བཟོ་བ་ཡིན་ན་ཚེ་དེ་ལ་ད་ཁོ་འདི་གི་སྟོན་པ་འདྲ་བོ་ཅིག་ཆགས་ས་རེད་ལབ་རོ། ཨ་ནི་གྲྭ་པ་བཟོ་ན་སྟོན་པ་ཆགས་རོ། འོ་དེ་བྱས་ན་འཁོར་ལོ་སྒྱུར་བའི་རྒྱལ་པོ་ཟེར་དེ་རེད། དེ་རེད་དེ་འདི་ལ། དེ་ལ། འདི་བརྒྱ་བྱིན་འཇིག་རྟེན་མཆོད་འོས་གྱུར་ནས་ནི་ལབ་ནས། བརྒྱ་བྱིན་ལབ་ན། མཆོད་ག་རེ་ཟ་མཆོད་པ་བརྒྱ་ཕུལ་བའི་སོ་སོའི་རྒྱུ་དེ་ཨ་ནི་འབྲས་བུ་མཆོད་འོས་གྱུར་བ་ནས་ལབ་འོ་ར། ཨ་རེད། རྒྱུ་ཡི་མིང་འབྲས་བུ་ལ་བཏགས་བཞག་རྒྱུ་རེད། མཆོད་པ་བརྒྱ་ཕུལ་ནས་ཨ་ནི་33གི་རྒྱལ་པོ་ལུས་བླངས་ཡོད་རེད། ལུས་རྟེན་ལེན་ཡོད་རེད། ཁོའི་མིང་ལ་བརྒྱ་བྱིན་ཟེར་མིང་བཏགས་ཤག་རེད། ཁ་ཤས་ཀྱིས་རྒྱ་ཡིག་མིང་སྟོང་ཟེར་མིང་མང་པོ་ཡོད་པའི་གི་བཟོ་འདྲ་ཨེ་འདྲས་ལབ་རེད། ད་དེ་འདྲས་ཀྱི་ཁོ་ལྷ་སྒྲུང་བཟོ་འདྲ་ཅིག་ཡོང་སྟངས་དེ་ད་ཁོ་རང་འདྲ་ཤེས་འདྲ་མི་འདྲ་ཤེས་བསྡད་ཀྱི་རེད། རྒྱ་ཡིག་ཟེར་བ་མིང་མང་པོ་ཞིག་ཡོད་རེད་ཟེར་བའི་བཟོ་འདྲ་ལབ་རེད་ཡོང་། གལ་ཏེ་རྒྱ་ཡིག་སྐྱེ་བོ་མེད་ཟེར་བའི་བཟོ་འདྲ། གྲོང་མི་གི་ཁང་པ་ཨེ་འདྲས་མང་པོ་བརྒྱབ་བཞག་འདུག་ཁང་པ་དེ་ས་ཨེ་འདྲས་ཡར་སློང་བཞག་འདུག་དེ་སྒང་ལ་ཨིན་ཨོང་ཨིན་ཨོང་ཨིན་ཨོང་མང་པོ་ཞིག་འདུག་དེ་ལ་བརྒྱ་བྱིན་ཟེར་བའི་བཟོ་འདྲ་འགའ་ལབ་རེད། ག་རེ་ཟེར་ན་མིང་མང་པོ་ཡོད་རེད་ཟེར། ད་གང་ལྟར་མཆོད་པ་བརྒྱ་ཕུལ་བ་ལ་བརྟེན་ནས་དེའི་གི་འབྲས་བུ་ཁོ་33གི་རྒྱལ་པོ་ཆགས་རེད། དེ་ཡིན་པ་ཡིན་ཙང་རྒྱུ་ཡི་མིང་འབྲས་བུ་ལ་བཏགས་རེད་ཟེར་ལབ་རེད། ཨ་ལས། འདི་རྒྱུ་འབྲས་ཀྱི་རྣམ་གཞག་བཤད་དགོས་རེད་ག་རེ། རྒྱུ་འབྲས་རྣམ་གཞག་ཁས་བཤད་ཡོང་མ་རེད། ཁོ་རང་མིང་ཙམ་ཅིག་རེད། མིང་འགྲེལ་བཤད་རྒྱབ་ཐུབ་ད་ག་ཟེར། ཨ་ནི་ཁོ་རང་མིང་ལ་བརྒྱ་བྱིན་ལབ། ཁྱོད་ག་རེ་བྱས་ནས་བརྒྱ་བྱིན་ལབ་ཡོད་ཟེར་ན། སྐྱེ་བ་སྔ་མ་ངས་མཆོད་པ་མང་པོ་མཆོད་པ་བརྒྱ་ཐམ་པ་ཕུལ་བ་ལ་བརྟེན་ནས་ང་ལུས་རྟེན་དེ་བླངས་པ་རེད་ཟེར་ལབ་ཡོད་རེད། ལགས་སོ། འདི་ལྷ་སྒྲུང་སོགས་རེད། ཞེ་པོ་ཞེ་པོ་དེ་ངེས་པ་ཡོད་མ་རེད་ད་དེ་ཚོ། དེ་ལ་ད་འདི་འཁོར་ལོ་བསྒྱུར་བ་ལ་དེ་ཚིག་དེ་བེད་སྤྱོད་མང་པོ་བཏང་དུས་ཙམ་པ་ལ་སྤྱིར་བཏང་གི་རྒྱལ་པོ་ནང་ནས་རྒྱལ་པོ་མཐོ་ཤོས་དེ་འདྲ་བོ་ཞིག་གོ་བ་ལེན་དགོས་ར། འཛམ་བུ་གླིང་གང་ག་ཁ་འཕྲོད་བྱེད་ཐུབ་མཁན་ཅིག་ལ་འཁོར་ལོ་བསྒྱུར་བའི་རྒྱལ་པོ་ལབ། ཨ་ལས་ད་འདི་འོ་འདི་ད་ག་ལ་བར་ང་ཚོ་མིང་ཚིག་ཊའི་ཊལ་ཅིག་མ་ཞིག་དམིགས་བསལ་ཡང་འཁོར་ལ་དེ་ཁ་ཁ་འཁོར་ལོའི་ད་བསྒྱུར་ཁ་ཁ་ལ་ཁྱད་ཡོད་མ་རེད། འདི་མཉམ་དུ་མིང་ཚིག་གཅིག་ཆགས་འགྲོ་གི་ར། འཁོར་ལོ་བསྒྱུར་བ། ད་དེ་འཁོར་ལོ་ཟེར་བ་དེ་སྤྱིར་བཏང་ང་ཚོ་འཁོར་ལོ་དེ་རེད་བ། ཤིང་རྟ་འཁོར་ལོ་འདྲ་བོ་ཅིག་རེད་བ། ཨ་ནི་དེ་ལྟ་བུའི་གང་ག་དབང་བསྒྱུར་མཁན་ཅིག་ལབ་དགོས་ས་རེད། ཆ་ཚང་འཛམ་བུ་གླིང་གང་ག་དབང་བསྒྱུར་མཁན་ཅིག་ལབ་དགོས་ས་རེད། ལགས་སོ་ལགས་སོ། ཁ་འཕྲོད་བྱེད་མཁན་ཅིག་ད་དེ་ཡིན་ད། འཁོར་ལོ་བསྒྱུར་བའི་རྒྱལ་པོ་ཉིད་གྱུར་ནས་གྱུར་ཡིན་ན་ཡང་། འཁོར་བ་དག་ཏུ་ཡང་བྲན་ཉིད་དུ་འགྱུར། བྲན་ཟེར་བ་གཡོག་པོ་ལབ་ར། སར་ཝེན་ཊི་ལབ་ར། འཁོར་ལོ་བསྒྱུར་བའི་རྒྱལ་པོ་ཡར་ཆགས་ནས་ཡང་མར་འཁོར་བ་ལ་སྐྱེ་བ་ལ་ནི་གཡོག་པོ་དེ་འདྲ་ཡང་ཆགས་རེད། ད་ང་ཚོ་ལུས་དེ་ལ་ངེས་པ་ཞིག་ཡོད་མ་རེད། གང་ལྟར་འཁོར་བ་ལས་ཐར་མེད་ན། ཡར་འདྲ་འགྲོ་མར་འདྲ་འགྲོ་དེ་འདྲའི་སྐོར་ར་རྒྱབ་བསྡད་ཡ་རེད་ཟེར་ཡ་ཅིག་རེད་རོ། ཡང་བྲན་ཟེར་ཡང་ཆགས་ཀྱི་བྲན་ཉིད་དུ་གྱུར་ཟེར་དུས་གཡོག་པོ་ཆགས་རེད། ཞེས་ལྷ་རྣམས་ཀྱི་གི་བདག་པོ། ལྷ་རྣམས་ཀྱི་བདག་པོ་ཟེར་དུས་རྒྱལ་པོ་ལབ་དགོས་རེད། བརྒྱ་བྱིན་དང་། འཁོར་ལོས་སྒྱུར་བའི་གི་རྒྱལ་པོ། གོ་འཕང་ཟེར་བ་དེ་ལུས་རྟེན་ལབ་ཡོད་རེད་རོ། ལུས་རྟེན་ལབ་རེད། ཐོབ་ཀྱང་། སྔར་བྱས་ཀྱི་མི་དགེ་བས་ཟེར་ལབ་འོང་དུས་སྔར་བྱས་ཀྱི་མི་དགེ་བ་ཟེར་དུས། 33་ལ་སྐྱེ་བ་མ་ལེན་པའི་སྔོན་ལ་ལས་མི་དགེ་བ་དང་དགེ་བ་མང་པོ་ཅིག་བསགས་ཏེ་ཡོད་རོ། ཁོ་རང་མང་པོ་ཞིག་ཅིག་བསགས་ཚར་རོ། ཁོ་རང་གི་ལས་དགེ་བ་དེ་གིས་33་ལ་ཡར་སྐྱེས་ཡོད་རེད། ཡིན་ན་ཡང་ལས་མི་དགེ་བ་དེ་ད་དུང་དེད་དེ་ཡོད་རོ། ཁོ་རང་བག་ཆགས་དེ་དེད་དེ་ཡོད་རོ། འོ་འདི་གིས་ཡང་བསྐྱར་མར་སྐྱེས་ཡོད་རེད་ཟེར་རོ། སྔར་བྱས་ཟེར་ལབ་དུས་སྔར་བྱས་ཟེར་བ་དེ་དེ་རེད་རོ། སྔར་སྡིག་པ་མང་པོ་བྱས་ཡོད་རེད་ཟེར་བ། དེའི་གི་མི་དགེ་བའི་གི་ལས་ལྷག་ཏུ་ཡོད་རེད་ཟེར་བ། མ་ཟད་པས་ལས་དེ་ཟད་གི་མ་རེད་ཟེར་བ། ཁོ་ག་རེ་ཟེར་ན། སྡིག་པ་དག་ཡག་ཆེད་དུ་ལས་ཀ་གང་ཡང་བྱས་མ་རེད། དེའི་མཐུ་ཟེར་མཐུ་ཟེར་བ་དེ་པ་ཝར་འདྲ་བོ་ཅིག་རེད་བ། དེ་ལ་བརྟེན་ནས་ཨ་ནི་དེ་ལ་གསོས་འདེབས་པ་ཟེར་བ་འདི་གི་ཚིག་དེ་ད་ལྟའི་ས་དེ་སླེབས་རེད་རོ། བག་ཆགས་གསོས་འདེབས་ཟེར་བའི་སོགས་ནས་ལབ་རེད། ས་ན་རོ་སོ་ས་སོས་ལབ་རེད། གའོ་ཟ་ན་རོ་གཟོ་ན་གཟོས་ཟེར་ལབ། གའོ་ཟ་ན་རོ་གཟོ་ས་གཟོས་ལབ་རེད། འདི་ཡི་གེ་འདི་ག་ལབ་རེད་ཟེར་ན། Make reminders ལབ་རེད་རོ། ང་ཚོ་རི་མའིན་ཌར་ཟེར་ལབ་འདུག་ང་དྲན་སྐུལ་གཏོང་ཤོག་ཨ་ལབ་ཡག་གི་འདུག་ང་ཚོ། ང་དྲན་པ་གསོ་ཡོང་རེད་ཟེར་ལབ་རོ། ད་གང་ཅི་གང་ལྟར་དེ་ལབ་ཡོད་རེད། སྔོན་མ་མི་མང་པོ་ཅིག་བསད་བྱས་རོ། ཨ་ནི་མི་མང་པོ་ཅིག་བསད་བྱས་དེའི་གི་བག་ཆགས་དེ་སོ་སོ་གི་རྣམ་ཤེས་དེ་ལ་བཞག་བྱས་གཉིད་ཁུག་པ་ནང་བཞིན་བསྡད་དེ་ཡོད་རེད་རོ། གཉིད་ཁུག་པ་ནང་བཞིན་བྱས་བསྡད་དེ་ཡོད་རེད། ལས་དགེ་བ་བསགས་བཞག་རྒྱུ་དེ་33་ལ་ཡར་སྐྱེ་བ་བླངས་ཏེ་ལྷ་ཡི་རྒྱལ་པོ་བརྒྱ་བྱིན་ཟེར་བ་དེ་ཆགས་རེད། བརྒྱ་བྱིན་ཤི་ཁ་ལ་མོ་ལ། ཁོ་སྔོན་མའི་གི་ལས་སྡུག་ཅག་བསགས་བཞག་རྒྱུ་དེ་ཚོ་ཡར་དྲན་པའི་སོགས་འདྲ་ཡར་ཆགས་བྱས་ནས། སྔོན་མའི་གི་མི་མང་པོ་བསད་པའི་གི་ལས་དེ་ཡར་གཉིད་སད་པ་ནང་བཞིན་སད་བྱས་ནས། དེའི་ལས་དེ་གིས་མར་དམྱལ་བ་ལ་འཕེན་བཞག་རེད་ལབ། གསོ་ཟེར་བ་དེ་རི་མའིན་ཌི་ལབ་རེད། དྲན་སྐུལ་གཏོང་བའི་གི་སོགས་འདྲ་བོ་ཅིག་ཆགས་བྱས། རི་མེམ་བར་འདྲ་བོ་ཆགས་པའི་གི་སོགས་འདྲ་ཅིག་ཆགས། སྔོན་མ་མི་མང་པོ་ཅིག་བསད་ཡོད་པ་ན་ཤི་ཁ་ལ་མོ་ལ་དེ་ཅིག་སྣང་བ་ལ་ཤར་བྱས་ནས་ཕི་རེ་འདྲ་བོ་བྱས་ནས་ཨ་ནི་ཁོ་དམྱལ་བ་ལ་སྐྱེ་འགྲོ་གི་རེད་ཟེར་ལབ་ད། ང་ཚོ་འདི་ལབ་རེད། ད་འདི་དཔེ་གལ་ཆེན་པོ་རེད། ནམ་རྒྱུན་དུ་ཁྱོད་ཚོ། ད་ཁྱོད་ཚོ་ཆོས་མང་པོ་བྱེད་ཚར་བའི་གི་གཞུག་དེ་བ་ལ། ནམ་རྒྱུན་དུ་གང་ག་དེ་ལ་ག་རེ་ག་རེ་མི་ལ་ཕར་དྲི་མ་དགོས་པ་སོ་སོ་གི་ཤེས་པ་ཡིན་ན། ཤེས་ནས་བྱས་པ་ཡིན་ན་ཡག་པོ་ཡོད་རེད། དེ་ལ། ད་ཡིན་ཡང་དེ་བ་ལ། མི་འདྲ་གྲོངས་བྱས་མ་གྲོངས་ན་ན་བྱས་སྨན་ཁང་ནང་ལ་ལས་ཀ་བྱེད་དེ་ཡོད་རེད། ཆོས་ཁས་ལེན་མཁན་དེ་འདྲ་ཡིན་པ་ཡིན་ན། ད་ཁྱོད་རང་ལས་དགེ་བ་མང་པོ་བསགས་ཡོད་རེད། སྡིག་པ་མང་པོ་བསགས་ཡོད་རེད་ཁྱོད་རང་། ད་ག་རེ་ཡིན་ན་ཡིན་ནའི་མ་ཆོག་ཆོག་ཆོག་ཡོད་རེད་ཁྱོད་རང་། ཤི་ཁ་ལ་མོ་ལ་བསམ་བློ་ཡག་པོ་གཏོང་དགོས། ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དངངས་སྐྲག་མེད་པ་ལྷུག་ལྷུག་བྱེད་དགོས། ཨ་ནི་དེ་བྱས་པ་ཡིན་ན་སྐྱེ་བ་སྔོན་མའི་གི་ལས་དགེ་བ་དེ་ཚོ་སླེབས་བྱས་ནས། དེའི་གི་སྐྱེ་བ་ཕྱི་མ་མི་ལུས་ལེན་ཡོང་གི་ད། ཨ་ནི་ཆོས་བྱེད་ཡ་གོ་སྐབས་ཡོད་ར། མི་ལུས་ལེན་ཡོང་བ་ཡིན་ན། ཨ་ནི་ལས་སྡུག་ཅག་དེ་སླེབས་བྱས་ནས་འདི་གི་མར་དམྱལ་བ་ཅིག་འཕེན་པ་ཡིན་ན། ཨ་ནི་མི་ལ་ལས་སྡུག་ཅག་མང་ར་མང་ར་མ་གཏོགས་བསག་ཡ་ཡོད་མ་རེད། རེད་བ། མི་ལུས་ཅིག་ལེན་སོང་བ་ཡིན་ན་ད་ལྟ་ཆོས་མང་པོ་བྱས་ན་སྔོན་མའི་གི་ལས་སྡུག་ཅག་བསགས་བཞག་རྒྱུ་དེ་ཚོ། དེ་མར་མེད་པ་སོང་འགྲོ་གི་རི་མུབ་འདྲ་བོ་བྱེད་འགྲོ་གི་ཡོད་རེད་ཁོ། ཚོ་སླེབས་ས་ཡོད་མ་རེད། ཁོ་མེད་པ་བྱེད་བཞག་ཡོད་རེད། ང་ཚོ་ཕྱག་དང་མཆོད་པ་དེ་འདྲའི་མང་པོ་ཕུལ་བ་ཡིན་ན་སྡིག་པ་དག་ཟེར་ལབ་འོང་དུས་རི་མུབ་བྱེད་འགྲོ་གི་ཡོད་རེད་གང་ག་འོ་འདི་དཔེ་གལ་ཆེན་པོ་རེད། ཤི་ཁ་ལ་མོ་ལ་བསམ་བློ་གཏོང་ཡ་ཡག་པོ་བྱས་ནས་ཏོག་ཙམ་ནམ་རྒྱུན་སྒོམ་དང་དེ་འདྲའི་གི་གོམས་པ་དང་ཨ་ནི་དེ་འདྲའི་ཡོད་པ་ན་ཤི་ཁ་ལ་མོ་ལ་བསམ་བློ་ལྷུག་ལྷུག་གཏོང་ནས་སྒོམ་དང་ཏོག་ཙམ་རྒྱག་ཐུབ་ད་སོ་སོ་གི་ཅིག་ད་བཤེས་གཉེན་དང་དེ་འདྲའི་གི་ཅིག་བཟང་ཕྱོགས་ཀྱི་སྟེང་ནས་བསམ་བློ་གཏོང་ཐུབ་ཡ་ཨ་ནི་ཅིག་དངངས་སྐྲག་ཞེ་དྲག་མ་བྱུང་བ་དེ་འདྲ་བྱས་པ་ཡིན་ན་སྔོན་མའི་གི་ལས་དགེ་བ་དེ་ཚོ་ཚུར་སླེབས་བྱས་ནས་སྐྱེ་བ་ཕྱི་མ་མི་ལུས་དང་དེ་འདྲ་ལེན་ཡོད་ད། དེ་དཔེ་གལ་ཆེན་པོ་རེད། རོ། ཅན་སི་ལབ་ཡ་ཅོག་ངེད་ཚོ་གོ་སྐབས་ཟེར་ཡ་དེ་རེད། སྐབས་དེ་དུས་གོ་སྐབས་ཟེར་ཡ་དེ་རེད། ཨ་ནི་དེའི་སྐབས་ལ་བསམ་བློ་གོ་སྐབས་ཅིག་ཤོར་བ་ཡིན་ན་དམྱལ་བ་ལ་སྐྱེ་འགྲོ། དེ་ནས་མར་འགྲོ་བྱས་ནས་གོ་སྐབས་རག་མ་རེད་ཡོང་། འོ་དེ་དཔེ་གལ་ཆེན་པོ་རེད། འོ་དེ་ཀྱི་རྒྱུས་ཡོད་ད་འདྲ་འདྲ་བསམ་བློ་ཡག་པོ་གཏོང་གི་རེད། དཔེ་ཆའི་ནང་ལ་དེ་འདྲ་དེ་འདྲ་ལབ་བཞག་ཟེར་ཡ་དེ་རོ། དེ་ད་ལྟ་དཔེ་ཆའི་ནང་ལ་འདུག་བ། འོ་དེ་དཔེ་ཆ་ག་གི་ནང་ལ་རེད། གཞུང་ལུགས་ཆ་ཚང་ནང་ལ། འདི་ད་ག་སེ་མི་ཁ་ཤས་ཤིག་བྱ་ཆོག་མ་རེད། དཔེ་ཆ་ཆ་ཚང་ནང་ལ་ཡོད་རེད་དེ། དགེ་བཤེས་ལགས། འདི་གསོས་འདེབས་ལས་དེ་དགེ་བཤེས་ལགས་ཀྱིས་དྲན་གསོ་འདྲ་བོ་རེད་གསུངས་པས། དེ་རེད། དེ་གསོས་འདེབས་ལབ་ན་གསོས་འདེབས་པ་པོ་ལབ་ན་ཨེ་འདྲ་འདྲ་བོ་ལབ་ཡོད་མ་རེད། ང་ཚོ་གསོ་སྐྱོང་འདྲ་བོ་ལ་ཡ་གསོ་མཁན་ད་གང་ཅི་དེ་ལ་འཁོར་འདྲ་བོ་བརྩི་གི་ཡོད་མ་རེད། ཡ་ཁ་ལོ་ད་ཡ་ཕུལ་མཁན་འདྲ་བོ། གང་ཅི་གོ་བ་ང་ཨེ་འདྲ་འདྲ་བོ་ཤོར། ག་རེ་ཟེར། ཡང་བསྐྱར་ཅིག་ལབ། གའོ་ས་ན་རོ་གསོས་གསོས་ལབ་ཅི་ད་ང་ཚོ་སྤུ་གུ་གསོ་བ་འདྲ་བོ་ལབ་ཡོད། གའོ་ས་ན་རོ་གསོ་ཨ་ནི་ས་གསོས་རྒྱག་ད། ད་གང་ཅི་དེ་ལ་གསོས་འདེབས། གསོས་འདེབས་པ་པོ་ལབ་ན། གང་ཅི། ཨོ་ག་འདྲ་ར་གསོས་འདེབས་པ་པོ་ལབ་ན་འདི་ལ་འོ་མ་རེད། ག་ལོར་ད་དེ་ལ་འཁོར་འགྲོ་འདྲ་བརྩི་གོ་མ་རེད། ཡར་ཕུལ་མཁན་ད་ག་ལོར་རེད། འཁོར་དང་བྲན་གཡོག་དང་དེ་ཚོ་ཚང་མ་ལ་གོ་འགྲོ་གོ་མ་རེད། གསོས་འདེབས་པ་པོ་བྱུང་ན་ཡང་ནི་བྲན་དང་ནི་ངན་སོང་ལ་ནི་སྐྱེ་བ་དམན་པ་ལ་སྐྱེ་གི་རེད། ད། ངན་སོང་གསུམ་དམན་པའི་གི་གནས་སུ་སྐྱེ་བར་ཏེ་སྐོར་དེ་རེད། སྔར་བྱས་ཀྱི་མི་དགེ་བའི་ལས་མ་ཟད་པའི་མཐུས། མཐུས་དེ་སོང་དེ་ལ། གསོས་འདེབས་པ་པོ་ཞུགས་ན། དེ་གསོས་འདེབས་པ་པོ་ཞུགས་ན་ཟེར་ལབ་རོགས། དེ་གསོས་འདེབས་པ་པོ་བྱུང་བ་ཡིན་ན། གསོས་འདེབས་པ་པོ་བྱུང་བ་ཡིན་ན། དེ་ལ་བྲན་ཁོལ་བྱེད་མཁན་ཅིག་བྱུང་བ་ཡིན་ན། ཨ་ནི་ཡར་བག་ཆགས་དེ་བག་ཆགས་ཟེར་དུས་ཤེས་པ་མ་རེད་བ། ཨ་ནི་ཤེས་པ་དེ་བག་ཆགས་དེ་ཤེས་པའི་ངོ་བོ་ཚོར་སླེབས་ཡོང་རེད་ཟེར་ལབ་པ་རེད། དེ་ལ་གསོས་འདེབས་པ་པོ་བྱུང་ན་ཡང་ལབ་དོ། བྱུང་ན་ཡང་ལབ་ན་ཁོ་མི་དེ་ལ་ཞེ་པོ་ཅིག་ཡར་ཕུལ་མཁན་འགྲོ་ཡོད་ནའི་གང་ཅི་སྐྱེ་བ་དམན་པ་ལ་སྐྱེ་ཡི་ལབ་མ་རེད། དེ་མ་རེད། དེ་འདྲ་རེད་ད་དེ། དེ་སླེབས་འགྲོ་བྱེད་མི་འདོད། ཕོ་བྲང་པོ་པོ་ཏ་ལ་ཟེར་ཡག་ཅིག་ཡོད། ཁོ་བོ་གཉིས་ཁྱེད་ཚོ་གྲོགས་དེ། མི་གཅིག་ཡི་གེ་ཀློག་ལབ་དོ། ཡི་གེ་གཅིག་གཏོང་དོ། དེ་ཡི་གེ་དེ་ཀློག་འོང་དུས་ཕོ་བྲང་པོ་ཏ་ལ་ཡིན་ས་རོ། ཕོ་བྲང་པོ་ཏ་ལ་ཟེར་ཡིན་ས་རོ། ཕོ་བྲང་པོ་པོ་ཏ་ལ་ལབ་དོ། ཕོ་བྲང་པོ་ཏ་ལ་ཟེར་ལབ་མ་རེད་ག། ཕོ་བྲང་པོ་ཏ་ལ་ཟེར་ལབ་རོ། དེ་ནང་བཞིན་ཕོ་བྲང་པོ་ཏ་ལ་ཟེར་ལབ་རེད། དེ་རེད་ད། དེ་འདྲ་རེད་ད། དེ་ཡིན་ས་རེད་ད་ཀློག་སྟངས་དེ། གསོས་འདེབས་པ་པོ་ཞུགས་ན། ཡང་བྲན་དང་ངན་སོང་། ཡང་བྲན་དང་ངན་སོང་ཟེར་ལབ་དགོས་ས་རེད། གསོས་འདེབས་པ་པོ་ཞུགས་ན། ཡང་བྲན་དང་ངན་སོང་དམན་པའི་གནས་སུ་སྐྱེ་བར་འགྱུར་ཞིང་། ཡང་ཟེར་བ་དེ་སྔོན་མ་ཁོ་སྐྱེ་ཚར་བ། ད་ཡང་བསྐྱར་སྐྱེ་གི་རེད། ད་གསོས་བཏབ་ཡོང་བ་ཡིན་ན་ཡང་ཨ་ནི་བྲན་དང་ངན་སོང་དུ་སྐྱེ་ཡོང་ད། འདི་ཡིན་ས་རེད། ན་ཟེར་བ་དེ་ཕར་སྤྱི་ཚོགས་ཀྱི་འདིའི་རིགས་ལ། བོད་པའི་གི་ཡི་གེ་དེ་ཚོ་ཤེག་དེ་འདྲ་བརྒྱབ་ན་དཔེ་གཙང་མ་ཡོད་རེད། ཨ་ནི་ཤེག་མ་བརྒྱབ་དུས་ཀློག་བདེ་བོ་ཁྱོན་ནས་མི་འདུག་འདི་ཡི་གེ་འབྲི་མཁན་དེ་ཚོ་ནོར་འཁྲུལ་རེད། དེ་ཚོ་ཨ་ནི་ཤེག་བརྒྱབ་མཁན་ན་དཔེ་གཙང་མ་ཆགས་རེད། འོ་དེ་རེད། དེ་ཡོད་བཟོ་ཡོད་ཀྱི། ང་ཚོ་ནོར་འཁྲུལ་མ་རེད་རྒན་ལགས། ཕོ་བྲང་པོ་ཏ་ལ་ཆགས་ཡོད་ད། ཡིན་འབྲི་མཁན་དེ་ཚོ་ནོར་འཁྲུལ་རེད། དེ་མོ་ལ་འོ་དེ་འདྲས་ཀྱི་ཀློག་པ་ཡིན་ན་དེ་ཡིན་ས་རེད། གསོས་འདེབས་པ་པོ་ཞུགས་ན་ཡང་ཟེར་བ་ཡང་བསྐྱར་ཟེར་ལབ་རོ། བྲན་ཟེར་དུས་གཡོག་པོ། ངན་སོང་སོགས་ངན་སོང་ད་དམྱལ་བ་ཡི་དྭགས་དུད་འགྲོ་སོགས། དམན་པའི་གནས་སུ་སྐྱེ་བར་འགྱུར་ཞིང་ཟེར་བ། དངོས་གནས་བྱས་ན་དེ་ན་ལ་ཤེག་ཅིག་རྒྱབ་དགོས་རེད། ཨ་ནི་གཙང་མ་དཔེ་ཆགས་འདུག་འགྱུར་ཞིང་དེ་ལ་ཤེག་ཅིག་རྒྱབ་པ་ཡིན་ན། རང་འོད་ཀྱིས་འཇིག་རྟེན་སྣང་བར་བྱེད་པའི་གི་ཉི་ཟླ་ཡང་ད་དེ་རེད་བ། གོང་དེ་ནས་ལ་ཅིག་ཤེས་རེད། ད་ཉི་ཟླ་དེ་ཚོ་ཉི་མ་དང་ཟླ་བ་དེ་ཚོ་ལ་སྔོན་མ། ད་ལྷ་སྒྲུང་དེ་ཚོ་སླེབས་འོར་ད་དེ་ད་ལྟ་དེ། འདིའི་གི་བཤད་ཚུལ་དེ་འཛམ་གླིང་ཆགས་ཚུལ་སྐོར་ལ་བཤད་ཡོང་དོ། འཛམ་གླིང་ཆགས་ཚུལ་སྐོར་ལ་བཤད་ཡོང་དུས་ཉི་མ་དང་ཟླ་བ་གང་ག་སེམས་ཡོད་ཕྱོགས་ལ་འགྲེལ་བཤད་རྒྱག་ཡོང་ཡོད་རེད། སྐབས་དེ་དུས། རྒྱ་གར་གྱི་རིག་གཞུང་དེ་ཚོ་ནང་ལོགས་ལ། ཨ་ནི་འདི་རེད་འདུག་སྐྱེ་བར་འགྱུར་ཞིང་འོད་ཀྱིས་འཇིག་རྟེན་སྣང་བར་བྱེད་པ། ཉི་མ་དང་ཟླ་བའི་གི་འཛམ་བུ་གླིང་གང་ག་གསལ་བོ་བཟོ་ཐུབ་ཡོད་ར། འོད་ཀྱིས་འཇིག་རྟེན་སྣང་བར་བྱེད་པའི། ཨ་ནི་སྣང་བར་བྱེད་པའི་ཉི་མ་ཟླ་བ་ཡང་མུན་པའི་སྨག་རུམ་དུ་སྐྱེ་བ་དང་ཟེར་བ། ད་ཁོང་རང་ཚོ་ཤི་ནས་ཉི་མ་དང་ཟླ་བའི་ནང་ལ་ཉི་མ་དང་ཟླ་བ་བདག་པོ་རྒྱག་མཁན་དེ་ཚོ་གིས་འཛམ་བུ་གླིང་གང་ག་གསལ་བོ་བཟོ་ཐུབ་ཡོད་རེད། ད་ལྟ་ཡིན་ན་ཡང་ཁོ་རང་ཤི་ནས་ཡང་མུན་པའི་གི་སྨག་རུམ་ནག་ཁུང་ནང་ལ་ཨེ་འདྲའི་གི་སྐྱེ་བ་ལེན་མཁན་ཡོད་རེད་ཟེར་བ། བསྟན་པ་ཟེར་གི་ཡོད་མ་རེད། སྟོབས་འབྱོར་གྱི་དྲེགས་པས་མྱོས་པ། སྟོབས་འབྱོར་ཟེར་དུས་སྟོབས་ཡོད་རེད་ཟེར་ལབ་ར། པ་ཝར་ཟེར་ལབ་ར། འབྱོར་བ་ཟེར་དུས་ དེ་ལ་ རེད་བ། འདི་ད་སྔོན་འདི་ཡག་པོ་མགོ་ཚོས་མ་སོང་། འདི་རང་འོད་ཀྱིས་འཇིག་རྟེན་སྣང་བར་བྱེད་པའི་ཉི་ཟླ་ཡང་ལབ་ན། ཉི་མ་དང་ཟླ་བ་བདག་པོ་རྒྱག་མཁན་ལབ་དགོས་རེད། རེད། ཉི་མ་དང་ཟླ་བ་ད་བདག་པོ་རྒྱག་མཁན། འདི་ཚོ་ཉི་མ་དང་ཟླ་བ་རེད་ཟེར་བའི་སོང་ནས་ལབ་དགོས་རེད་ད། ཉི་མ་དང་ཟླ་བ་ཁོ་རང་བདག་པོ་རྒྱག་མཁན་དེ་ད་ཉི་མ་དང་ཟླ་བ་དང་ངོས་འཛིན་བྱེད་ཀྱི་ཡོད་ར། ངེད་ཚོ་ཨེ་འདྲས་ལབ་ར། ངེད་ཚོ། ཉི་མ་གཟའ་འཛིན་ཟེར་ཡག་ཅིག་ཡོང་འདུག་པ་རོ་པ་རོ་ཉི་མ་དང་ཟླ་བ་དང་གཟི་མེད་པ་ཆགས་འགྲོ་འདུག་དེ་རིང་ཉི་མ་ཟིམ་འགྲོ་འདུག་ཟླ་བ་ཟིམ་འགྲོ་འདུག་ཟེར་ནག་པོ་ཆགས་འདུག་ངེད་ཚོ། འདི་ཚོ་གཟའ་གཅིག་གིས་ཟ་གི་ཡོད་རེད་ཟེར་ལབ་པ་རེད། གཟའ་མིག་དམར་གྱིས་ཟ་གི་ཡོད་རེད་ཟེར་ལབ་པ་རེད། སྔོན་མ་དེ་ཚོ་གང་ག་སེམས་ཅན་ལ་འགྲེལ་བཤད་རྒྱག་བཤད་དགོས་རེད། གང་ག་གནའ་སྔ་མོ། ཉི་མ་དང་ཟླ་བ་དང་མིག་དམར་དང་གཟའ་དེ་ཚོ་གང་ག་སེམས་ཅན་ལ་འགྲེལ་བཤད་རྒྱག་བཤད་ཡོད་རེད། ད་ཉི་མ་དང་ཟླ་བ་ཨ་ནི་ཤི་འགྲོ་དུས་ཨ་ནི་མར་མུན་པའི་གི་མུན་པའམ་ནག་ཁུང་དེ་འདྲའི་ནང་ལ་སྐྱེ་བ་ལེན་ཡོང་གི་རེད་ཟེར་ལབ་པ་རེད། ད་ད་ལྟ་ བརྒྱ་བྱིན་ཟེར་བ་དེ་མི་གཅིག་ལ་འགྲེལ་བཤད་རྒྱག་མ་སོང་། ཁོ་རང་བརྒྱ་བྱིན་ཟེར་བ་དེ་གད་མོ་ལངས་འགྲོ་གི་འདུག་དེ་བཞིན་དུ་ཉི་མ་དང་ཟླ་བ་ནང་ལ་དེ་ག་དུ་གད་མོ་ལངས་འགྲོ་གི་ར་ཁོ་ཚོ་ག་ག་ཨ་ཁོ། ཁོ་རང་ཉི་མ་དང་ཟླ་བའི་ནང་ལ་ཡོད་པའི་སྐབས་སུ་ཨ་ནི་འཛམ་གླིང་འོད་ཀྱིས་གསལ་བ་ཞིག་ཡོད་ར། ཡིན་ན་ཡང་ཨ་ནི་མར་ནག་ཁུང་ནང་ལ་སྐྱེས་ཡོང་རེད། ཨ་ལེ་ལགས་སོ། ཟེར་བ་ཆགས་སོང་། ནའོ། གཞན་དག་དེ་ཚོ་ཁྱོད་ཚོ་དྲི་བ་གཏོང་ཤག་མེར་ཁྱོད་ཚོ་དོགས་པ་མེད་ཅོག་ཅོག་ཅོག་ཨེ་ཡིན་ནའོ་གང་ག་འོག་དེ་བ་ལ། དགེ་བཤེས་ལགས། དགེ་བཤེས་ལགས། འདི་མགོ་ཚོས་མ་སོང་། མཐུ་དེ་ལ་སོགས་དད་པ་པོ་བྱུང་ན་ལ་ར། ད་ཤི་ཁ་ཤི་དུས་པ་ལ་ཨ་ནི་ད་ཁྱོད་རང་བསམ་བློ་ཡག་པོ་གཏོང་ལབ་མཁན་ཅིག་བྱུང་ན་ལ་ར། དེ་རེད། ཨ་ནི་ཡང་བྲན་དང་ངན་སོང་སོགས་དམན་པའི་གནས་སུ་སྐྱེ་བར་འགྱུར་ཞིང་ལབ་ཡ་འདི་གང་ལ་རེད། ངས་མགོ་ཚོས་མ་སོང་། ཡང་བྲན་དུ་ཟེར་དུས་ད་ཁྱོད་རང་ད་ལྟ་འཁོར་ལོས་སྒྱུར་བའི་གི་རྒྱལ་པོ་ཡིན་པ་གྱིས། ཤི་ཁ་ལ་མོ་ལ་ཁྱོད་རང་ལས་སྡུག་ཅག་བསགས་བཞག་ཆོག་དེ་ཨ་ནི་ཀྱི་རི་མའིན་ཌི་འདྲ་བོ་ཅིག་བྱས་ནས་ཅིག་དེ་འདྲའི་གི་སེམས་ཀྱི་སླེབས་སོང་བ་ཡིན་ན་དེའི་གི་སྐྱེ་བ་རྗེས་མ་ལ་ག་བ་སྐྱེ་གི་རེད་ཟེར་བ་ཡིན་ན། ཨ་ནི་བྲན་ཟེར་དུས་ཡང་བྲན་ཟེར་སྔོན་མ་དེ་བྲན་ཟེར་དུས་གཡོག་པོ་ལབ་ར། སར་ཝེན་ཊི་ལབ་ར། སར་ཝེན་ཊི། ཨ་ནི་སྔོན་མ་སར་ཝེན་ཊི་སྐྱེ་བ་མང་པོ་བླངས་ཚར་ཡོད་རེད། ད་ཡང་ཁྱོད་རང་སར་ཝེན་ཊི་གཡོག་པོ་སྐྱེ་གཡོག་པོ་གི་སྐྱེ་བ་ལེན་གི་རེད། སྔོན་མ་ངན་སོང་ལ་སྐྱེ་བ་མང་པོ་ལེན་ཚར་ཡོད་རེད། ད་ཡང་ངན་སོང་ལ་སྐྱེ་བ་ལེན་གི་རེད་ད། བྲན་དང་ངན་སོང་ཟེར་བ་དེ་རེད། བྲན་ཟེར་དུས་གཡོག་པོ་ལབ་རེད། ངན་སོང་ཟེར་དུས་དམྱལ་བ་ཡི་དྭགས་དུད་འགྲོ་ལ་ལབ་རེད། འོ་འདི་ཚོ་ལ་སྐྱེ་བ་ལེན་གི་རེད་ད། ཁྱོད་རང་ལས་སྡུག་ཅག་ཅིག་བསགས་ཚར་ཡོད་རེད། ལས་སྡུག་ཅག་དེ་ཁྱོད་རང་ད་ལྟ་བསྡད་དུ་ཡོད་རེད། འདི་ཁོ་རང་རྐྱེན་འདྲ་བོ་ཅིག་འཕྲད་པ་ཡིན་ན། ཀོན་ཌི་ཤན་འདྲ་བོ་ཅིག་བྱུང་བ་ཡིན་ན་ཨ་ནི་ད་ག་རང་ངན་སོང་ལ་སྐྱེ་འགྲོ་རེད་ད་ཁྱོད་རང་། ཨ་ལས། ཨ་ནི་རང་འོད་ཀྱི་འཇིག་རྟེན་སྣང་བར་བྱེད་པའི་ཉི་ཟླ་ཡང་མུན་པའི་སྨག་རེད་བསམ། མུན་པའི་སྨག་རུམ་ཟེར་དུས་ནག་ཁུང་ལབ་རེད། ནག་ཁུང་། ཨ་ལས་ད། ཨ་ནི་མི་འདི་འདྲ་ཤི་དུས་ག་ལ་བསམ་བློ་འདི་འདྲ་ཡག་པོ་མ་བཏང་ན་འདི་འདྲ་ལ་སྐྱེ་གི་རེད་ལབ་འོ་ར། ཨོ་ད་ཏན་ཏན་ཡོད་མ་རེད། ད་ལྟ་ཁྱོད་རང་རྒྱལ་པོ་ཡིན་ན་ཡང་ཤི་ཁ་ལ་མོ་ལ་བསམ་བློ་ཡག་པོ་ཅིག་མ་ཐོངས་ནས་བྱས་པ་ཡིན་ན་སྔོན་མའི་ལས་སྡུག་ཅག་བསགས་བཞག་ཆོག་དེ་ཚོ་སྐྱེ་བ་རྗེས་མ་ངན་སོང་ལ་སྐྱེ་གི་རེད། གཡོག་པོ་གི་སྐྱེ་བ་ལ་ལེན་གི་རེད་ད་ཟེར། ཏན་ཏན་སྐྱེ་ཡོད་མ་རེད། ད་ལྟ་ཁྱོད་རང་ཞི་བའི་ཡིད་དྲན་ན་སྐྱེ་བ་རྗེས་མ་ག་བ་སྐྱེ་བ་ལེན་ཧ་གོ་མ་རེད་ཟེར། སྐྱེ་སྐྱེ། གཉིས་ནས། ད་ལྟ་ཉི་མ་དང་ཟླ་བ་ལྟ་བུ་ཡིན་པ་ཡིན་ན། ཉི་མ་དང་ཟླ་བ་དེ་ཚོ་འཛམ་བུ་གླིང་གང་ག་གསལ་ཏིག་ཏིག་བཟོ་ཐུབ་ཡོད་རེད་ཁྱོད་རང་། ཉི་མ་དང་ཟླ་བ་ལྟ་བུ་ཡིན་པ་ཡིན་ན་འཛམ་བུ་གླིང་གང་ག་དེ་ལ་འོད་ཀྱིས་ཁྱབ་ཡོད་རེད། ཡིན་ན་ཡང་ཁོང་ཚོ་ཤི་འགྲོ་དུས་སྐྱེ་བ་རྗེས་མ་ནག་ཁུང་དེ་འདྲའི་ནང་ལ་སྐྱེ་བ་ལེན་གི་རེད་ད། ད་ལྟ་འཛམ་བུ་གླིང་གང་ག་གསལ་ཐུབ་ཡོད་ན་ཡང་སྐྱེ་བ་རྗེས་མ་ཨ་ནི་ཡང་མར་ནག་ཁུང་དེ་འདྲའི་ནང་ལ་སྐྱེ་བ་ལེན་གི་རེད་ད། ཏན་ཏན་ཡོད་མ་རེད་ད། ཉི་མ་དང་ཟླ་བ་དེ་ཚོ་སེམས་ཅན་ལ་འགྲེལ་བཤད་རྒྱག་ཡོད་ད་སྐབས་དེ་དུས། ཨ་ལས་ལགས་ལགས། དགེ་བཤེས་ལགས། ང་བཀའ་འདྲི་ཅིག་ཞུ་ཆོག་ཅིག་ད་ལྟ་འདི་འདུག་ཨ་ནི་ད་ང་རའི་གི་གོ་ཡ་འདི་ལ་ཡང་ཨ་ནི་འགྲིག་འདུག་མི་འདུག་ཅིག་ཟེར་རོགས་གནང་ལོ། ཨ་ནི་ལྷ་རྣམས་ཀྱི་བདག་པོ་བརྒྱ་བྱིན་དང་འཁོར་ལོས་སྒྱུར་བའི་རྒྱལ་པོ། ཨ་ནི་གོ་འཕང་ཟེར་ན་ཨ་ནི་ལུས་རྟེན་གསུམ་རང་ཨ་ནི་ཐོབ་ཀྱང་ཨ་ནི། སྔར་བྱས་ཀྱི་ས་མི་དགེ་བའི་ས་ལས་མ་ཟད་ནས་ཟེར་ན། མི་དགེ་བའི་ལས་དེ་མ་རྫོགས་ནས་ཟེར་གོ་རེད་པས། དེ་རེད། མ་རྫོགས་ནས་ལབ་པ་རེད། མ་རྫོགས་པས་ཨ་ནི་དེ་སྒང་ལ་ཡང་མཐུད་ནས་ཟེར་གོ་ར། ད་མཐུད་ཟེར་ན་ཨ་ནི་མ་ཟད་པའི་གི་ཨ་ནི་དེ་མཐུད་དེ་སྒང་ལ་ཡང་ཨ་ནི་ཡང་གསོས། བརྟེན་ནས། ང་ཚོ་ཡིན་ན་ད་མི་ཡ་གསོས་མ་ཤི་བ་ཡིན་ན་ཡང་གསོས་པ་ཟེར་ཞིག་འདུག་བ། ཨ་ནི་འདི། ཨོ་དེ་སོང་ནི་རེད། དེ་སོང་ནི། རེད་བ་ལ། ཨ་ནི་མི་དགེ་བའི་ལས་མ་རྫོགས་པའི་གི་ཨ་ནི་མཐུ་དེ་ལ་ཨ་ནི་ཡར་གསོས་ནས་ཨ་ནི་གསོས་ནས་ཨ་ནི་བདེ་པོ་པོ་བྱུང་ན་ཨ་ནི་ཡང་ཡང་བསྐྱར་ཨ་ནི་བྲན་གཡོག་ཏུ་ཨ་ནི་ངན་སོང་སོགས་ལ་ཨ་ནི་དམན་པའི་གི་ཨ་ནི་གནས་སུ་སྐྱེ་བར་འགྱུར་ཞིང་ཟེར་བ། ཨ་ནི་དེ་ག་རང་ཅག་ལ་ཡང་བྲན་གཡོག་ལ་མར་གྱུར་ནས་ཨ་ནི་ངན་སོང་སོགས་ས་དམན་པ་ཟེར་ན་ཨ་ནི་དམའ་བོ་ཟེར་བ་རེད་བ་ལ། གནས་སུ་ཨ་ནི་མར་སྐྱེ་འགྲོ་རེད། སྐྱེ་བར་འགྱུར་ཞིང་ནི། ཨ་ནི་རང་འོད་ཀྱི་འཇིག་རྟེན་ས་ནི། རང་གི་ཨ་ནི་འཇིག་རྟེན་དེ་ལ་ཡང་ཨ་ནི་འོད་ཨ་ནི་སྣང་བ་བྱེད་པའི་གི་ནི་ཟླ་བ་དང་ཉི་མ་ཤར་བ་དེ་ཡང་ས་ནི་མུན་པའི་སྨག་རུམ་དུ་སྐྱེ་བར་ས་ནི་མུན་ནག་ཆགས་འགྲོ་གི་རེད། སྐྱེ་དེ་ལ་སྐྱེ་འགྲོ་གི་རེད་ཟེར་གོ་རེད་པས། དེ་འདྲ་རེད་པས་ལགས། དེ་རེད་དེ། ལགས་སེ་ལགས། ཨ་ནི་ད་ལྟ་འདི་ང་ཚོ་ད་ལྟ་འདི་འདི་འདུག་ཨ་ལ། མི་དགེ་བའི་ལས་མ་རྫོགས་པ་བྱས། འདི་ག་ལ་ཡང་མཐུད་ནས་ཡང་ཡང་བསྐྱར་ཡང་གསོས་སོང་ན་ཟེར་བ་རེད་བ་ལ། གསོས་འདེབས་ཟེར་ན་ག་རེ་ལ། འདི་རེད་ད། གསོས་ཟེར་ན་ཡང་གསོས་པ་རེད་བ། ཨ་ནི་འདེབས་པ་འདེབས། ཨེ་འདྲས་ཀྱི་ཡོད་ངེད་ཚོ། ད་དཔེ་ཨེ་འདྲས་ཀྱི་བཞག་པ་ཡིན་ན། འབུ་ཁ་ཤས་འདི་འདྲས་འདུག་དབྱར་ཁ་ལ་འབུ་གྲོག་མ་དེ་འདྲས་མང་པོ་རྒྱུག་བསྡད་འདུག་དགུན་ཁ་གཅིག་འགྲོ་ཡ་མེད་ཅོག་འདྲས་ཆགས་བསྡད་མཁན་སེམས་ཅན་ཁ་ཤས་འདུག་གཉིད་ཁུག་པ་ནང་བཞིན་ཁོ་ཤི་མ་ཤི་བ་བྱེད། ཤི་མ་ཤི་བ་བྱེད་རོ། འབུ་ཁ་ཤས་འདུག་དགུན་ཁ་ལ་གཉིད་ཁུག་པ་ནང་བཞིན་ཤི་ཤི་ཡོད་མ་རེད། འགུལ་སྐྱོད་རྒྱག་ཡ་ཡོད་མ་རེད། བུ་ཆུང་ཡོད་མ་རེད། འབུ་དེ་འདྲས་མང་པོ་འདུག་ས་འོག་ལ་འཁྱག་པ་བརྒྱབ་ནས་དེ་འདྲས་ཤི་དེ་ཤི་ཡོད་རེད་ཟེར་ན་ཤི་ཡོད་མི་འདུག་ཉ་དེ་འདྲས་མང་པོ་འདུག་ཉ་དེ་འདྲས་འཁྱག་པ་མཉམ་དུ་རྒྱག་བསྡད་འདུག་ཤི་མི་འདུག་ད་དྲོད་ཅིག་སླེབས་སོང་བ་ཡིན་ན། ཉ་དེ་ཡང་ཡང་དེ་གཟུགས་འདྲ་བོ་ཅིག་དབུགས་འདྲ་བོ་ཅིག་སླེབས་བྱས་ནས་འགྲོ་བཞག་འདུག་དེ་ནང་བཞིན་རེད་ལབ་པ་རེད། ཁྱོད་རང་སྔོན་མ་ལས་སྡུག་ཅག་མང་པོ་ཅིག་བསགས་ཡོད་རེད་བ། དེ་ལས་སྡུག་ཅག་དེ་རྦད་དེ་མེད་པ་བྱེད་ཐུབ་མེད་པ་ཡིན་ན། ད་ལྟ་འཁྱག་པའི་ནང་ལ་ཉ་བསྡད་པ་ནང་བཞིན་བསྡད་ཡོད་རེད། དྲོད་ཅིག་སླེབས་སོང་བ་ཡིན་ན། ད་ག་རང་ལ་ཡང་སྨིན་ཡོང་ད། ལས་སྡུག་ཅག་དེ་ཡང་མ་ཉལ་བ་སྐྱེ་གི་རེད་ད་ཁྱོད་རང་། ལས་བྲན་དང་ཨ་ནི་ངན་སོང་སོགས་ས། སྐྱེ་གི་རེད། ད་འོ་ཨ་ནི་མ་དམའ་ས་ལ་སྐྱེ་གི་རེད་ཟེར་བ། སྐྱེ་བ་ཡིན། རང་ཡུལ་གྱི་ཨ་ནི་འཇིག་རྟེན་སྣང་བར་བྱེད་པའི་ཉི་ཟླ་ཡིན་ན་འདི་ལྟ། རང་གི་ཨ་ནི་རང་གི་བསམ་ད་སོ་སོ་ལ་ཡང་ཡུལ་གྱི་ཨ་ནི་འཇིག་རྟེན་ཅིག་གི་སྣང་བ་ཤར་བསྡད་པའི་ཤར་སྣང་བ་སྣང་བ། མ་རེད་མ་རེད། དེ་རེད་མ་སོང་གོ། ཟླ་བ་ལྟ་བུ་དེ་ཟླ་བ་སེམས་ཅན་ལ་རེད་ལབ་པ་རེད་ད། ཟླ་བ་སེམས་ཅན་རེད་ལབ་པ་རེད་ད། ད་དེའི་ནང་ལ་འགྲེལ་བཤད་རྒྱག་དུས་ཟླ་བ་སེམས་ཅན་རེད་ལབ། ཟླ་བས་གི་འཛམ་བུ་གླིང་གང་ག་དེ་ལ་ཕར་གཟིགས་པ་བཟོ་ཐུབ་རོགས། རང་འོད་ཀྱིས་སྣང་བར་བྱེད་དུ་འཛམ་བུ་གླིང་གང་ག་གཟིགས་པ་བཟོ་ཐུབ་རེད། ཡིན་ན་ཉི་མ་གཅིག་ལ་ཤི་འགྲོ་དུས་སོ་སོ་ནག་ཁུང་ནང་ལ་མར་སྐྱེ་འགྲོ་རེད་ད། ཕར་འཇིག་རྟེན་འོད་ཀྱིས་གསལ་ཡག་ཕར་ཞོག་སོ་སོ་ནག་ཁུང་ནང་ལ་སྐྱེ་འགྲོ་རེད་ད་ཟེར། ཉི་མ་དང་ཟླ་བ་དེ་དགེ་བཤེས་ལགས་དེ་ལ་དཔེ་བཞག་པ་རེད་ལ། ད་ང་ཚོ་ནང་ཆོས་ནང་ཉི་མ་དང་ཟླ་བའི་གི་བདག་པོ་འདྲ་བོ་ནང་ལ་བསྡད་མཁན་སེམས་ཅན་ཅིག་ཡོད་རེད་ལབ་པ་རེད། འོ་འདིའི་གི་སེམས་ཅན་དེ་ད་ཁོ་ཉི་མ་དང་ཟླ་བ་ཆགས་བསྡད་པའི་བཟོ་འདྲ་རོ། སྐབས་དེ་དུས་ལ། ཁོ་གི་འཛམ་བུ་གླིང་གང་ག་གཟིགས་པ་བཟོ་ཐུབ་ཡོད་རེད་སྐབས་དེ་དུས། ཨ་ནི་ཉི་མ་གཅིག་ལ་ཤི་འགྲོ་དུས་ཁོ་རང་ནག་ཁུང་ནང་ལ་མར་སྐྱེ་འགྲོ། ཉི་མ་དང་ཟླ་བ་ཁ་ཆག་འགྲོ་རོ་ཡོད་ཁོ། དཔེར་ན་ད་ལྟ་ཨ་རི་གི་སྲིད་འཛིན་ལྟ་བུ་ཡིན་ན་སྲིད་འཛིན་ཡིན་པའི་སྐབས་ལ་ཨ་རི་ཆ་ཚང་ཁ་ལོ་སྒྱུར་ཐུབ་ཡོད་རོ། གྱེ་མོ་ཅིག་ལངས་སོང་དུས་ཁོ་གེ་ཁོ་ཅིག་མེད་རོ། འོ་དེ་ནང་བཞིན་ལ། ལགས་སོ་དགེ་བཤེས་ལགས་ཐུགས་རྗེ་གནང་། ཨ་ནི་དེ་འོག་དེ་ཅིག་འགྲོ་ཡི་ད་ད། སྟོབས་འབྱོར། སྟོབས་འབྱོར་ཟེར་བ་སྟོབས་ཟེར་བ་ད་པ་ཝར་ལབ་ར། ད་ནུས་པ་ཞིག་འབྱོར་བ་ཟེར་དུས་ཝེལ་ཐི་དཔལ་འབྱོར་ལབ་ར། དེ་འདྲའི་གི་དྲེགས་པས་མྱོས་ཟེར་དུས་དྲེགས་པ་ཟེར་བ་དེ་ལྟར་བ་ང་རྒྱལ་ཞེ་པོ་ཅིག་འདུག་དྲེགས་པ་ཞེ་པོ་ཅིག་འདུག་ལབ་ར། ཁོ་རང་ཞེ་པོ་ཡིད་ཁྲེལ་ཡོད་ས་རེད། ཁོ་རང་ང་རྒྱལ་ཞེ་པོ་ཅིག་འདུག་ལབ་ཡ་ཅོ། པ་རའིཌ་ཟེར་ཡ་ཅིག་མེད་དེ་རེད། ང་རྒྱལ་ཞེ་པོ་ང་ཡིན་བསམ་དེ་ཡ་ཅོ། ང་སྟོབས་ཞེ་པོ་ཡོད། ང་དཔལ་འབྱོར་ཞེ་པོ་ཟེར། མྱོས་པས་ཟེར་སྨྱོན་པ་ནང་བཞིན་ཆགས་འདུག་ཟེར། མྱོས་ཟེར་བ་དེ་སྨྱོན་པ་ནང་བཞིན་ཆགས་འདུག་ལབ་པ་རེད། ང་རྒྱལ་དྲེགས་པས་མྱོས་པ་མང་པོ། རྒྱལ་པོ་ཆེད་ལས་དང་ཕ་རོལ་གྱི་དགྲ་འདི་བཅོམ་པས་ཟེར་དེ་རེད། མི་ཁ་ཤས་ཞེ་པོ་ཅིག་དཔའ་ཡོད་བློ་ཁོག་ཡོད་དྲན་ཡོང་དུས་རྒྱལ་ཁ་ཕྲན་ལ་ཅིག་ཐོབ་འོང་དུས་རྒྱལ་པོ་ཆད་པ་ཅིག་སྐྱེ་ཡོང་དུས་ཉམ་ཆུང་ཆགས་འགྲོ་འདུག་རོ། ཁྱེད་རང་རྒྱལ་པོ་རྒྱལ་ཁབ་ཀྱི་ཁྲིམས་ལ་ཐོབ་སོང་བ་ཡིན་ན་དང་པོ་བློ་ཁོག་ཞེ་པོ་ཡོད་ཅེས་རྒྱབ་འདྲེ་རྒྱག་ཅེས་མི་བསད་ཅེས་རྒྱལ་ཁབ་ཁྲིམས་ལ་ཅིག་ཐོབ་བཙོན་ཁང་ནང་ལ་ཅིག་བཅུག་དུས་ཨ་ནི་ཉམ་ཆུང་ཆགས་འདུག་འོ་དེ་ལབ་རེད། རྒྱལ་པོ་དེ་རེད་དོ། མྱོས་པ་མང་པོ་འོང་། མི་མང་པོ་དེ་འདྲ་ཡོད་རེད། རྒྱལ་པོ་ཆད་པ་ཟེར་ལབ་འོང་དུས་རྒྱལ་པོ་གིས་པ་ནི་ཤི་མེན་ཊི་དེ་འདྲ་སྤྲད་ཅེས། ཆད་ལས་ཟེར་འོང་དུས་པ་ནི་ཤི་མེན་ཊི་ལབ་རེད། ཆད་པའི་གི་ལས་ཟེར་ལབ་འོང་དུས་ཆད་ལས་ཟེར་དུས་པ་ནི་ཤི་མེན་ཊི་ལབ་རེད་བ། ཆད་པ། ཨ་ནི་ཕ་རོལ་གྱི་དགྲ་འདི་ཟེར། ད་ཕར་ཕྱོགས་ཨེ་ནི་མི་ཡོད་རོ། ཨེ་ནི་མི་དེ་ཚོ་ཁ་གཏད་དེ་ཚོ་གིས་སོ་སོ་ཚོ་གཏོར་ཡོང་བ་ན་ཌི་སི་ཊྲོའི་འདྲ་བོ་བྱེད་ཡོང་བ་ན། ཨ་ནི་ག་གེ་ཅིག་མེད་ཆོག་ཆགས་འདུག་ད་ལྟ་ཞེ་པོ་ཡིད་ཁྲེལ་བསྡད་མཁན་དེ་ཚོ་དགྲ་འདི་ཟེར་དུས་དགྲ་ཁ་གཏད་ལབ་རེད། བཅོམ་པས་ཟེར་དུས་ཌི་སི་ཊྲོའི་ལབ་ཁྱོན་ནས་མེད་པ་བཟོ་འགྲོ། ཁས་ཞན་ཟེར་ལབ་འོང་དུས་ཨ་ནི་ཉམ་ཆུང་ཆགས་བསྡད་ཆོག་ག་གེ་ཅིག་མེད་ཆོག་ཁས་ཞན་ཟེར་དུས་བློ་ཁོག་མེད་ཆོག་ཉམ་ཆུང་དེ་འདྲ་ཆགས་འདུག་ཞན་ཟེར་དུས་སྐྱོ་བོ་ཡིན་པའི་དོན་དག་རོ། མངའ་ཐང་དང་བྲལ་བའི་གི་ཚོགས་རྣམས་བསམ། མངའ་ཐང་ཟེར་དུས་སྟོབས་དང་མངའ་ཐང་ཟེར་དུས་ད་ཁོ་རང་གི་ནུས་པ་འདྲ་བོ་ཅིག་ལབ་པ་རེད། དེ་ཚོ་གང་ག་མེད་པ་དེ་འདྲ་ཆགས་འདུག་ཟེར། འོ་དེ་འདྲ་བསམ་བློ་གཏོང་ཟེར། ད་ལྟ་ཁྱོད་རང་ཞེ་པོ་ཅིག་ཡིད་ཁྲེལ་འདུག་ན་ཞེ་པོ་ཡིད་ཡག་གེ་ཡོད་མ་རེད། ཨེག་ཛམ་པལ་དེ་འདྲ་མང་པོ་འདུག་ད་ལྟ་ཉི་མ་དང་ཟླ་བ་འཛམ་གླིང་གང་ག་འོད་ཀྱིས་གསལ་འདུག་སྟེ་ཉི་མ་གཅིག་ལ་ཁོ་རང་ནག་ཁུང་ནང་ལ་སྐྱེ་འདུག་རྒྱ་ཡིག་ཡིན་ན་ཡང་འཁོར་བ་ལ་མར་སྐྱེ་བ་ལེན་འདུག་ད་ཨ་ནི་ཅིག་སྟོབས་ཞེ་པོ་ཡོད་མི་གང་ག་ཁ་གཏད་བཅག་འོ་དྲན་ན། རྒྱལ་པོ་གི་ཆད་པ་ཅིག་སྐྱེ་འོང་དུས་བཙོན་ཁང་ནང་ལ་མར་ཅིག་བཅུག་དུས་ག་རེ་བྱེད་དོ་ཧ་གོ་འདུག་ཟེར། ཨ་ནི་མི་གང་ག་དེ་ལ་ཕར་ཚུར་ཐོབ་ཚུགས་གཏོང་ནས་ཞེ་པོ་ཅིག་ཁྲོས་ན་མི་དེ་ལས་ངར་བ་ཅིག་སླེབས་ཡོང་དུས་ཨ་ནི་སོ་སོ་ཉམ་ཆུང་བཟོ་བཞག་འདུག་འོ་འདི་ཚོ་བསམ་བློ་ཅིག་གཏོང་ད་ རྟག་པ་བརྟན་པ་ཟེར་གྱི་ཡོད་མ་རེད། ད་དེ་རེད་རོ། ཐམས་ཅད་ཤུལ་དུ་ལུས་འགྲོ་བ་ནི་སྤྱོད་འཇུག་ལས། ད་ཤི་བའི་སྐབས་སུ་གང་ག་ལུས་འགྲོ་རེད། ཤུལ་ཟེར་བ་དེ་ཤུལ་ཟེར་བ་དེ་དེ་རེད་རོ། སོ་སོ་སོང་བའི་གི་རྗེས་ལ་དེ་ལྷག་དེ་རེད་ཟེར་བ་དེ་རོ། ཤུལ་བཞག་ཟེར་ཡ་ལབ་རེད། ངེད་ཚོ་ཕ་ཡུལ་སྐད་ཡིན་ན་མི་གཅིག་ཤི་སོང་དུས་དེ་ཅ་ལག་དེ་ཚོ་ལ་ཤུལ་ཟེར་ལབ་རེད་རོ། ཤུལ། ཅ་ལག་དེ་ཚོ་ལ་ཤུལ་ལབ་རེད། ད་གང་ལྟར་ཤུལ་ཟེར་ལབ་འོང་དུས་མི་དེ་འགྲོ་ཟེར་དུས་དེའི་ལྷག་ཀྱོག་དེ་ཚོ་ལབ་རེད་རོ། ག་ལབ་རེད་ཟེར་ན། ཐམས་ཅད་ཤུལ་དུ་ལུས་འགྲོ་བ་ནི། གང་ག་སོ་སོ་སོང་ཚར་བའི་གི་རྗེས་ལ་ཨ་ནི་ལྷག་འགྲོ་རེད། ལུས་འདི་གཅིག་པུ་བྱུང་བ་ཡང་། རོ། ལུས་འདི་གཅིག་པུ་བྱུང་བ་ཡང་། ལྷན་ཅིག་སྐྱེས་པའི་ཤ་རུས་དག་ད་སོ་སོ་གི་ལུས་འདི་གཅིག་པུ་བྱུང་བ་ཟེར་བ། ད་ང་ཚོ་ལ་ག་རེ་ཡོད་རེད་ཟེར་ན། སོ་སོ་ལུས་རྟེན་དེ་གཅིག་པུ་སོ་སོ་ལ་སྦྱར་དུ་ཡོད་རེད་ཟེར་བ། གཞན་དག་ཁང་པ་ཡིན་ན་རེད། མོ་ཊ་ཡིན་ན་རེད། གང་ག་སོ་སོ་ལ་སྦྱར་ཡོད་མ་རེད། ལྷན་ཅིག་ཏུ་སླེབས་དུ་ཡོད་རེད། དང་པོ་ཨ་མའི་ཁོག་ལ་སྐྱེས་པའི་སྐབས་ལ་ལུས་པོ་དེ་མཉམ་དུ་སླེབས་དུ་ཡོད་རེད་ཟེར་བ། གཟུགས་པོ་དེ་མཉམ་དུ་སླེབས་དུ། ཨ་ནི་ལྷན་ཅིག་སྐྱེས་པའི་ཤ་རུས་དག་ཤ་དང་རུས་པ་དེ་ཚོ་གང་ག་ད་མ་ལ་སྐྱེ་བའི་སྐབས་སུ་སོ་སོ་མཉམ་དུ་སླེབས་འོང་རྒྱུ་རེད། ཞིག་ཏུ་སོ་སོར་གྱེས་གྱུར་ན། ཨ་ནི་ད་ཁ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 ་ཞིག་ཟེར་དུས་དྲན་མེད་ཀྱི་འདྲ་བོ་གང་ག་ཕར་འཐོར་ནས་ཞིག་ཏུ་སོ་སོར་གྱེས་ཟེར་ཁ་ཁ་ཆགས་འགྲོ། ད་རོ། འདིར་བ། རྣམ་ཤེས་དེ་སྐྱེ་བ་ཕྱི་མ་ལ་འགྲོ་རོ། ང་ཚོ་ལུས་དེ་དེ་ལ་དེ་བཞག་རོ། ཁ་ཁ་ཆགས་འགྲོ་རོ། སེ་པ་རེཊ་ཆགས་འགྲོ་རོ། དེ་ལ་རོ། གྱེས་གྱུར་ན་ཁ་ཁ་ཆགས་འགྲོ་ཡོད་པ་ཡིན་ན། མཛའ་བ་དག་ཀྱང་ཅི་ཞིག་སྨོས། སོ་སོ་གི་སྤུན་ཀྱག་ཡིན་ན་རེད། ནང་མི་ཡིན་ན་རེད། ད་དེ་ཚོ་ད་གྲོགས་པོ་གྲོགས་མོ་ཡིན་ན་རེད། ལབ་དགོས་ཡ་ཁོ་རང་ཡོད་མ་རེད། ཡིན་པ་རེད། སོ་སོ་ལུས་རྟེན་དེ་མ་ལ་ཁོག་པའི་ནང་ལ་སྐྱེས་ཡོང་དུས་སོ་སོ་མཉམ་དུ་སྐྱེས་དེ་ཀྱང་རོགས། དེ་ཡང་བཞག་ནས་འགྲོ་དགོས་འདུག་ཨ་ནི་གཞན་པ་དེ་ཚོ་ད་ཤི་བའི་སྐབས་སུ་ག་བ་འཁྱེར་ཡ་ཡོད་རེད། གང་ག་བཞག་ནས་འགྲོ་ཡ་རེད། ཁ་བྲལ་ནས་འགྲོ་ཡ་རེད། རོ། དགེ་བཤེས་ལགས། གྱེས་ལབ་ན་ཁ་ཁ་ཆགས་པ་རེད། རེད་རེད་རེད། ཁ་ཡོད་ད། ཧ་དང་པོ་གྱེས། ཨོ་ག་ཡ་ད་གྱེས་ཡ་འགྲིམ་པའི་གྱེས་སུ་གྱེས་ཡ། གྱེས། ཞེས་འཆི་བའི་གི་དུས་སུ་གྲོགས་མེད་གཅིག་པུ་སུ་ཤི་བའི་སྐབས་སུ་གྲོགས་པོ་མེད་པ་འགྲོ་བའི་གི་ཚོར་ན་ཡིད་ཞུམ་ཞུམ་པར་ཟེར་དུས་དཔའ་ཞུམ་སོང་། ཡིད་ཞུམ་སོང་ཟེར་དུས་བློ་ཕམ་མེད་པ་ཁུམ་ཁུམ་འདྲ་བོ་ཆགས་ཟེར་ཡ་ཅོ། ད་པ་ཁུམ་ཁུམ་འདྲ་བོ་ཆགས་སོང་། མིག་ཞུམ་ཞུམ་འདྲ་བོ་ཆགས་ཟེར་ཡ་རོ། ད་པའི་སེམས་སྐྱོ་ལོང་ལོང་འདྲ་བོ་ཅོ་ན་བློ་ཕམ་འདྲ་བོ་མེད་ཀྱོག་ཆགས་འགྲོ་ཡ་དེ་ལ་ཞུམ་ལབ་རེད། དཔའ་ཞུམ་ཟེར། མ་བྱུང་གི་བར་དུ་གོམས་མོ་ཟེར་བ། ད་ཞི་བའི་གི་ཡིད་དྲན་འདུག་པ་ཡིན་ན་དེ་ཚོ་གི་སྐོར་ལ་གོམས་ད་ཨ་ནི་བློ་ཕམ་མེད་ཀྱོག་ད་པའི་སྙོམས་ཆུང་དེ་ནས་ཆགས་ཡོད་རེད་ཟེར་བ། ད་དེ་ནས་ག་ལ་འདུག་ཟེར་ན་བཤད་མ་ཐག་པའི་གོང་ལ་བཤད་ཡིན་པ། སྡུག་བསྔལ་དེ་དག་ཀྱང་སྡུག་བསྔལ་མང་པོ་ཅིག་བཤད་ཡིན་པ། རང་རིགས་རྣམས་ཀྱིས་ཟེར། ད་སོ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 ་ལ་རང་རིགས་ཟེར་དུས་ང་ཚོ་ལ་འོ་རེད་རོ། སྔོན་ཆད་མྱོང་ཟིན་པ། སྔོན་མ་མང་པོ་ཅིག་མྱོང་ཚར་ཟེར། ང་ཚོ་སྐྱེ་བ་ལ་མང་པོ་ཅིག་ཐོག་མ་མཐའ་མེད་པ་ཡིན་ཙང་གང་ག་མྱོང་ཚར་རེད། ད་ལྟའི་སྐྱུག་ཚོར་ལ་དཔག་ན། ད་ལྟའི་སོ་སོ་གི་ལས་ཀ་བྱེད་སྟངས་དཔག་ཟེར་བ་དེ་བསམ་བློ་ཅིག་གཏོང་བ་ཡིན་ན་ཟེར་ལབ་རེད་བ། ད་ལྟའི་གི་སོ་སོ་གི་ལས་ཀ་བྱེད་སྟངས་དེ་ལ་ཅིག་བསམ་བློ་གཏོང་བ་ཡིན་ན། སླར་ཐོག་ཏུ་འབབ་པ་ལས་འོས་མེད། མེད་དོ། ད་རྗེས་མ་ཡང་བསྐྱར་སླེབས་ཡ་ཡིན་པ་ཐག་ཆོད་ཚར་རེད་ཟེར་བ། ནོ་ཨོབ་ཤན་ཟེར་ལབ་རེད་བ། ག་རེ་ཟེར་ན་འོས་མེད་ཟེར་ལབ་འོང་དུས་ཡིན་པ་རེད། སླར་ཟེར་དུས་ཡང་བསྐྱར་ལབ་རེད། ག་རེ་ཟེར་ན་སོ་སོ་ད་ལྟའི་བྱེད་སྟངས་དེ་ལ་ལྟ་བ་ཡིན་ན་སྔོན་མ་ནང་བཞིན་སྡུག་བསྔལ་གྱི་མྱོང་ཡ་དེ་མ་གཏོགས་འགྲོ་ས་མི་འདུག་འོས་མེད། པོ་ཏོ་བའི་ཞལ་ནས། འདི་རེད། པོ་ཏོ་བ་ཟེར་བ་དེ་དགེ་བཤེས་པོ་ཏོ་བ་ཟེར་བ་སྐད་གྲགས་ཆེན་པོ་ཅིག་རེད་རོ། རིགས་དྲུག་གང་དུ་སྐྱེས། འགྲོ་བ་རིགས་དྲུག་རོ། ངན་སོང་བཟང་དང་བདེ་འགྲོ་བཟང་རེད་རོ། རིགས་དྲུག་ཟེར་བ་དེ་དེ་བཟང་རོ། ཨ་ནི་རིགས་དྲུག་གང་དུ་སྐྱེས། ག་བ་ལ་སྐྱེ་བ་ཡིན་ན་ཟེར་རོ། སྐྱེས་ཕན་ཆད་ན་ཟེར་ཚེ་ཁྱེད་ཚ་གྱི་ལམ་དང་ག་བ་ལ་སྐྱེ་བ་ཡིན་ན་ཟེར་ལབ་རོ། མི་ལ་སྐྱེ་ན་རེད། ལྷ་ལ་སྐྱེ་ན་རེད། དུད་འགྲོ་ལ་སྐྱེ་བ་ཡིན་ན་ག་བ་ལ་སྐྱེས་ཕན་ཆད། སྐྱེས་ན་སྐྱེས་ཟེར་ཕན་ཆད་ཟེར་འདི་ན་དེ་རྒྱག་ཡ་མི་འདུག་ཡང་ང་ག་སྐྱེ་ད་གྱིས་དེ་ཆགས་འགྲོ་གི་འདུག་ཕོ་ཁྲོམ་པོ་ཏ་ལ་ཟེར་ཡ་དེ་ཆགས་འགྲོ་གི་འདུག་འོ་དེ་རེད་ཤག་ཕན་ཆད་ཨ་ནི་ན་ཚ་དང་འཆི་བ་ཟེར་བ། ན་ཚ་ཡོང་གི་རེད་ལ་ཤི་གི་རེད་ལ། ཤི་ཡ་མ་གཏོགས་ཡོད་མ་རེད་ཟེར་བ། འགྲོ་བ་རིགས་དྲུག་ག་བ་ལ་སྐྱེ་བ་ཡིན་ན། ན་ཚ་ཡོང་ཡ་ད། ཤི་ཡ་ཡིན་རེད་ཟེར་བ། ཨ་ནི་ལ་སོགས་པའི་གི་སྡུག་བསྔལ་འགྱུར་བ་ནས། ད་ངེད་ཚོ་འགྲོ་བ་མི་ཡི་སྡུག་བསྔལ་དེ་རེད་བ། ཨེ་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་བ་དེ་རེད་བ། ན་བ་དང་འཆི་བ་ཟེར་བ་དེ། ན་རྒྱུ། སྐྱེ་ན་བ་ཡིས། ད་ན་ནི་ན་གི་རེད་ཟེར་ཡ་འདྲ་བོ་རེད་དོ། ཕ་སྐད་སོགས་ནི་རེད་དོ། ན་ནི་ན་ཡ་རེད་ཟེར་ཡ་འདྲ་བོ་ཅིག་རེད་དོ། འཆི་རྒྱུ་སྐྱེ་འཆི་བ་ཡིས། འཆི་ནི་འཆི་ཡ་རེད་ཟེར་བའི་སོགས་ར་ལབ་དོ། ཕ་སྐད་སོགས་ནི་རྒྱག་དོ། དེ་ལ་མི་འོས་པ་སྐྱེ། གློ་བུར་དུ་བྱུང་བ་མིན། ད་ཧང་སང་དགོས་ཡ་གལ་ཁོ་ཅི་མ་རེད། ཨ་ནི་མི་འོས་པ་ཟེར་དུས་ང་ཚོ་གི་ད་ཧང་སང་དགོས་ཡ་ཤོག་འདྲ་བོ་གལ་ཁོ་མ་རེད། ཨ་ནི་འགྲོ་བ་རིགས་དྲུག་ག་བ་སྐྱེ་བ་ཡིན་ན་དེ་ལ་ན་ནི་ན་གི་རེད། ཤི་ནི་ཤི་གི་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད། ལུས་རྟེན་དེ་ལ་ལོག་ས་བའི་ཁྱོད་ལ་མི་འོས་པ་ཞིག་མ་རེད་ཟེར་ལབ་འོང་དུས་དེ་གལ་ཁོ་ཅི། སུས་ཨེ་པོར་མ་ཡིན་པ། ཨ་ནི་མ་འཚམས་པ་དང་ཁྱོད་རང་ཤོག་བྱེད་དགོས་ཡ་ག་གེ་ཡོད་མ་རེད། དེ་ཡིན་རེད་རོ། འཁོར་བའི་གི་མཚན་ཉིད། ད་འཁོར་བ་ཟེར་བ་དེ་ག་འདྲས་ཀྱི་དོན་དག་ག་འདྲས་རེད་ཟེར་ན། དང་ཟེར། འཁོར་བ་ཟེར་བ་དེ་དོན་དག་ག་རེ་ཟེར་ན་རང་བཞིན་ཡིན། འཁོར་བའི་གི་རང་བཞིན་ཟེར་བ་དེ་རེད། འཁོར་བའི་མཚན་ཉིད་ཟེར་བ་དེ་རེད། ཨ་ནི་དེ་ལ་སྐྱེས་ཚར་བའི་གཞུག་ལ་ན་གི་རེད། དེར་སྐྱེས་ཚར་བའི་གཞུག་ལ་ཤི་གི་རེད། རོ། སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་འགྲོ་དགོས་ཀྱི་རེད། ད་ཧང་སོང་ཡ་གི་ཡང་། འཁོར་བར་གནས་རིང་ལ། འཁོར་བ་ག་ཚོད་བསྡད་པ་ཡིན་ན་དེའི་ཚེ་ལ། དེ་ལས་མ་འདས། དེ་མ་གཏོགས་འགྲོ་ས་ཡོད་མ་རེད། ཨོབ་ཤན་ཡོད་མ་རེད་ཟེར་བ་ཁྱོད་རོ། ན་ཡ་རེད་ཤི་ཡ་རེད་སྐོར་ར་བརྒྱབ་ནས་འགྲོ་བསྡད་ཡ་ཅིག་རེད། ཐབས་ཤེས་ཡོད་མ་རེད། རང་ཅག་དེ་ལ་ཡིད་འབྱུང་ན། ཡིད་འབྱུང་ཟེར་ལ་འོང་དུས་ངེས་འབྱུང་ཟེར་བ་དེ་དང་ཡིད་འབྱུང་ཟེར་བ་དེ་དང་རི་སྣང་ཟེར་བ་དེ་དང་ཨ་ནི་ད་ག་ཟེར་ན། འདི་ལ་བས། སེད་ཟེར་ཡ་ཅོ། ང་དཔེ་སྐྱོ་སོང་། སེམས་པ་དཔེ་སྐྱོ་ཟེར་ཡ་ཅོ། འཁོར་བ་ལ་དཔེ་སྐྱོ་སོང་། ད་ང་དཔེ་ཉོབ་སོང་། ད་དཔེ་དཀའ་ངལ་འཕྲད་ཟེར་ཡ་ཅོ། ཡིད་འབྱུང་ཟེར་བ་དེ་རེད་རོ། འཁོར་བ་ལ་སྐྱོ་ཤས་སྐྱེས། ད་ཆོ་མི་འདུག་བསམ། ད་ང་དཔེ་སྐྱོ་ཟེར་ཡ་ཅོ། སྐྱེ་བ་སྤོང་དགོས་ཟེར་བ། ཨོ། རང་ཅག་ཡིད་འབྱུང་ན། སྐྱེ་བ་སྤོང་དགོས་ཟེར་ལ་འོང་དུས་འཁོར་བ་ལ་སྐྱེ་བ་དེ་སྤོང་དགོས་རེད། ད་ཁྱོད་རོ། དེ་ལ་སྐྱོ་ཤས་སྐྱེ་འདུག་པ་ཡིན་ན། དེ་ལ་ཅིག་སེད་དང་དེ་ལ་ད་སྡུག་བསྔལ་དེ་ལ་ཅིག་ཆོ་མི་ཆོ་མཐོང་འདུག་པ་ཡིན་ན་འཁོར་བ་ལ་སྐྱེ་ཡ་དེ་སྤོང་དགོས་རེད། དེ་ལ་རྒྱུ་སྤོང་དགོས་ཞེས་གསུངས་པས་ཀྱང་ཤེས་སོ། འཁོར་བ་སྤོང་བ་ལ་འཁོར་བའི་རྒྱུ་དེ་སྤོང་དགོས་རེད། ད་འཁོར་བའི་རྒྱུ་དེ་ཀུན་འབྱུང་བདེན་པ་སླེབས་ཡོད། ད་སྡུག་བསྔལ་བདེན་པ་ཤེས་ཚར་རེད། ད་ང་ཚོ་དེ་ལ་ཤེས་ཚར། ད་སྡུག་བསྔལ་བདེན་པ། ད་ཀུན་འབྱུང་བདེན་པ་ཤེས་ཡོང་གི་ཡོད། ད་འཁོར་བ་སྤོང་ཟེར་དུས་འཁོར་བའི་རྒྱུ་ཨ་ནི་སྡུག་བསྔལ་བདེན་པ་དེ་སྤོང་དགོས་རེད། ད་དེ་རེད། ད་འདི་ད་ལྟ་བར་དུ་ཤེས་བཞག་ཀྱང་སྡུག་བསྔལ་བདེན་པའི་གི་ཀོན་ཀུ་ལུ་ཤན་འདྲ་བོ་སྡོམ་འདྲ་བོ་དེ་བརྒྱབ་ཡོད་རེད། ཨ་ནི་འདི་ཆ་ཚང་ཤེས་ཚར་རེད། ད་ང་ཚོ་རོབ་ཙམ་ཅིག་ཤེས་ནའང་འགྲིག་འདུག་མ་ཤེས་ན་དེ་གང་ག་ཤེས་ཚར་རེད་རོ། ཨ་ནི་འདི་ཚིག་དུ་མ་ཅིག་ཀློག་པ་ཡིན་ན། ད་དེ་བ་ཅིག་ལ་བཀླགས་སོང་། དབྱངས་ཅན་གྱིས་ཀློག་རྒྱུ་དགོས་ས་རེད། དབྱངས་ཅན་བོད་ཡིག་དཔེ་མང་པོ་སྦྱོང་ཚར་རེད། ཅིག་ག་འདྲས་ཅིག་ག་འདྲས་སྦྱོང་འདུག་ཅིག་ལྟ་ཤོག་དང་ཁྱོད་ཚོ་གི། སྔོན་མ་མི་འདྲ་ཡར་རྒྱས་ག་ཚད་སོང་འདུག་ཅིག་ལྟ་ཤོག་དབྱངས་ཅན་ག་བ་འདུག་བཀླགས་སོང་། བུ་ད་ཅིག་ཀློག་དང་། འདི་ལ་སྨྲས་པ་ལས་དེ་ར། ཨོ་དེ་དེ་མ་ཀློག་ད་ལོ་གཅིག་ནང་ལོགས་ལ་བོད་ཡིག་སྦྱོང་བྱ་ཡར་རྒྱས་ག་ཚད་སོང་འདུག་ལྟ་ཤོག་ཁྱོད་ཚོ་མགྱོགས་ཀྱི་ལས་ཤོག་དེ། མགྱོགས་ལེགས་ལེགས་བྱེད་ཀྱི་རེད། ད་ག་ཚོ་མི་རྒན་པ་དེ་ཚོ། གཉེན་མི་གཙང་རྫས་ཀྱིས་བསྟེན་ཅིང་ཁྲོས། ཡུལ་གཟུགས་སྣང་མི་མཐོང་མུན་ཁུང་དུ། ཡོངས་སྡུག་བསྔལ་དྲག་པོས་རབ་གཅེར་བའི། ལུས་ལང་ཚོ་རྒྱས་པའི་མཛེས་སྡུག་ཅན། སྐྲ་མིག་ཡིན་ས་རེད། སྐྲ་མིག་སྨན་མདོག་དེ། དེ་གང་ག་གཅིག་པ་རེད། ཚིག་དེ་ཚིག་གྲུབ་བཟོ་ཐོག་དེ་རེད་དོ། སྐྲ། མིག་སྨན་སྐྲ་ཨ་ལས། སྐྲ་ང་ཚོ་སྐྲ་ཨ་ལས་ང་ཚོ་སྐྲ་རེ་རེ་ནས་གཅིག་འདུག་དེ་ཚིག་གྲུབ་དེ་གང་ག་དེ་ག་རེད་དོ་ཆ་ཚང་། ཨ་ལས་སྐྲ་མིག་སྨན་མདོག་དེ་གང་ལྟར་དཀར། བག་ཡོད་སྐྲག་ཅན་དེ་མུན་ལྟར་གནག་ལུས་དྲང་པོར་སྐྱེས་པ་གཞུ་ལྟར་གུག་ཡུལ་འདོད་ལ་སྲེད་བྲལ་དགའ་བས་གནོན། སྨན་མོ་བུ་རིམ། མ་རེད། དེ་འདྲ་ཆ་ཚང་གི་ཚིག་གཅིག་ལ་སྐྱེས་དགོས་རེད་ཀྱི། དེ་ནས་མ་གང་ག་སྐྱེས་དགོས་རེད། དེ་ཚིག་གྲུབ་འགྲོ་ཐོག་ཅིག་རེད་དོ། ཁོ་རང་དེ་སྙན་ངག་བྲི་ཐོག་ཁྱད་མཚར་ཅིག་རེད་དོ། སྨན་མང་པོ་རིམ་གྲོ་མ་ཕན་པ། ཞག་རེ་རེ་སོང་ཞིང་ཞེ་ཐོག་ན། དེ་འདྲའི་རེ་རེ་རེ་སྐྱེས་དགོས་རེད་གང་ག་ཨ་ལས་སྨན་མོ་བོན་རིམ་གྲོས་མ་ཕན་པར། ཞག་རེ་རེ་སོང་གི་ཇེ་ཐུར་ན། གྲོགས་ཉེ་དུ་གཡོག་འཁོར་སུན་ནས་བཅོལ། འདི་གཤིན་རྗེས་འབོད་པའི་ཕོ་ཉ་ཡིན། དུས་ད་ལྟ་སེམས་དང་དབྱེར་མེད་དགྲ་ཡི་དུག་ཟག་ཕུང་མལ་སྟན་སྟེང་བཞག་ནས། ཡིད་རྣམ་ཤེས་གཅིག་པུར་བར་དོ་ཡི། འཕྲང་རིང་པོ་བརྒལ་ནས་འཁོར་བར་འཁྱམས། ཐབས་དུ་མའི་སྒོ་ནས་ངེས་རྟོགས་ཀྱང་། སྡང་དགྲ་སྟོན་འཚེ་བ་ཆར་ལྟར་བབས། ཤ་ཐང་ཐང་བསྒྲུབས་ཀྱང་ལོངས་སྤྱོད་ངན། སོས་ཐན་པའི་སྤྲིན་ལྟར་ཕྱོགས་བཅུར་འཐོར། ལུས་ལྷ་ཡི་དཔལ་ལ་སྤྱོད་བཞིན་དུ། སེམས་དམྱལ་བའི་སྡུག་བསྔལ་མངོན་མྱོང་བས། ཁ་འཆི་བའི་ལྟས་ཀྱི་སྡུག་བསྔལ་དེ། སྙིང་ལྕགས་ལས་བྱས་ཀྱང་བརྗེད་མིན་ནམ། བྱ་ནམ་མཁའི་དབྱིངས་སུ་འཕུར་འཕུར་ནས། མཐར་ས་ལ་བབས་པ་ཇི་བཞིན་དུ། གནས་སྲིད་རྩེར་ཕྱིན་ཀྱང་ཁམས་གསུམ་འདིར། ལར་རྒས་མེད་ལྟ་བུར་འཁོར་བས་སྐྱོ། དཔལ་ལྷ་མིའི་དབང་ཕྱུག་དམ་པ་རྣམས། དྲན་ཡང་དྲན་འགྱུར་ཞིང་གནས་ངན་ལེན་ས། ལྷ་ཉི་ཟླ་མུན་པའི་རུམ་བརྒལ་ན། ད་འཁོར་བར་ཕྱིར་ཕྱག་འཚལ་རེ་དྲན། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ད་ངས་སྐར་མ་ཁ་ཤས་ཤིག་འདུག་དེ་ད་ག་ས་མ་ཀྱི་རོབ་ཙམ་ཅིག་ལབ་བཞག་ཡིན་རོ། དང་པོ་དེ་ལ་མི་ཡི་སྡུག་བསྔལ་བསམ་པ་ཟེར་ཡག་བྱུང་བ། མི་ཡི་སྡུག་བསྔལ་དེ་ལ་བདུན་བཤད་ཡིན་པ་དེ་བཤད་ཡོད་རེད་རོ། ག་རེ་ཟེར་ན། སྔར་མི་གཙང་རྫས་ཀྱིས་བརྒྱད་བརྒྱར་འཁྲུགས་ཟེར་དུས་སྤུ་གུ་ཁོག་པའི་ནང་ལ་མི་གཙང་བའི་ཁོག་པའི་ནང་ལ་དེ་དུས་དཀའ་ངལ་ཡོད་རེད་ཟེར་ལབ་ཡིན་པ། ཡུལ་གཟུགས་སྣང་མི་མཐོང་མུན་ཁུང་ནང་། མ་ཡི་ཁོག་པའི་ནང་ལ་ནག་ཁུང་རེད་ཟེར་ལབ་ཡིན་པ། གཟུགས་མཐོང་མ་རེད་ཟེར་ལབ་ཡིན་པ། ཡང་སྡུག་བསྔལ་དྲག་པོས་རབ་གཙེར་བའི་གཅེར་བའི་ཟེར་དུས་མ་ཡི་ཁོག་པའི་ནང་ལ་གཙེར་བསྡད་ཀྱི་རེད་ཟེར་ལབ་ཡིན་པ། རྐང་པ་ལག་པ་དེ་ཚོ་རྐྱོང་ས་ཡོད་མ་རེད་ཟེར་ལབ་ཡིན་པ། ལུས་ལང་ཚོ་སྐྱེས་པའི་མཛེས་སྡུག་ཅན། ད་མ་སྐྱེས་ཚར་ནས་ད་གཟུགས་པོ་དེ་མཛེས་སྡུག་སྙིང་རྗེ་བོ་དེ་འདྲ་ཡོད་རེད་ཟེར་ལབ་པ་རེད། ད་རྒད་འཁོགས་ཆགས་འོང་དུས། སྐྲ་མིག་སྨན་མདོག་གི་དུང་ལྟར་དཀར། སྐྲ་དེ་དཀར་པོ་ཆགས་འོང་། དང་པོ་དེ་མིག་གི་རྫི་མ་ནང་བཞིན་ནག་པོ་ཡོད་པ་དེ་ཡང་དཀར་པོ་ཆགས་ཡོང་རེད་ཟེར་བ། རྒས་པའི་གི་སྡུག་བསྔལ་བཤད་ཡོད་རོ། མདོག་འུར་སྒྲ་ཅན་དུ་མུན་ལྟར་ནག་ཟེར་བ། དང་པོ་གདོང་པ་དཀར་པོ་འདྲ་བོ་ཡོད་ཅོག་དེ་འུར་ཡོད་ཅོག་དེ་ཨ་ནི་ནག་པོ་ཆགས་ཡོང་གི་རེད་ཟེར་བ། ལུས་དྲང་པོར་སྐྱེས་པ་གཞུ་ལྟར་གུག་ཟེར་ལ། ལུས་དྲང་པོ་ཡོད་ཅོག་དེ་འདི་འདྲའི་གུག་གུག་གཞུ་ནང་བཞིན་ཆགས་ཡོང་གི་རེད་ཟེར་བ། ཨ་ནི་རྒད་འཁོགས་ཆགས་འོང་དུས། ཡུལ་འདུག་ལ་གཟི་ཁྲར་དགའ་བའི་ནང་ཟེར་ལབ་རོ། ཨ་ནི་ཕྱི་ལ་ཁ་ལག་དང་དེ་ཚོ་ཟ་སྙིང་མི་བྲོ་བ་ཆགས་ཡོང་རེད་ཟེར། གཟི་ཟེར་བ་དེ་ཆགས་ཞེན་མེད་པ་ཆགས་ཡོང་རེད་ཟེར་བ་རྒས་ཡོང་དུས། ད་ཤི་བའི་སྐབས་སུ་ལབ་པ་རེད། སྨན་མང་པོ་རིམ་གྲོ་མ་ཕན་པར་ཟེར་བ། ག་རེ་ཟེར་ན་སྨན་གྱིས་ཕན་མ་རེད། མོ་བརྒྱབ་ན་ཕན་མ་རེད། ཨ་ནི་ཞབས་བརྟན་བསྒྲུབས་ན་ཕན་མ་རེད་ཟེར་བ། ཞག་རེ་རེ་སོང་ཞིང་ཇེ་ཐུར་དུ། ཉི་མ་རེ་རེ་རེ་སོང་དུས་མར་སྐྱོ་རུ་སྐྱོ་རུ་འགྲོ་གི་རེད་ཟེར་བ། གྲོགས་ཉེ་དུ་གཡོག་འཁོར་སུན་ནས་འགྱོ་ཟེར། ད་གང་ག་དེ་ལ་ད་གྲོགས་པོ་དང་ཉེ་འབྲེལ་དང་ཨ་ནི་གཡོག་འཁོར་དེ་ཚོ། འགྱོལ་ཟེར་བ་དེ་ཚིག་དེ་ང་ཚོ་ཚིག་རྩ་བ་རེད་ཤག་ཨ་ཝོའིཌ་ཟེར་བ་དེ་ཨ་ནི་ཤི་ཁ་ལ་མོ་ལ་གང་ག་གཡོལ་འགྲོ་གི་རེད་ཟེར། ད་ཡོང་མ་རེད་ཟེར། ད་ཁོ་དེ་ལ་ཉོབ་འགྲོ་གི་རེད་ཁོ་ཚོ་རོ། འདི་དབྱིག་ཅན་འབོད་པའི་ཕོ་ཉ་ཡིས་ཟེར་བ། འཆི་བདག་གཤིན་རྗེ་གི་སྐད་གཏོང་བའི་གི་ཨ་ནི་ཕོ་ཉ་འདྲ་བོ་ཅིག་རེད། མེ་ས་ཅིག་འདྲ་བོ་ཅིག་རེད། ད་ཁྱོད་རང་མི་གང་ག་དེ་ད་དེ་འདྲས་ཀྱི་རྟགས་ཅིག་མི་གང་ག་བྲོས་འགྲོ་བའི་སྐད་ཆ་ད་ཁྱོད་རང་ཤི་བའི་གི་རྟགས་གཏོང་ཡོང་གི་རེད། དུས་ད་ལྟ་སེམས་དང་དབྱེར་མེད་འདྲེས། ད་ད་ལྟ་ལུས་པོ་དང་སེམས་གཉིས་དེ་ཁ་ཁ་ཡོད་མ་རེད། ད་འཆི་བའི་གི་སྡུག་བསྔལ་དེ་བཤད་ཡོད་རེད། ལུས་དེ་དང་སེམས་གཉིས་དེ་དབྱེར་མེད་ཟེར་དུས་ཁ་ཁ་གྱུར་ནས་འཆི་ཡ་ཡོད་མ་རེད། གཟུགས་ཟ་ཕུང་མལ་སྟན་སྟེང་བཞག་ནས། ལུས་པོ་དེ་ཨ་ནི་ཉལ་ཁྲི་སྒང་ལ་བཞག་ཟེར་བ། ད་ཉལ་ཁྲི་སྒང་ལ་བཞག་རྣམ་ཤེས་གཅིག་པུ་འགྲོ་ཡ་རེད་ཟེར་ལབ་ཡོད་རེད་རོ། གཟུགས་ཟ་ཕུང་ཟེར་དུས་ཕུང་པོ་ལབ་རེད་རོ། མལ་སྟན་ཟེར་དུས་གདན་སྟེང་དུ་བཞག་ནས། ཡིད་རྣམ་ཤེས་གཅིག་པུར་བར་དོ་ཡི་ཟེར་བ། ཡིད་རྣམ་ཤེས་དེ་གཅིག་པུ་བར་དོ་ལ་མར་འགྲོ་ཤེས་ཡ་རེད་ཟེར་བ། འཕྲང་རིང་པོ་བརྒལ་ནས་འཁོར་བར་འཁྱམས་སོང་། འཕྲང་རིང་པོ་ཟེར་དུས་འགྲོ་སའི་གི་ལམ་ཁ་སྦུ་སྟོག་པོ་དང་ན་རོ་དེ་འདྲས་ལབ་རེད་རོ། འཕྲང་ཟེར་དུས་ལ་འོང་དུས་ལམ་ཁ་འགྲོ་ས་སྦུ་སྟོག་པོ་དེ་འདྲས་ན་རོ་དེ་འདྲས་ལ་ལབ་རེད། ཨ་ནི་དེ་ནས་བརྒལ་ཟེར་དུས་དེ་ནས་མར་འགྲོ་འགྲོ་གི་རེད་ཟེར་ལབ་རོ། ཨ་ནི། ཐབས་དུ་མའི་སྒོ་ནས་ཉེར་བསྡོགས་ཀྱང་། ཐབས་ཤེས་འདྲ་མི་འདྲ་བྱས་ནས་ད་ཅིག་དེ་ནས་ལ་ཕར་ཐར་ཐབས་འདྲ་བོ་བྱས་ན་ཡང་ཟེར་རོ། དགྲ་དང་འཚེ་བ་ཆར་དང་འབབ་ཟེར་བ་ད་ག་རེ་ཟེར་ན་དེ་རེད། གདོན་ཟེར་བ་དེ་དགྲ་དེ་ཚོ་རོ། དགྲ་དེ་ཚོ་རོ། ཨ་ནི་དེ་གའུ་ད་ན་རོ་གདོན་ན་གདོན་ཟེར་བ་དེ་བདུད་འདྲེ་དེ་ཚོ་གནོད་པ་བྱེད་མཁན་དེ་ཚོ་ཡོད། འདི་ཚོ་གི་འཚེ་བ་ཟེར་དུས་གནོད་པ་བྱེད་པ་དེ་འདྲ་ཆར་བབས་པ་ནང་བཞིན་ཡོང་རེད། ཤ་ཐོང་ཐོང་གྲོགས་ཀྱང་ལོག་རྒྱུག་གཉེན་ཟེར་བ། དཀའ་ལས་ཞེ་པོ་ཁག་ནས་ཤ་ཐོང་ཐོང་ཟེར་བ་དེ་དཀའ་ལས་བརྒྱབ་ནས་རྒྱུག་ན་ཡང་ལོངས་སྤྱོད་པའི་གི་གཉེན་ཟེར་བ། སྤུན་ཀྱག་དང་དགའ་ཉེ་དང་ད་ག་རེ་ཡིན་ན་རོ། སོ་ཐེམ་པའི་སྤྲིན་ལྟར་ཕྱོགས་བཅུར་འཐོར་ཟེར་བ། སོ་ཟེར་དུས་འདི་ར་སི་པི་རིང་ལབ་པ་རེད། སི་པི་རིང་གི་ཨ་ནི་ཐེམ་པ་ཟེར་དུས་ང་ཚོ་ཕ་ཡུལ་ན་ཐེམ་པ་རང་ལབ་རེད། ཆར་པ་མ་བབས་ཀྱི་སྤྲིན་པ་དེ་གང་ག་དེ་ལ་ག་ས་ག་ག་རླུང་གཏོང་འགྲོ་རོ། སྤྲིན་པ་ཞེ་དྲག་ཡོད་མ་རེད་བ། འོ་འདི་ལབ་པ་རེད། དེ་ནང་བཞིན་སྤུན་ཀྱག་དང་གང་ག་དེ་ལ་ད་ཤི་ཁ་ལ་མོ་ལ་འཐོར་འགྲོ་གི་རེད་ཟེར་བ། ཁྱོད་རང་ཡོད་ས་ཡོད་མ་རེད་ཟེར། ད་གང་ག་འཐོར་འགྲོ་གི་རེད། ཁྱོད་རང་ཁ་ཁ་འགྲོ་འགྲོ་དུས་སྤུན་ཀྱག་དང་གང་ག་དེ་ལ་ལྷག་ཨ་ནི་སོ་སོ་གཅིག་པུ་འགྲོ་བྱ་ཡ་རེད་ཟེར། ད་ཁ་ཁ་འཐོར་ནས་འགྲོ་བྱ་ཡ་གི་རེད། ད་དེ་ཡན་ཆད་དེ་ལ་མི་ཡི་སྡུག་བསྔལ་དེ་བཤད་རེད། ད་དེའི་འོག་ཏུ་འགྲོ་བ་བདེ་འགྲོ་གཞན་གཉིས་ཀྱི་སྡུག་བསྔལ་བཤད་པ་ཟེར་ལྷ་ཡི་སྡུག་བསྔལ་བཤད་ཡོད་རེད། ལུས་ལྷ་ཡི་པགས་ལ་སྤྱོད་བཞིན་དུ། ལྷ་ཡི་ལོངས་སྤྱོད་དུ་ལོངས་སྤྱོད་བཞིན་དུ། སེམས་དམྱལ་བའི་སྡུག་བསྔལ་དངོས་མྱོང་ནས། སེམས་ནང་ལ་དམྱལ་བའི་ནང་ལ་སྐྱེ་བ་ནང་བཞིན་སྡུག་བསྔལ་ཡོད་རེད། ཁོ་ག་རེ་ཟེར་ན་དམྱལ་བ་ལ་སྐྱེས་ཡོད་པ་ཁོ་རང་ཧ་གོ་གི་ཡོད་རེད། ལྷ་དེ་གི་འོ་འདིའི་སྡུག་བསྔལ་དེ་ཡོད་རེད། ལྷ་འཆི་བའི་ལྟས་ཀྱི་སྡུག་བསྔལ་དེས། ད་ལྷ་ཤི་ཁ་ལ་མོ་ལ་ཁོ་རང་གི་འཆི་ལྟས་ཟེར་ཡག་དེ་ཚང་འོང་དུས་དེའི་སྡུག་བསྔལ་དེ། སྙིང་ལྕགས་ལ་བྱས་ཀྱང་འགས་མིན་ན། སྙིང་དེ་ལྕགས་ཡིན་ན་ཡང་གས་འགྲོ་ས་དེ་འདྲ་གི་སྡུག་བསྔལ་ཡོད་རེད། ད་ཁོ་སྙིང་མཁྲེགས་པོ་ག་ཚད་ཡིན་ན་ཡང་ལྷ་ཡི་སྡུག་བསྔལ་དེ་བསམ་བློ་ཅིག་གཏོང་བ་ཡིན་ན་ད་སྙིང་གས་དགོས་པའི་གི་དེ་འདྲའི་སྡུག་བསྔལ་ཡོད་རེད། ལྕགས་ཡིན་ན་ཡང་གས་དགོས་པའི་སྡུག་བསྔལ་དེ་འདྲ་ཡོད་རེད། བྱ་ནམ་མཁའི་དབྱིངས་སུ་འཕུར་འཕུར་ནས། ལྷ་དེ་ཚོ་ནམ་མཁའི་དབྱིངས་ལ་འཕུར་བསྡད་ཀྱི་རེད། ཁོ་ཚོ་བྱ་ནམ་མཁའ་ལ་འཕུར་བ་ནང་བཞིན་འཕུར་བསྡད་ཀྱི་རེད། མཐར་ས་ལ་བབས་པ་ཇི་བཞིན་དུ། བྱ་ནམ་མཁའ་ལ་འཕུར་འཕུར་གྱིས་མར་ས་ལ་བབས་ཡོང་རོ། དེ་ནང་བཞིན། གནས་སྲིད་རྩེར་སྐྱེས་ཀྱང་ཁམས་གསུམ་འདིར། སྐྱེ་བ་མཐོ་ས་སྲིད་རྩེ་ལ་ཡར་སྐྱེ་བ་བླངས་བྱས་ནས་ཨ་ནི་མར་སྐྱེ་བ་ལེན་ཡོང་རེད། མཐར་ས་ལ་བབས་པ་ཇི་བཞིན་དུ་ཟེར་བ། གནས་སྲིད་རྩེར་སྐྱེས་ཀྱང་ ཁམས་གསུམ་དེར། ཁམས་གསུམ་ཟེར་དུས་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་དེ་རེད། ལམ་མགར་མེ་ལྟ་བུར། འཁོར་བའི་གི་སྐྱོ་ཟེར་ལབ་དུས་སྐྱོ་ཤས་སྐྱེ་འདུག་ཟེར། མགར་མེ་ཟེར་བ་དེ་འདྲ་རེད། ཤིང་གཅིག་སྒང་ལ་མེ་གཅིག་སྤར་བྱས་མཚན་ནག་སྒང་ལ་ཨེ་འདྲའི་སྐོར་ར་རྒྱབ་དེ་ན་འཁོར་ལོ་འཁོར་བསྡད་པའི་བཟོ་འདྲ་བོ་ཅིག་ཡོད་ར། སྐོར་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 ར་རྒྱབ་བསྡད་ཡོད་ར། མེ་གཅིག་སྤུ་ཆུང་ཆུང་འདྲ་བྱས་ཡོད། དེ་ལ་མེ་གཅིག་སྤར། ཨ་ནི་ནག་ཁུང་ནང་ལ་ཨེ་འདྲ་གཡུག་བསྡད་ཡོད། འོ་འདི་ནང་བཞིན་འཁོར་བསྡད་ཡ་རེད། ཡར་གཟུགས་ཁམས་ལ་སྐྱེ། ཡང་གཟུགས་མེད་ཁམས་ལ་སྐྱེ། ཡང་འདོད་པ་ལ་སྐྱེ། ཨེ་འདྲའི་སྐོར་ར་རྒྱབ་བསྡད་ཡ་རེད། མགར་མེ་སྐོར་ར་རྒྱབ་པ་ནང་བཞིན་བྱས། མགར་མེ་ཟེར་ཡ་དེ་དེ་རེད། མེ་དེ་འདྲ་ཤིང་སྒང་ལ་མེ་སྤར་ནས་མཚན་ནག་སྒང་ལ་ཨེ་འདྲ་གཡུག་བསྡད་ཡ་དེ་ལ་མགར་མེ་ལབ་རེད། མགར་མེ་འཁོར་བ་འཁོར་ལོ་ཟེར་ལབ། སྐྱོ་ཤས་སྐྱེ་འོང་འདུག་ད་དེ་འདྲའི་གི་བསམ་བློ། དཔལ་ལྷ་མིའི་དབང་ཕྱུག་དམ་པ་རྣམས་ཟེར་བ། ད་འདི་རེད་རེད་བ། ད་དཔལ་འབྱོར་ཡོད་ཅོག་ད་ལྷ་དང་མི་དང་དབང་ཡོད་པ་དང་དམ་པ་ད་ཞེ་པོ་ཡོད་ཅོག་དེ་ཚོ། བྲན་ཡང་བྲན་འགྱུར་ཞིང་གནས་ངན་ལེན་ཟེར་བ། ད་ཡང་བསྐྱར་གྱི་གཡོག་པོ་ཆགས་འོང་ཡ། ད་སྔོན་མ་དཔལ་འབྱོར་ཡག་པོ་ཡོད་ཅོག་ད་ལྷ་ཡི་རྒྱལ་པོ་ད་རྒྱ་ཡི་ད་རྒྱ་འཁོར་ལོས་སྒྱུར་བའི་རྒྱལ་པོ་ག་རེ་ཡིན་ཀྱང་མིན་ཀྱང་འཁོར་བ་ལ། འཁོར་བ་སྤོང་བའི་གི་འཁོར་བ་སྐྱེ་བའི་གི་ལས་དེ་སྤོང་མ་ཐུབ་ན་ཡང་བསྐྱར་གྱི་བྲན་གཡོག་པོ་གི་སྐྱེ་བ་དང་ཡང་བསྐྱར་ངན་སོང་དུ་ཡང་བསྐྱར་དམྱལ་བ་དང་དེ་འདྲའི་སྐྱེ་བ་ལེན་འོང་ཡ་རེད། ད་ལྟ་རང་བཤད་ཡིན་པ་ང་ཚོ་གོང་དུ་ལབ་ཡོད་རེད། ད་ལྟ་གོང་དུ་ནས་བཤད་ཡིན་པ་དེ། ལྷ་ཉི་ཟླ་མུན་པའི་རུམ་སྐྱེས་ན་ཟེར་ལབ་འདུག་ག་རེ་ཟེར་ན། ཨ་ནི་ཉི་མ་དང་ཟླ་བ་འོད་ཀྱིས་ཁྱབ་སྟེ་ཡོད་རེད་དེ། ཡིན་ན་ཡང་ནག་ཁུང་ནང་ལ་མར་སྐྱེ་བ་ལེན་ཡོང་རེད། ད་ལྟ་རང་ལ་ཡིན་པ་དེའི་ཚིག་དེ་རེད་དོ། ད་ལྟ་དེ། ད་འཁོར་བ་ཕྱི་ཆགས་ཚ་རེ་རན་ཟེར་ལབ་དུས་ད་འཁོར་བ་ལ་གུཌ་བྷའི་ལབ་རན་འདུག་ཟེར། ཁྱོད་རང་བསམ་བློ་གཏོང་བ་ཡིན་ན་ང་ཚོ་ཕྱི་ཆགས་ཟེར་བ་དེ་དེ་རེད། འགྲོ་ཁ་ལ་མོ་ལ་ང་ཚོ་དེ་བྱེད་ཀྱི་རེད། ང་ཚོ་གདན་ས་འདྲ་བོ་དེ་འདྲས་ལ་དེ་འདྲས་བྱེད་མཁན་ཡོད་རེད། ད་བླ་མ་དང་བླ་མ་དེ་འདྲས་མཇལ་ཁ་འགྲོ་བྱེད། དེ་རིང་སླེབས་ནས་བླ་མ་དང་ཁ་ཁ་ཆགས་འགྲོ་ཡོད་པ་ཡིན་ན། ད་སོ་སོ་ཐག་རིང་པོ་ཅིག་འགྲོ་ཡོད་ན་ཕྱག་ཕུལ་མ་རེད་བླ་མ་ལ། ག་རེ་ཟེར་ན་ཕྱག་དེ་ཕུལ་བ་ཡིན་ན་ད་རྗེས་མ་ཁྱོན་དུ་ཐུག་ཡ་མེད་ཆོག་གི་རྟེན་འབྲེལ་འདྲ་བོ་ཆགས་འགྲོ་གི་རེད་ཟེར་ལབ་རེད། འགྲོ་ཁ་བླ་མ་ལ་ཕྱག་ཕུལ་མེད་ཟེར་ལབ། ད་ག་རེ་ཟེར་ན་ཕྱག་ཕུལ་ན་ད་གུཌ་བྷའི་ཟེར་བའི་གི་བཟོ་འདྲ་ཆགས་འགྲོ། རྗེས་མ་ཁྱོན་དུ་ཐུག་ཡ་ཡོད་མ་རེད་ཟེར་ལབ། ཚིག་དེ་འདྲ་སླེབས་འདུག་ད་ལྟ་དེ་གི་ང་ཚོ་གདན་ས་ལ་ལུགས་སྲོལ་དེ་ཡོད་རེད། བླ་མ་ཅིག་ད་ཐག་རིང་པོ་ལ་འགྲོ་ཡོང་ན་སོ་སོ་ཐག་རིང་པོ་ལ་ཅིག་འགྲོ་ད་ཐུག་ཁག་པོ་འདྲ་བོ་ཅིག་བྱས་ནས་འགྲོ་ཡོད་པ་ཡིན་ན། ཨ་ནི་འགྲོ་ཁ་ལ་མོ་མཇལ་ཁ་ཅིག་འགྲོ། ཕྱག་ཁྱོན་ནས་ཕུལ་མ་རེད། ཕྱག་ཕུལ་བ་ཡིན་ན་རྟེན་འབྲེལ་ལོག་པ་ཆགས་འགྲོ་རེད། ད་རྗེས་མ་ཁྱོན་ནས་ཐུག་མ་རེད་ད། ད་གུཌ་བྷའི་ལབ་པའི་གི་བཟོ་འདྲ་ཁྱོན་ནས་ཐུག་མ་རེད། རྟེན་འབྲེལ་ལོག་པ་རེད། ཚིག་དེ་ནས་སླེབས་འདུག་ད་འཁོར་བ་ལ་ཕྱི་ཆགས་ཚར་ཟེར་ལབ་འོང་དུས་འགྲོ་ཁ་ལ་མོ་ལ་ཁྱེར་འགྲོ་ཁ་ལ་མོ་ལ། ད་ཀྱི་འཁོར་བ་ལ་ད་ཕྱག་ཕུལ་བ་ནང་བཞིན་ད་གུཌ་བྷའི་ཟེར་ལབ་རེད་འདུག་ད་ཁྱོད་རང་ཨ་ནི་འདི་འདྲའི་སྐོར་ར་འཁོར་ནས་སྡུག་པོ་མྱོང་བསྡད་ཡག་ཅིག་རེད། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པ། བར་སྐབས་ཀྱི་ཚིགས་སུ་བཅད་པ་ཟེར་དུས་འདི་ལབ་ཡོད་རེད། ད་ད་ག་སེ་དཀྱིལ་མ་ཐ་བ་ལ་ཅིག་ཚིག་སྙན་པོ་འདྲ་བོ་ལབ་བྱ་ཆོག་དེ་འདྲ་ཅིག་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་ཨ་ནི་ཁྱོད་ཚོ་དྲི་བ་འདྲ་བོ་གཏོང་མཁན་ཡོད་ན་གཏོང་། དྲི་བ་གཏོང་།